གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག་དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་པས། ཉན་པར་འདོད་པ་མཐའ་དག་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲི་གུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བཤད་དོ། འགྲོ་བ་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྐུ་ཚེ་འདིའི་སྟེང་དུ་མངོན་དུ་བྱ། དེའི་ཆེད་དུ་བསྟན་པ་དམ་པའི་ཆོས་ཟབ་མོ་འདི་ཉིད་གསན་ནས་དོན་ཐུགས་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་རྣམ་པར་དག་པས་བྱང་ཆུབ་མཆོག་ཏུ་ཐུགས་རིན་པོ་ཆེ་བསྐྱེད་པ་དང་། དེ་བཞིན་དུ་ཆོས་གསན་པའི་ཀུན་སྤྱོད་ཀྱི་རིམ་པ་རྣམས་ཀྱང་མདོ་རྒྱུད་དམ་ཆོས་དག་ལས་ཚུལ་ཇི་ལྟར་དུ་གསུངས་པ་བཞིན་དུ་བླང་དོར་མ་འཆོལ་བར་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འདིར་ཡབ་རྗེ་འགྲོ་བའི་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་ཉིད་ཀྱི་ཞལ་སྔ་ནས་གསལ་བའི། ད་གཏམ་ཚོགས་ཀྱི་སྐོར་ཟེར་ཡིན་ན། ད་བཀའ་དང་པོ་བདེན་པ་བཞིའི་དེ་གི་ད་རེས་ཐམ་གི་ཆོས་འཁོར་གྱི་དགོངས་པ་གསལ་བར་བྱེད་པ་ལ་དེ་གི་ཐམ་གི་གཏམ་གྱི་ཚོགས་དང་། བཀའ་བར་པའི་དགོངས་པ་གསལ་བར་བྱེད་པ་ལ་དེ་གི་ད་རེས་དབུ་མ་རིགས་པའི་ཚོགས་དང་། བཀའ་ཐ་མའི་དགོངས་པ་གསལ་བར་བྱེད་པ་ལ་བསྟོད་པའི་ཚོགས་ཏེ། ཚོགས་གསུམ་གྱི་སྒོ་ནས་དེ་གི་ད་རེས་ཁོང་གི་དེ་གི་ད་རེས་གསུང་ཆོས་ཐམས་ཅད་པོ་རྣམ་པར་བསྡུ་དབུ་ཁྲིད་མི་མཛད་ནི། ད་འདི་ཐམ་གི་ཕྱོགས་གཅིག་གི་བཀའ་དང་པོ་བདེན་པ་བཞི་དགོངས་འགྲེལ་ད་གཏམ་ཚོགས་ཁ་སང་ཡིན་ཟེར་ན་ཡང་ཆོག་གི། ད་ཕྱོགས་གཅིག་གི་དབུ་མ་རིན་ཆེན་ཕྲེང་བ་ཚོ་ད་ནི་གཏམ་ཚོགས་ཀྱི་སྐོར་རང་ཞོག་དག་ཡོད་གི་དེ་རེད། ད་ལྟ་ཡིན་ན་མཐའ་གཅིག་ཏུ་དེ་གི་གཏམ་ཚོགས་ཡིན་ནི་གི་བཀའ་དང་པོ་ཁོ་ན་ཟིག་གི་ད་རེས་དགོངས་འགྲེལ་ཡང་ཡིན་མི་དགོས་གི། ད་ནི་ད་མདོ་དོན་དེ་གི་ད་རེས་ཐམ་གི་འདི་གཏམ་ཚོགས་ཀྱི་སྐོར་བྲིས་དེ་རེད། དེའི་སྐབས་ཀྱི་དེ་གི་ད་རེས་ཐམ་གི་ད་བྱིས་པའི་སྤྲིང་ཡིག་ཟེར་རེ་ནི། རྒྱ་གར་ལྷོ་ཕྱོགས་ཀྱི་རྒྱལ་པོ་མ་འདྲིས་པའི་མཛའ་བཤེས་ཆེན་པོ། རྒྱལ་པོ་བདེ་སྤྱོད་ཞེས་ཡོངས་སུ་གྲགས་པ་དེ་ཉིད་ལ་སློབ་དཔོན་ཉིད་ཀྱིས་དེ་གི་ད་རེས་ཕྱག་ཡིག་གི་ཚུལ་དུ་ད་རེས་གནང་ནི་བོ་རེད་དེ་རེད། འདི་འཆད་པར་བྱེད་པ་ལ་ཡང་ད་གོང་དུ་འགའ་ཞིག་སོང་བས་དེ་རིང་གི་སྐབས་སུ་བབ་པ་ནི་ཟེར་དོན་ད་དེ་གི་འུ་ཉན་གི་ཡ་དེ་གི་ད་རེས་དེ་རེད། དེ་གི་གཉིས་པ། བདག་ནི་འདིས་སྐྱོ་འདིས་བདག་ཕམ་པར་བྱེད། འདི་ཡིས་བདག་གི་ནོར་འཕྲོག་གྱུར་ཏོ་ཞེས། འཁོན་དུ་འཛིན་པའི་འཁྲུག་ལོང་རྣམས་སྐྱེས་ཏེ། འཁོན་འཛིན་རྣམ་སྤངས་བདེ་བར་གཉིད་ཀྱིས་ལོག་ཅེས་སྨོས་ཏེ། བདག་ནི་དེ་གི་ད་རེས་ཕ་རོལ་པོ་འདིས་ཟེར་རེ་ན། ད་ངར་ཆ་གི་དེ་གི་ད་རེས་ང་ཞིག་མ་ཉན་ཧ་ཐི་ཞིག་ཉན་མ་ཐ་ཡ་ཐི་ཞིག་ཉན་མ་ཐ་ཟེར་རེ་ན། ད་ཁུ་ཆུང་ཟིག་གི་དེ་གི་ད་རེས་ཐམ་གི་སི་ཁ་ཟ་འདུག་སྐྱིད་པོ་ཆེན་པོ། ད་དེའི་ད་རེས་དོན་དག་ཐམས་ཅད་པོ་མ་ར་བཤད་ནི་རེད་དེ་རེད། ད་ང་ཟེར་ན་བདག་ཟེར་ན་ད་བདག་ནི་ཨེ་རེད། ཕ་རོལ་པོ་གང་ཟག་སུ་ཡིན་ན་རང་ང་ཞིག་ཁུར་རང་མི་དགའ་ས་ཟིག་ན་དེ་ཅམ་པོ་འདིས། དེ་དངོས་སུ་ངོ་ངོ་བལྟས་ནི་ཚིག་ངན་པ་ཆ་ག་གི་ཁྱོད་ཞ་ར་ལོང་བ་ཁྱེད་ག་ཧ་མ་སྐྱེ་མ་མ་སྐྱེ་དེ་མོ་ཆ་ག་ཟེར་རེ་ནི་རེད། དེ་གི་ཚིག་ངན་པས་དེ་གི་ད་རེས་སྐྱོ་ཐ་ཟེར་གྱི་ད་ནི། ཡང་མིན་ན་ངས་མི་ཚོར་སེ་ང་ང་སྒར་ནག་གི་ད་མ་ཚོར་ད་ནི་ང་བས་ཧ་ར་ལྐོག་ཟིག་གི་ནི། དེ་འདིའི་གང་ཟག་འདིས་བདག་ལ་བཏགས་ཏེ་སྐྱོན་གྱིས། ད་འདི་བཏགས་ཟེར་གྱི་བོ་ཆེན་པོ་འདི་རྣམ་པའི་ལྐོག་གི་སྐྱོན་བརྗོད་གནང་བ་ཟེར་གི་ཡག་གི་དེ་གསུང་བ་གི་དེ་རེད། དེ་ལྟར་དུ་བཏགས་ཏེ་དེ་སྐྱོན་གྱིས་ང་ནི་ཤེས་སོང་ང་ངར་གི་མ་ཚོར་ན་ད་ནི་ས་ཧ་གི་འདི་ད་རེས་ངི་བསླབ་ཚག་གི་བདག་ཆེན་པོ་དེ་རེད། རྣམ་པས་ངར་ཆ་ཁ་སྐད་ཀྱིས་ན་བསླབ་ཚག་གནང་བ་ཟེར་གི་ཡག་གི་འདི་བཏགས་ཟེར་གྱི་བོ་ཆེན་པོ་དེ་ལྟར་དུ་སྐྱོན་གྱིས་ང་ནི་ཤེས་སྟོབས་ཀྱིས་ན་ནི་དེ་ང་ཕམ་པར་བྱས་སོ། ཡང་གང་ཟག་འདིས་ནི་བདག་གི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་པོ་འདི་དབང་ཕྱིར་དགོ་གི་འདི་རིགས་ད་རེས་ངོ་གི་ད་ད་རེས་འཕྲོག་ཡེ་ཐ། ཤི་ཡོད་མི་ཀར་དགོ་གི་ད་ང་ད་རེས་འཕྲོག་ཡེ་སོང་ང་། ལྐོག་གི་ད་ད་རེས་ང་བརྐུས་བུད་ཐ་ཟེར་གྱི་ད་དེ་མོ་གི་བདག་གི་ནོར་འཕྲོག་པར་གྱུར་ཏོ་ཞེས། སྔར་གྱི་དེ་གི་ད་རེས་ཐམ་གི་འཁོན་དུ་བཟུང་ང་གནའ་ཟིག་ཁོ་ཞིག་མ་ཉན་ཟེར་ཡིན་དེ་འཁོན་དུ་འཛིན་པའི་སེམས་ཀྱིས། ངར་ཆ་གི་དམ་འཁོན་འཛིན་ཡིན་ན་འཁོན་འཛིན་ཡིན་ན་ཅིག་ད་ཟེར་ཡ་དགོས་ཁྲིམས་དེ་རེད། ད་འདི་གི་སྔོན་འཇུག་ཆེན་པོ་མ་ཡིན་ན་ཡང་ཆོག་གི་ག་ཡིན་ན་ཡང་ཆོག་གི་འདི་ཅིག་དམ་གི་དོན་གོ་ནི་གཅིག་མཁའ་ཟིག་རེད་དེ་རེད། རྣམ་པས་འཁོན་དུ་འཛིན་ཟེར་ན་འཁོན་དུ་འཛིན་ཟེར་ན་གཅིག་རེད་དེ་རེད། དེ་དེ་གི་ད་ངི་མ་རིག་གི་ཧུ་ཞིག་གི་རང་གི་སེམས་གི་དུ་བཟུང་ད་ནོ་རེད། འཁོན་དུ་འཛིན་པའི་སེམས་ཀྱིས་ལུས་ངག་གི་ད་རེས་འཁྲུག་ལོང་རྣམས་སྐྱེས་ཏེ་ཁྱེར་ཡོང་ཡིན་ནོ། དང་པོ་ཁ་གི་འབོ་ཤན་ཐན་དེ་གི་ལག་གི་མེ་ཡིས་དེ་རེས་འཁྲུག་ལོང་སྐྱེས་ཏེ། འཁོན་འཛིན་དེ་རྣམ་པར་སྤངས་ན་ནི། དེ་ལྟ་བུའི་འཁོན་འཛིན་འདི་ནི་དེ་མོ་གི་དེ་གི་ད་རེས་ཐམ་གི་དང་པོ་སྔ་བ་ཞིག་ཁི་ཆང་བོ་ཟིག་ང་འདི་ཞིག་མ་ཉན་ཟེར་རེ་ནི། ད་འདི་དེ་གི་ད་རེས་ཐམ་གི་ཁོང་ཁྲོ་གཅིག་གི་དང་པོ་ཟོས་འདྲ་འདྲ་རེད། ཁོང་ཁྲོ་ཟེར་རྒྱུ་བོ་དེ་ཡར་རྒྱས་ཁྱོད་ངོ་གཅིག་གི་རྒྱན་ར་ད་ཚུགས་རེ་ཟེར་ན། དང་པོ་སྔ་བ་ཟིག་ག་ཅིག་འདི་ང་ཅིག་ཉན་མ་ཐ་ཟེར། ཡང་མིན་ན་འདི་དེ་རིང་ང་ཅིག་ཉན་མ་ཐ། ད་སྐབས་དེ་ང་ཅིག་ཐད་ཀ་ཐག་ཚོད་ཀར་གོ་གི་ཅིག་ཉན་མ་ཐ་བསམ་མེད་ནི། སེམས་མ་དུ་སྐྱེ་འཇོག་གི། ཡང་མིན་ན་གནའ་ཟིག་གི་ང་ཅིག་མ་ཉན་ནི་ཡོད་བསམ་འདུག་གི། དེའི་མ་དགའ་ཤུགས་ཤག་འདི་སེམས་གི་ཅིག་འོ་འདུག་རྒྱུ་བོ་ཆེན་པོ་འདིའི་སྟོབས་གི་དེ་ཁོང་ཁྲོ་ཟེར་རྒྱུ་བོ་འདིའི་སྟོབས་གི་ཐམ་གར་བཏང་ཡོང་ནི་རེད་ཟེར་འདི་དེ་རེད། དེ་ཡིན་དུས་དེ་ལྟ་བུའི་འཁོན་དུ་འཛིན་པའི་སེམས་འདི་ག་ནི་ དེ་ཚེ་འདི་ད་མི་བདེ་རེད། དེ་རག་མེད་ཡེ་ཀྱི་འགྱོ་གཅིག་གི་གཅིག་ག་དེ་གི་ད་རེད། ད་ནར་ཁུ་ཚོང་ཆ་ག་ཡེ་ཀྱི་འགྱོ་འདྲེ་དེ་རེད། དགྲ་ཡེ་ཀྱི་འགྱོ་འདྲེ་གྱོད་ད་ཐུག་ནི་རེད། ཁྲིམས་ཞུ་བ་ལྷུང་ནི་རེད། འདི་གི་ད་རེད་མི་ཡོང་དགུ་དག་ཅིག་ཡོང་། ཚེ་ཕྱི་མ་ཡང་དེ་དང་འདྲ་འདྲ་རེད་དེ་རེད། དེ་འཁོན་དུ་འཛིན་པའི་སེམས་ཅན་པོ་ད་ར་སྤང་བཞག་ན་ནི་ཟེར་རེད། དང་པོ་སྔ་བ་གི་རྨེའུ་མ་སོང་གོང་རེད། ཡིན་ནའི་ཚིག་ད་ཆེ་པོ་ཟིག་མ་ཟ་གོང་ཅན་པོ་དུག་དེ་དུས་གི་ནི། ཁུ་ཆུང་ཟིག་ཅིག་གཞན་ཟིག་གི་མ་ཉན་ནི་ཟིག་ཡོད་ན་ད་ནི་དེ་ཅན་པོ་མ་རིག་ག་ཤུགས་བཞག་གི་སེམས་རང་གི་སེམས་གི་དུ་འཛིན་འདུག་ཡོད་ཅན་པོ་ད་ར་སྤང་ངེ་ནི་དུ་བསྐྱུར་བཞག་ན་ནི། དེ་རང་གི་སེམས་ལ་ཡང་དུག་ཉིན་མཚན་ནམ་ཡིན་ན་ད་ནི་སེམས་མ་སྡུག་བསྔལ་རིག་ཟུག་རྔུ་འདི་ཡོད་ནི་མ་རེད་ཟེར། ཟུག་རྔུ་ཟེར་ན་སྡུག་བསྔལ་ཟེར་གཅིག་གི་དོན་དག་རེད་དེ་རེད། སྤྱིར་ཟུག་རྔུ་ཟེར་གྱི་འོ་དེ་ལུས་ལ་གཟེར་རྒྱུག་ཡིན་ནམ། ང་ཅག་ནད་གི་དུག་གི་ད་རེས་ཐམ་གི་གཟེར་རྒྱུག་ནི་ཟིག་གི་མྱིང་ཟེར་ནི་རེད་དམ། མདོ་དོན་སྡུག་བསྔལ་ཁ་ཚང་གཟེར་དང་འདྲ་འདྲ་རེད་དེ་རེད། ལུས་ཡར་སྡུག་བསྔལ་ཡོང་ན་གཟེར་ངར་ཆ་གི་གཟེར་ཟེར་གྱི་འོ་ངོ་མ་བོ་རེད་དེ་རེད། ད་ནི་སེམས་གི་སྟེང་ན་ད་ནི་སེམས་མ་སྡུག་བསྔལ་ཡོང་ནི་བོ་ད་ནི་ད་གཟེར་དང་འདྲ་འདྲ་ཡིན་ཐོག་རེད། ནམ་ཡིན་ན་དུ་ཅིག་ཙམ་གི་སྡུག་རྒྱུ་རེད། སེམས་ཟིག་གི་དུ་ད་རེས་མི་བྱེད་དེ་ལྟ་འདུག་རྒྱུ་བོ་ཆེན་པོ་རེད། དུ་ད་རེས་སེམས་གི་ཟུག་རྔུ་རེད་དེ་རེད། དེ་ལྟ་བུའི་ཐམ་གི་ཟུག་རྔུ་ཐམས་ཅད་དང་བྲལ་བས་ན་ནི་དེ་ཉིན་མོའི་གནས་སྐབས་ད་ཟུག་རྔུ་དང་བྲལ་རེ་བདེ། དེ་དུ་བདེ་གི་དུ་གི་མཚན་མོའི་གནས་སྐབས་ན་ད་ནི་དེ་བདེ་བར་གཉིད་ཀྱིས་ལོག་བསྡད་ན་ཀིར་ཁྱེར་གྱི་བདེ་བདེ་ཡི་གཉིད་ཀྱིས་ལོག་བསྡད་ན་ཆོག་ནི་རེད་གསུངས་ཏེ་གཉིད་ཀྱིས་ལོག་པ་ཞིག་བྱ་དགོས་གསུངས། དེ་དུ་གི་ད་རེས། དེ་རེད། ད་ནི་གསུམ་པ་ནི་བཟོད་པ་བསྒོམ་པ་ལ་བཞི་ཡོད་ནོ་ནི་གི་ད་རེས། རྒྱུ་ཁོང་ཁྲོ་སྤང་བ་ཁ་རྩང་གི་སྐབས་ཀྱི་བཤད་ཚིག་འབྲས་བུ་འཁོན་འཛིན་སྤང་བ་དེ་རིང་གི་ད་རེས་གི་དེ་རེད། ད་ཞར་ལ་ད་རེས་གཞི་སེམས་ཀྱི་ཁྱད་པར་ཆེན་པོ་དུ་བཤད་ནོ་བོ་དེ་རེད་དེ་རེད། ཕྱི་གི་གང་ཟག་མྱི་ཟེར་གྱི་དེ་སེམས་མ་ཁྱད་པར་རིགས་མི་འདྲ་བ་ཐམ་གི་འདི་མོ་ཆ་ཡོད་ནི་རེད་ཟེར་རེད་དེ་རེད། ཚིག་ཚོ་ཡོད་ནི་རེད་ཟེར་ན་ནི། འོ་སེམས་ནི་ཆུ་དང་ས་དང་རྡོ་བ་ལ་རི་མོ་བྲིས་པ་དེ་འདྲར་རིག་པར་བགྱི། ཡག་སོང་ངས་ནི། འོ་ད་དེ་ད་རེས་ཐམ་གི་ཚིག་ག་བཞི་བོ་མ་རག་སོང་། འོ་ཡག་གི་དུག་དོན་ཅེ་སྒ་མ་རམ་འདི་རག་བྱ་ཡག་གི་དེ་རེད། ཕྱི་གི་སྤྱིར་ན་སེམས་མ་དེ་མོ་དུག་ད་རེས་ཐམ་གི་རྣམ་པ་གསུམ་ཡོད་ནི་རེད་ཟེར་རེད། ད་དེ་ཅང་མོའི་ནང་གི་དེའི་ནང་ཉོན་མོངས་ཅན་ལ་དང་པོ་ནི་མཆོག་སྟེ། ཆོས་འདོད་རྣམས་ལ་དུག་ཐམ་གི་ཐ་མ་འདི་ཡག་ནི་རེད་ཟེར་འདི་དེ་རེད། དེ་དུག་ད་རེས་ཐམ་གི་ད་དུ་ཚིག་ཟེར་གྱི་པོ་ཡིན་ན་དེའི་དོན་མ་ར་ཐར་འགབ་ན་རམ་རེ་བ་གི་ཞེས་སྨོས་ཏེ། ད་སྤྱིར་འགྲོ་བ་ཟིག་གི་ཚར་ནས་བཟུང་སྟེ་འགྲོ་བའི་སེམས་ཀྱི་ཚུལ་ལུགས་སམ། སེམས་ཟེར་གྱི་དེ་ཁུར་གི་ད་རེས་ཐམ་གི་ངོ་བོ་ཟེར་དགོས་ན་ཆོས་ཉིད་འདྲ་ར་བོ་དེ་ཆི་མོ་ཟིག་ནི་རེད་ཟེར་ན། ཁ་སང་གི་སེམས་འདྲ་ནི་མ་རེད་ཟེར་འདི་དེ་རེད། མྱི་ཟེར་གྱི་ད་ད་རེས་ཐམ་གི་ད་འགྲོ་བ་གང་དང་གང་ཡིན་ནི་རེད། མ་ཡིན་མི་དགོས་རྟ་ཟོག་སེམས་ཅན་ཟིག་ཡིན་ན་ད་ནི་ཆ་གི་སེམས་འདྲ་ནི་མ་རེད་དེ་རེད། འབའ་འབུ་སྲོག་ཆགས་ཟིག་ཡིན་ན་ཁ་སང་གང་གི་སེམས་པོ་འདྲ་ནི་མ་རེད་དེ་རེད། ཆི་མོ་ཆ་ག་ཡོད་ཀྱོ་རེད་ཟེར་ན། དེ་ལ་ལར་རྒྱུད་དེ་ནི་དུག་གི་ཐམ་གི་ད་ཅིག་མ་དགའ་ཤུགས་བཞག་ཡོད་ནི་ཡིན་ན་འདྲ། ཅིག་གི་བཟང་ཚ་རོ་ཟིག་བཏང་ནི་ཡིན་ན་འདྲ། ཚུལ་ཟིག་ཡིན་ན་ད་ནི་དུས་ཐོག་གཤམ་པོ་དུ་ད་ད་ད་བྱེད་དེ་རེད། ཅིག་གི་དུག་བཟང་ཟིག་ཡིན་ད་ན་ད་བཟང་ཡིན་ནོ། བཟང་ཡིན་ཀྱི་བོར་སྔ་མ་ལ་མི་མ་ཁོམ་གོང་གི་བཟང་ཡིན་ཚ་བའི་བཞི་ད་ཚར་བོ་ཅི་འདྲ་འདྲ། ངན་ཟིག་ཡིན་ནོ་ད་ད་ད་ཨ་ན་མ་ན་རེད། དེ་ལྟ་བུའི་ཐམ་གི་ཆ་རི་མོ་བྲིས་ནི་འདྲ་ཡོད་ནི་རེད་ཟེར་འདི་དེ་རེད། ཆུ་དང་ས་དང་ཟེར་གོ་བ་དེ་རེད། དུག་གི་ཐམ་གི་ཆ་རི་མོ་བྲིས་ན་རི་མོ་བྲི་རྒྱུ་དག་ཞིག་རི་མོ་དག་འཇོག་རྒྱུ་གཉིས་ཀ་ཅི་ཟིག་ཡིན་མི་དག་རེད་དེ་རེད། དེ་ལྟ་བུའི་ཆུ་དང་། ཡང་གང་ཟག་ལ་ལ་ཟིག་གི་ནི་ཐམ་གི་རྒྱུ་ད་ནི་དེ་དུག་གི་ད་རེས་བཟང་ངན་ཚུལ་ཟིག་ཡིན་ན་ད་མགྱོགས་མགྱོགས་མི་བྱེད་དེ། ནམ་པའི་དུག་གི་ཐམ་གི་ཡུན་རིང་བ་ད་ཧ་ར་འདུག་མི་དོ་ནི། དེ་ངར་ཆ་གི་ཐམ་གི་ས་ཟིག་ག་རི་མོ་བྲིས་བཏང་ནི་ཟིག་ནི་རེད་ཟེར་རེད། དེ་ས་ཐོག་ཟིག་ག་རི་མོ་བྲིས་ནོ། ཉི་མ་གཅིག་ཡན་འདུག་རྒྱུ་རེད། ཡུན་རིང་བ་འདུག་རྒྱུ་མ་རེད་དེ་རེད། དེ་ད། ཡང་ལ་ལ་ཟིག་ག་ནི་ཐམ་གི་བཟང་ངན་ཚུལ་ཟིག་ཡིན་ན་དེ་རྡོ་བ་ལ་རི་མོ་བྲིས་པ་དེ་དང་འདྲ་བ་རེད། དེ་མོ་དུག་ཐམ་གི་རྡོ་ཟིག་ག་ཐམ་གི་རི་མོ་ཟིག་བྲིས་བཞག་ནི་ཡིན་ན་ད་རྡོ་བ་ཟེར་རྒྱུ་ངར་ཆ་རྡོ་རེད། རྡོ་བ་ཟེར་རེད། རང་ངར་ཆ་ཁ་སྐད་ཙི་ག་ཅིག་གི་ད་ཐམ་གི་ལུས་རྩལ་གི་རྡོ་བ་ཟེར་མི་ཁྲིམས་ཡིན་ན་ད་ས་ཆ་ལ་ཞིག་གི་རྡོ་མྱོང་བ་རྡོ་བ་ཟེར་ན་རེད་དེ་རེད། ཁ་སྐད་རེད། དེ་རྡོ་ཟིག་ག་རི་མོ་བྲིས་ཡིན་བཟུང་ད་ཅིག་གི་སྐད་ཡིན་རི་མོ་ཟིག་ཁྲེར་སྟོན་ད་ནི། ད་དུ་དུག་ཐམ་གི་ཕྱོགས་མགོ་ཨ་ལམ་གི་སྐྱེ་རང་དེ་མི་དག་གི་ཟེར་ན་ཆོག་རྒྱུ་རེད་དེ་རེད། དུས་བ་བ་རེད་དེ་རེད། རི་མོ་བྲིས་པ་དེ་འདྲ་མི་བརྟན་པ་དང་སེམས་ཀྱི་རྒྱུད་དང་འདྲ་བོ་རེད། ལ་ལས་ནི་ཐམ་གི་རང་ས་དུག་བྱས་ཏེ་མི་བརྟན་པ། ལ་ལ་ནི་དེ་བས་ཅུང་ཟད་བརྟན། ལ་ལ་ནི་ཤིན་ཏུ་བརྟན་པའི་ཁྱད་པར་དེ་ལྟ་བུ་ཡོད་ནི་རེད་ཟེར་འདྲ། སྤྱིར་འགྲོ་བའི་སེམས་ཟེར་གྱི་ད་དེ་མོ་ཡོད་སོང་། དེ་ལྟ་བུའི་རིག་པར་བགྱིའོ་ཟེར་ན་དེ་ལྟ་བུ་ཟིག་ཡིན་ནི་རེད་ཟེར་གྱི་དེ་དེ་རེད། དེ་ཡི་དེ་ལྟ་བུ་ཡིན་གྱི་དུ་ཐམ་གི་ཤེས་དགོས་ནི་རེད་ཟེར་གྱི་འདུག་རོ། རིག་པར་བགྱིའོ་ཟེར་ན། དེའི་ནང་ནས་ཉོན་མོངས་ཅན་གྱི་སེམས་ལ་ནི་དང་པོ་ཆུ་ལ་རི་མོ་བྲིས་པ་ལྟ་བུ་འདི་ཟེར་ན་ཨ་ཙི་ཡག་ནི་རེད་ཟེར་རེད་དེ་རེད། ངར་ཆ་གི་ཉོན་མོངས་ཅན་གྱི་སེམས་ཟེར་ངར་གྱི་ད་སྐྱེས་ན། འདོད་ཆགས་སྐྱེས་ན་ད་ནི་ད་ད་ད་ཆགས་པ་ཟིག་སྐྱེས་ན་དེ་ཕྱོགས་ཙིག་གི་བརྗེད་ནི་མིན་གི་རེད། ད་ཧ་ན་དུ་གི་ཐམ་གི་དེ་རྒྱུ་ནོར་རོང་བོ་དེ་ཉེར་ལེན་ཡེད་གི་མི་འདུག་ནི། ཚིག་ཟ་ན་ད་ནོ་ཕྲོ་ཟིག་ཁུ་ཡི་བཞུར་སྟངས་ཟིག་སྐྱེས་ན་ད་ནི་དང་པོ་ཚིག་ཟ་བཞག་ན་ད་ནོ། དུ་གི་ད་རིགས་ཐམ་གི་སྐད་ཅིག་གཉིས་པོ་སྟེང་དུ་ཟིག་ན་ཧ་ར་ཐམ་གི་བརྗེད་ཚར་ནི་ཟིག་རབ་ཀི་དྲག་ག་ཟིག་ཡིན་ན་ད་ནོ་བཞུར་སྟངས་སྐྱེས་ནི་བོ་ད་ནོ་ཞིག་རེད། ཧ་ར་ཐམ་གི་ཤི་རྒྱུ་བོ་གཉིས་ཀ་ཕྱེ་ཚིག་ཡོད་དགོས་འདྲེ་ད་ནི། ད་དུ་ཅིག་ཤོང་སྒོམ་ཉམས་ལེན་ཆ་འདྲ་དེ་མོ་རེད་མིན་ནི་རང་བཞིན་གི་སོ་སོའི་སྐྱེ་བོ་ཟ་ཡང་ཁ་ཉན་མི་ཤེས་ད་ནོ། སྤྱིར་སོ་སོའི་སྐྱེ་བོ་ཁུར་གི་ཁྱད་པར་གི་རེད། འདི་མོ་ཆ་ན་ཡོད་ནི་རེད། དེ་རེད། སྐད་ཅིག་དང་པོ་གནས་སྐབས་ཉོན་མོངས་པ་འདོད་ཆགས་ཞེ་སྡང་ཚིག་སྐྱེས་ན་ད་ནི། གཉིས་པོ་གནས་སྐབས་ན་ཀ་ཤི་ག་ཐ་མི་གར་སོང་རྗེས་མེད་གི་སོང་ཚར་ནི་རེད། དེ་ལྟ་བུ་ཟིག་ཡོད་ནི་རེད་ཟེར། དེའི་ཚིག་གི་དེ་རེད། ཉོན་མོངས་ཅན་གྱི་སེམས་ལ་ནི་དང་པོ་ཆུ་ལ་རི་མོ་བྲིས་པ་ལྟ་བུ་ནི་མཆོག་སྟེ་གསུངས། དེ་ལྟ་བུ་ཟིག་ན་ཨ་ཙི་ཡག་ནི་རེད་ཟེར་རེད། དེ་རེད། དམ་པའི་ཆོས་སྒྲུབ་ནི་ཟིག་ན་འདི་ཡག་ནི་རེད་ཟེར་སྐྱིད་པོ་རེད་གོ་བ་དེ་རེད། དེ་མཆོག་སྟེ། བདེ་གི་དུ་གི་ལྟ་བུའི་སོ་སོའི་སྐྱེ་བོ་ཟིག་གི་རྒྱུད་ད་ཉོན་མོངས་པ་མི་སྐྱེ་ས་ཟིག་ཅིག་ཀྱང་ཡོད་ནི་མ་རེད་དེ་རེད། ངར་ཅག་གང་ཟག་ལ་ལ་ཟིག་གི་གཞན་ཟིག་གི་སྐྱོན་འདི་བརྟག་དཔྱད་དུ་མི་ལོན་ན་ཟིག་གི་ནི། ཨོ་གཅིག་ཏུ་དུ་གི་ད་རེས་ཐམ་གི་སེར་མ་ད་ཡག་ཟིག་རེད། ད་ཧྲོ་ཐུང་ཟིག་རེད་ཟེར་བ་འདྲ་འདྲ། ད་གཅིག་རེད་མིག་རེད་དུ་གི་ད་རེས་ཐམ་གི་འདྲ་མ་འདྲ་ཆ་མང་མ་ཟེར་ནི་རེད་ད། སྐྱོན་ཁུ་ཆུང་ཟིག་མེད་ཚུལ་སོ་སོའི་སྐྱེ་བོ་ཟིག་ཤེས་ཀྱང་སྲིད་ནི་མ་རེད། བདག་ཅག་གི་སྟོན་པ་ཐུགས་རྗེ་ཆེ་ན་ད་སྔོན་ཟིག་ག་ད་རེས་ཐམ་གི་བ་ལ་མ་ཚོ་སྐུ་ཟིག་འཛི་བ་ཡིན་འདུག་ཡོད་ཁྲིམས་དེ་རེད། དེ་མོ་དུ་གི་ད་རེས་ཐམ་གི་ལོ་རྒྱུས་མང་མ་ཡོད་བདག་རེད་དེ་རེད། དེ་ཡིན་ན་ད་སོ་སོའི་སྐྱེ་བོ་ཟིག་ག་ད་རེས་དང་པོ་སྐྱོན་ཟིག་མེད་ཚ་ཟིག་ཤེས་ཀྱང་སྲིད་ཀྱི་མ་རེད་ད་ནི། སྐྱོན་ཡོད་ན་ད་ནི། ཡོད་ལུགས་འདྲ་འདྲ་བོ་དེ་འདྲ་ནི་མ་རེད། གང་ཟག་བཟང་ཟེར་རྒྱུ་བོ་དེ་ཆོས་སྒྲུབ་ས་བ་ཐོན་དུས། འདི་རེད། འདི་ཅང་པོ་དེ་གི་ད་རེས་ཙམ་ཉོན་མོངས་པའི་སེམས་ཟིག་ཡིན་ན་ད་དེ་ཅང་པོ་དེ་དྲག་བོ་ཡིན་ནི་རེད་ཟེར་རེད་ད་རེས། ཡ་ཧ་ར་དེ་ད་རེས་ཉེར་ལེན་ཡེད་གི་མི་འདུག་ནི། དེ་ཅང་པོ་དེ་བཟང་ནི་རེད་དེ་མཆོག་སྟེ་གསུངས། ཆོས་ལ་འཇུག་པར་འདོད་པ་དེ་གི་ད་རེས་ཐམ་གི། ཚུགས་ཟེར་ཡ་གོ་རེད་ཀྱང་ངས་འཕྲང་ནོར་ད། དེའི་ནང་ནས་དེ་གི་ད་རེས་ཉོན་མོངས་པ་ཅན་གྱི་སེམས་ལ་ནི་དང་པོ་ཆུ་ལ་རི་མོ་བྲིས་པ་ལྟ་བུ་ནི་མཆོག་སྟེ། ཆོས་ལ་འཇུག་པར་འདོད་པའི་དགེ་སེམས་འོ་དེ་མཆོག་སྟེ་ཡ་རག་བཤད་དགོས། དེ་གི་ཐམ་གི་དེ་མཆོག་སྟེ། དེ་མ་ཡིན་ནི་ངར་ཅག་དམ་པའི་ཆོས་ལ་འཇུག་པར་འདོད་པའི་དགེ་སེམས་རེད། དད་པ་འདྲ་དག་སྣང་འདྲ་རེད། དེ་བཞིན་དུ་ནི་དེ་གི་ད་རེས་སྦྱིན་པ་གཏོང་འདོད་གོ་བློ། ཚུལ་ཁྲིམས་སྲུང་འདོད་གོ་བློ། བཟོད་པ་སྒོམ་འདོད་གོ་བློ་ཟེར་སྟངས་འདྲ་འདྲ། ཐོས་པ་དང་ནི་ཐམ་གི་སློབ་གཉེར་ཤེས་ཤིག་གི་ཤེས་རབ་ཟེར་སྟངས་འདྲ་འདྲ། འདི་མོ་ཐམས་ཅད་ད་ནི་དེ་དག་གི་ཆོས་ལ་འཇུག་པའི་དེ་གི་ད་རེས་ཐམ་གི་དགེ་སེམས་རེད་ནི། དེ་རྣམས་ལ་ནི་ཐ་མ་སྟེ་རྡོ་ལ་རི་མོ་བྲིས་པ་ལྟ་བུ་འདི་བཟང་ནི་རེད་གསུངས་རེད་དེ་རེད། ད་ངར་ཆ་གི་སློབ་དཔོན་ཟུར་པ་ཡིན་གོ་ཀ་ཤི་ན་ལུང་ཟིག་གི་ནང་ན། དེ་གི་མཁས་པའི་ཁས་ལེན་མང་པོ་མི་བྱ་སྟེ། གལ་ཏེ་སྐལ་བའི་གཏམ་ནི་བྱས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཤིང་གཞན་དུ་འགྱུར་བ་མ་ཡིན་ནོ་གསུངས་རེད་ནི། དེ་ཆོས་སྒྲུབ་ཅིག་གི་བསམ་པ་བྱང་པོ་དེ་བྱང་པོ་ཞིག་ནི་རེད་གསུངས་རེད་དེ་རེད། དཔེ་ཟིག་བཞག་ན་དེ་རིང་དགེ་ཚུལ་སློང་གི་སྡོམ་པ་ཞུས་ཡ། དེ་གི་ད་རེས་ཐམ་གི་སང་ཉིན་གནངས་ཉིན་ཙམ་ཟིག་ག་བྱུང་བ་ཞིག་ད་ཕྱི་ཙམ་ཟིག་གི་དགེ་ཚུལ་སློང་གི་སྡོམ་པ་སྲུང་འདོད་གི་བསམ་པ་བོ་ད་ག་ཞིག་ག་བརྗེད་དེ་ནི་རེད། བུད་འགྱོ་ནི་བྱང་པོ་དེ་གི་ཅིག་ག་ལོབ་ནི་མ་རེད་དེ་རེད། དེ་བས་རྡོ་རི་མོ་བྲིས་ནི་རེད་ལ་རེད། དང་པོ་གཞི་འཇོག་ནས་ཉིན་པར་ད་ཆི་ཆི་བསམ་མེད། དགེ་ཚུལ་སློང་གི་སྡོམ་པ་ད་ད་རེས་ཐམ་གི་རི་ཤི་སྲོག་ག་ཐུག་ན་ད་ངས་མི་དོར་བསམ་གྱི་དམ་བཅའ་དགོས་གི་ཁྱེད་བཞིན་ཨེ་རེད་དེ་རེད། དེ་བཞིན་ཡིན་རྒྱུ་རེད། དང་པོ་ཁས་ལེན་ནས་ཉིན་པར། འོ་དེ་ལྟར་དུ་བློ་ཕྱི་མ་སོང་གི་བར་དུ་དེའི་བསམ་པ་དེ་ཡོད་དགོས་རེད་དེ་རེད། ངར་ཆ་གི་ཐེག་ཆེན་གི་ལུགས་ཀྱི་སེམས་བསྐྱེད་འདྲ་སྐྱབས་སུ་འགྲོ་བར་སྡོམ་པ་ལ་འདི་མོ་ཟིན་ཚར་ནས་བཟུང་སྟེ། དེ་གི་དམ་གི་ཤི་ནི་མི་དགོས་དེ་དེ་རང་ཁས་བླངས་ནི་འོ་དེ་རེད། དེ་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་མ་སོང་གི་བར་གན་ཚེ་དེའི་ཚིག་ཐོག་ན་ཡོད་དགོས་རེད་དེ་རེད། དེ་ཐེག་ཆེན་གི་ལུགས་ཀྱི་དེ་གི་ད་རེས་དམ་གི་ད་སྡོམ་པ་དང་དམ་ཚིག་སྲུང་ལུགས་རེད་དེ་རེད། ནམ་པའི་སངས་རྒྱས་མ་སོང་གི་བར་དུ་དེ་གི་ད་རེས་དམ་གི་དེའི་ཚིག་ཐོག་ན་ཡོད་དགོས་རེད་དེ་རེད། འོ་འདི་མཆོག་ནི་རེད་གསུངས་པ་འདི་དགེ་བ་བསྡུ་སྐྱིད་དམ། དེ་ལྟར་དུ་རྣམས་ལ་ནི་ཐ་མ་སྟེ་རྡོ་ལ་རི་མོ་བྲིས་པ་བཞིན་དུ་འགྱུར་བ་མེད་པ་ཉིད་ནི་མཆོག་ལགས་སོ། མཆོག་ཡིན་ནོ་ཟེར་གྱི་གི་དོན་དག་རེད། འདི་ལགས་ཟེར་རྒྱུ་བོ་འགྲེང་བུ་མེད་ཚ། རྗེས་འཇུག་ད་དེ་གི་ཡང་འཇུག་གཉིས་ཀ་ཡོད་ཚ། འོ་འདི་ཅང་པོ་འདི་ཡིན་ཟེར་གྱི་གི་དོན་དག་རེད་དེ་རེད། དེ་གི་ལབ་ཤིག་གི་འདི་ཡི་གེ་བྲིས་ན་འདི་འགྲེང་བུ་བཞག་འདུག་གི། ད་ཡང་འགྲེང་བུ་བཞག་མི་དགོས་གི་དེ་རེད། འདི་འགྲེང་བུ་བཞག་ན་ཡག་གི་ཟེར་གྱི་པོ་རེད་དེ་དུས། འདི་ཅང་པོ་དེ་རེད་དེ་ཡིན་ཟེར་གྱི་པོ་རེད། དེ་གཉིས་ཀ་ཁ་ཁ་རེད་ན་འདི་ཡག་གི་ཟེར་གྱི་བོ་ད་ནི་དེ་ཡིན་ནི་རེད་ཟེར་གྱི་པོ་གཉིས་ཀ་དོན་ཁ་ཁ་རེད་དེ་རེད། དེ་ལྟར་དུ་མཆོག་ལགས་སོ། བཞི་པ་ནི་རྒྱལ་བའི་སྙིང་ལ་བབ་དང་ལྡན་པ་དང་ལོག་པར་སྨྲ་དང་སྐྱེ་བོ་རྣམས་ཀྱིས་ནི། སྦྲང་རྩི་མེ་ཏོག་མི་གཙང་ལྟ་བུའི་ཚིག་རྣམ་གསུམ་བཀའ་སྩལ་དེ་ལས་ཐ་མ་སྤང་གསུངས་ཡིན། ད་འདི་ཆེན་པོ་དག་ཡག་ཐག་གི་ས་བཅད་འདྲ་འདྲ་ཟིག་ཡིན་ན། ཁོང་ཁྲོའི་རྐྱེན་ཚིག་རྩུབ་སྤང་དགོས་ལུགས་ཆེན་པོ་སྟོབས་བཤད་ནི་རེད་དེ་རེད། ང་ཅག་ཚིག་བཟང་འདི་གཅིག་གི་རྐྱེན་འདི་ཚིག་རེད་ཟེར་ན། ཚིག་རྩུབ་མོ་འདི་ད་རེས་ཐམ་གི་གཞན་ཟིག་གི་རང་བརྗོད་ནི་ཡིན་ན་ད་རང་ཚིག་བཟང་རེད། རང་གི་གཞན་ཟིག་ཧ་ར་བརྗོད་ནི་ཡིན་ན་གཞན་ཚིག་ཟ་རྒྱུ་རེད། ཚིག་རྩུབ་འདི་ ཚིག་ལ་མདའ་མཚོན་མེད་ཀྱང་མི་སེམས་ཚར་བ་གཏོང་བྱེད། ཚིག་ཡིན་ན་ཅིག་ཟེར་གྱི་ངར་བྱ་གི་ཁ་དཔེ་ཚོ་འུ་ཁྲིམས་དེ་ཡ་བ་རེད་དེ་རེད། དེ་ཡིན་དུས་ཐམ་གི་ད་ཧ་ར་སྤང་དགོ་ནི་རེད་ཟེར་གྱི་པོ་དེའི་དོན་དག་རེད། ད་ཅང་པོ་ད་རིག་རྩ་ད་རིག་ཚིག་ཁ་བཞི་བོ་རེད་བཞི་སྨོས་དེ་སོང་། ད་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཐུན་པར་གནས་པའི་སྙིང་ལ་འབབ་པ་དང་། དོན་ཇི་བཞིན་སྨྲ་བའི་བདེན་པར་སྨྲ་བ་དང་སྤྱིར་ད་རེས་གཏམ་བཤད་ལུགས་འདི་དག་ད་རེས་བཟང་ངན་འདི་མོ་ཁྱད་པར་ཡོད་ནི་རེད་ཟེར་རེད་དེ་རེད། ཚིག་རེ་ཟེར་ན་གཞན་མ་ཡིག་གི་སེམས་དང་མཐུན་ནི་ཡིད་དུ་འགྱོ་རྒྱུའི་གཏམ་ཆེན་པོ་དེ་ནི་སྙིང་ལ་འབབ་པ་ཆེན་པོ་དེ་ནི་དཔེར་ན་སྦྲང་རྩི་ལྟ་བུའི་གཏམ་གི་སེམས་ཡིན་ཟེར། འགབ་ན་དཔེ་ཆ་འགབ་ན་འོ་དེ་དེ་རེད། དེ་གི་ད་རེས་སྦྲང་རྩི་མེ་ཏོག་མི་གཙང་ལྟ་བུའི་ཚིག་ཟེར་བ་དེ་ད་རེས་གཏམ་གི་སྦྲང་རྩི་ལྟ་བུའི་ཚིག་དང་སྙིང་ལ་འབབ་པ་ནི། དེ་བཞིན་དུ་དོན་བཞིན་དུ་སྨྲ་བ་སྟེ་རྫུན་བདེ་བའི་མེད་ཚ་རེད། བདེན་པ་བདེན་ཐུག་གི་སྐད་ཆ། དོན་དང་མཐུན་ནི་སྐད་ཆ་སྨྲ་རྒྱུ་དེ་ནི་མེ་ཏོག་ལྟ་བུའི་ཡིད་དུ་འོང་བ་དང་སྐྱོན་མེད་པ་ཡིན་གྱི་དེ་དག་ནི་ཡང་མེ་ཏོག་ལྟ་བུའི་ད་རེས་ཐམ་གི་ཚིག་དང་ནི། གཞན་ཕ་རོལ་པོའི་ཡིད་དང་གཏན་ནས་མི་མཐུན་འདི་རེད། མི་མཐུན་པ་གམ། དེ་གི་བསམ་མེད་མི་མཐུན་པ་ཆེན་པོ་གནས་ནས་ནང་འདྲ་གི་ཟེར་གྱི་པོ་མིན། ད་ན་གདམས་ཚིག་བཞག་གི་དེ་རེད། གདམས་ངག་ཡི་སྐྱེ་ཚིག་མི་མཐུན་པ་གམ། ཡང་མིན་ན་རང་གི་མི་ཤེས་བཞིན་དུ་གཞན་ཕ་རོལ་པོ་ཚིག་ཟེར་གྱི་ཚིག་ཡིན་མིན་ཡིན་ཆ་ག་མ་གོ་ཟེར་ན་ཡིན་ན་མི་ཤེས་བཞིན་དུ་ནི། དེ་ལོག་པར་སྨྲ་བ་དང་ལྡན་པ་ཟེར། ལོག་པར་སྨྲ་བ་ཟེར་རྒྱུ་བོ་ནི་ད་རྣམ་པའི་དུ་གི་ད་རེས་དཔེར་ན་མི་གཙང་བ་ལྟ་བུའི་ཚིག་རེད་ཟེར་རྒྱུ། གཞན་གྱི་སེམས་མ་མི་འགྱོ་རྒྱུ་ཡིད་ད་མི་ཡོང་རྒྱུ། དེ་ལྟ་བུ་ཡིན་གྱི་དུ་དུ་བ་ནི་འོ་དེ་ཆེན་པོ་ནི་དུ་གི་ད་རེས་ཐམ་གི་མི་གཙང་བ་ལྟ་བུའི་ཚིག་ད་ག་ན་ཚིག་སྣ་རིགས་འདི་ད་ནི་དེ་དུ་གི་ཐམ་གི་ཡིད་དུ་འོང་མི་འོང་གི་སྟེང་ན་བཟང་རབ་འབྲིང་གསུམ་འོ་དེ་རེད་གསུངས་ཏེ། དེ་ལྟ་བུའི་སྐྱེས་བུ་རྣམས་ཀྱི་ཚིག་གི་གོ་རིམ་དེ་བཞིན་དུ་ནི། དང་པོ་ནི་སྦྲང་རྩི་ལྟ་བུ་དང་། གཉིས་པ་མེ་ཏོག་ལྟ་བུ། གསུམ་པ་མི་གཙང་བ་ལྟ་བུའི་ཚིག་གིས་རྣམ་པ་གསུམ་དུ་ཕྱེ་སྟེ། བཅོམ་ལྡན་འདས་ཀྱི་མདོ་སྡེ་རྣམས་ཀྱི་ནང་ན་བཀའ་སྩལ་པ་དེ་ལས། དེ་རྣམས་ཀྱི་ནང་གི་ནི་ཐ་མ་ནི་སྤང་བར་བྱ་བ་ཁོ་ན་ཡིན་གསུངས། ནམ་དང་ནམ་ཡིན་ཀྱང་ད་ནི་རེད། གཞན་མ་ཡིག་སེམས་མ་མི་འགྱོ་རྒྱུ། གཞན་ཕ་རོལ་པོ་མི་དགའ་འདུག་གཅིག་གི་གཏམ་རེད། དཔེར་ན་མི་གཙང་བ་ལྟ་བུའི་ད་རེས་ཐམ་གི་ཚིག་འདི་ནི་དེ་སྤང་དགོས་ནི་རེད་གསུངས་ཏེ། སྤང་བར་བྱ་བ་ཁོ་ནའོ་གསུངས། ད་ནི་བཞི་པ་དག་གི་ད་རེས་ཐམ་གི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པའི་སྐབས་ཡིན་ནི་རེད། དེ་ལ་ནི་གང་ལ་བརྩོན་པར་བྱ་བ་བཞི་བཤད་པ་དང་། བསམ་སྦྱོར་དག་པར་མཚུངས་པའི་བརྩོན་འགྲུས་ལ་གདམས་པ་གཉིས། དེའི་ནང་གི་དང་པོ་ཆེན་པོ་དེ་སྣང་ནས་སྣང་བའི་མཐར་ཐུག་ད་དང་པོ་ཚིག་གསུང་བ་གོ། གང་ལ་བརྩོན་པར་བྱ་བ་བཞི་བཤད་ནི་རེད། དེ་རེད། བརྩོན་དགོས་ས་བོ་དེ་གང་རེད། བྱ་བྱེད་གང་ཆེན་པོ་དེ་བརྩོན་དགོས་འདི་དམ་པའི་ཆོས་སྒྲུབ་ནི་དེ། དེ་གི་ད་རེས་བརྩོན་མི་ཉན་ས་བོ་དེ་གང་རེད། འོ་དེ་ཆེན་པོ་ད་རེས་ཐམ་གི་དབྱེ་བ་བཤད་ནི་རེད། ད་དེ་ཆེན་པོ་འདི་ན་དེ་གི་ད་རེས་རྣམ་པ་བཞི་ཡིན་ན་གསུམ་ན་ཞིག་རྣམ་པའི་མ་ར་སོང་བ་ཙི་ཡག་གི་དེ་རེད། དེ་ནི་གང་ཚོ་རེད་ཟེར་ན། སྣང་ནས་སྣང་བའི་མཐར་ཐུག་མུན་པ་ནས་མུན་པའི་མཐར་ཐུག་སྣང་ནས་མུན་མཐར་ཐུག་མུན་ནས་སྣང་བའི་མཐར་ཐུག་གང་ཟག་ནི་བཞི་སྟེ། དེ་དག་རྣམས་ཀྱིས་དང་པོར་མཛོད་དོ་གསུངས་ཏེ་དེ་རེད། མདོ་དོན་དུ་གི་ད་རེས་ཐམ་གི་བརྩོན་འགྲུས་ཡོད་མེད་ཟེར་དགོས་ནི་རེད་བ། ད་དམ་པའི་ཆོས་ལ་བརྩོན་དོ་མི་དོ་ད་ནི། འདི་མོ་སྟེང་ན་དེ་གི་ད་རེས་ཐམ་གི་ད་ཁྱད་པར་འདི་མོ་ཡག་གི་གསུངས་ཏེ། གང་ཟག་བཞིའི་ཁྱད་པར་ཡག་གི་ད་ནི། འདི་ནང་གི་ལྔ་བ་བོ་དེ་དྲུག་པ་བོ་རེད་གསུངས་ཟིག་ཞེས་སྨྲས་ཏེ། སྣང་ནས་སྣང་བའི་མཐར་ཐུག་དེ། འགྲོ་བ་འདིར་ཡང་བདེ་ལ་ཕྱི་མར་ཡང་བདེ་བ་གསུངས། དཔེར་ན་དགེ་སློང་ཁྲིམས་ལྡན་ལྟ་བུ། དེ་ལྟ་བུའི་གང་ཟག་ཟིག་ཡིན་ན། དེ་འདི་ལྟ་འདིའི་སྟེང་ལ་ཡང་བདེ་ནི་རེད། སྐྱིད་ནི་རེད། དེ་རེད། སྡོམ་པ་ཚུལ་ཁྲིམས་ཐམ་གི་རྣམ་དག་རྒྱུད་ན་ཡོད་ཀྱི་དེ་དག་ནི། ཁོའི་བྱ་བྱེད་གང་དང་གང་བསྒྲུབ་ཀྱང་ད་ནི་རེད། དེ་གཞན་ལ་ཡང་མཐུན་ནི་ཟིག་དམ་པའི་ཆོས་དང་ཡང་མཐུན་ནི་ཟིག་ཁོ་ཁུར་ག་དང་མཐུན་ནི་ཟིག་ཡུལ་སྡེ་བ་དང་མཐུན་ནི་ཟིག་དགོན་གྲྭ་ཚང་བ་དང་མཐུན་ནི། གྲྭ་རོགས་གྲོགས་མཆེད་གོང་གི་བླ་མ་མ་ཤི་སུ་དང་སུ་ཡིན་ན་མཐུན་ནི་ཟིག་ད་རེད། དེ་མོ་ཟིག་ཤོག་ཡོད་ཀྱི་མ་རེད་དེ་རེད། ཆོས་པ་དག་རི་ལ་བསྡད་ཀྱང་བཟང་དགོང་གྱེན་དུ་འགྲོ་དེ་ཚང་གི་ཡ་བ། ཐ་ན་ད་རེས་ཐམ་གི་ཟས་ཟ་རྒྱུ་ཡང་ཆོག་གི་ཡང་ད་ནི་ཆག་ཐོག་སྐོང་གསུམ་ཐམས་ཅད་མྱོང་དགོས་ཀྱི་མ་རེད་དེ་རེད། དགེ་སློང་ཁྲིམས་ལྡན་ཟིག་གི་དཔེ་འཇོག་ད་ནི། དེ་ལྟ་བུ་ནི་རེ་ཟིག་ན་སྣང་ནས་དུ་གི་ཐམ་གི་སྣང་བའི་མཐར་ཐུག་ཟེར་ནི་རེད། ད་རེས་ཀྱི་ལུས་རྟེན་གི་སྟེང་ན་དང་ཤིན་ཏུ་སྐྱིད་ནི་རེད། ནམ་ལངས་ཡོད་ད་སྐྱོབ་དག་འདི་ཡིན་ནི་རེད། ཁ་གང་དགའ་བསྐོར་ན་ད་ནི་རེད། སྣང་བ་ཟེར་ན་ནམ་ལངས་ནོ་མྱིང་རེད་དེ་རེད། ཉི་མ་ཤར་ནོ་མྱིང་རེད། དཔེར་ན་ནམ་ལངས་འོ་དེ་འདྲ་འདྲ་ཉི་མ་ཤར་འོ་དེ་འདྲ་ཟིག་ཁུར་ཐམ་གི་ཡིན་ནི་རེད། དེ་གི་ཐམ་གི་ད་རེས་ཀྱི་ལུས་རྟེན་གི་སྟེང་ཚེ་ཕྱི་མ་ཡང་དེ་ད་འདྲ་འདྲ་རེད་དེ་རེད། ཁོ་སྐྱིད་པོ་བདེ་མོ་ཟིག་མ་གཏོགས་མི་འགན་ནི་མི་ད་སྡུག་བསྔལ་དག་གཏན་ནས་ཁོ་མྱོང་རྒྱུ་མེད་ནི་རེད་དེ་རེད། དེ་སྣང་བ་སྣང་བའི་མཐར་ཐུག་ཟེར་འདི་མཐར་ཐུག་དེ་འགྲོ་བ་འདིར་ཡང་བདེ་ལ་ཕྱི་མར་ཡང་བདེ་བ་དང་། མུན་པ་ནས་མུན་པའི་མཐར་ཐུག་ཅན་གི་ཡང་གང་ཟག་ཟིག་གོ་ཚེ། ཞི་མོ་ཟིག་ནི་རེད་ཟེར་ན། རྒད་པོ་དེ་གི་ཐམ་གི་ཤོ་སྐྱ་བྱེ་ཚོང་ཡོད་དག་ཤན་པ། དེ་གི་ད་རེས་བྱེ་ཚོང་ཏག་ཏག་གི་ཁ་གསོ་དགོས་དག་དེ་འདྲ་འདྲ་ལྟ་བུ། ཡང་མིན་ན་བླ་རྒན་དཀོར་ཟན་ངུ་ཚོ་ཡོད་བ་རེད། དེ་གི་ད་རེས་དེ་ལྟ་ད་དཀོར་ཟན་ཅང་པོ་འདི་ལ་མིན་ནས་ཅང་རེད་བོ། འགབ་གི་དེ་གི་ཁྱི་བ་སྦྱར་ན་དེ་ལ་བདེ། དེ་གི་ཐམ་གི་ད་འདིར་དགའ་བོ་དེ་གི་ཐམ་གི་ཤེས་བྱ་ལྟ་བུ་ཟིག་གོ་ད་དེ་གོ་འདྲི། དེ་ད་རེས་གི་ལུས་རྟེན་གི་སྟེང་ང་ད་ཁ་སྐྱིད་པོ་ཞིག་ཡོང་རྒྱུ་ནི་མ་རེད། དེ་རེད། ཤེས་ཚོང་ཏག་ཏག་ཞིག་གི་སྡོད་ད་ནི། ཁ་ཚེ་ཐུང་རྒྱུ་རེད། ན་ད་མང་རྒྱུ་རེད། དེ་རེད། བླ་མའི་བཀའ་བཀྱོན་མེད་རྒྱུ་རེད། དགོན་པ་ད་ཐུག་རྒྱུ་རེད། དེ་གི་མི་སེར་རྒྱལ་ཁ་མ་ཐུག་ཨ་ད་ཤི་ཤི་རེད། ད་རུང་ཐམ་གི་ཤན་པ་དེ་མོ་ཟིག་ད་སྐུ་ད་ཡེད་རྒྱུ་རེད། དེ་མོ་ཆ་ཡེད་དེ། དུས་རྒྱ་འགྱོ་འདི་གདོང་རྒྱ་འགྱོ་འདི་ཁྲིམས་ཁང་ནང་འགྱོ་རྒྱ་འགྱོ་ནི་རེད། གཟའ་ནོག་ཡང་ཤི་ཡོང་ནི་རེད། དེ་རེད། དེ་དག་ཚེ་འདི་ད་མི་འགྲིག་གི་བསྡད་སྐྱོ་ནི་འདི་ཟིག་བས་ཁ་སྐྱིད་པོ་ཡོང་རྒྱུ་མེད་ནི་རེད། དེ་རེད། མིན་ནི་ཟེར་སྐྱིད་པོ་དེ་གི་རེད། ཤི་མ་ཐག་ཏུ་ཡང་ད་ནི་ཁོའི་སྲོག་གཅོད་ཏག་ཏག་གི་ཁག་སེ་ཡོད་ད་ནི་རེད་ནི་རེད། ཁོ་དམྱལ་བ་མནར་མེད་ལ་སོགས་པ་གནས་གང་སྐྱེས་ན་མིན་གི་ནི་མི་དེ་ཞིག་འགྲོ་ས་མེད་ཤ་འདི་དེ་རེད། མིན་ནི་མིན་པའི་མཐར་ཐུག་སོང་། དེ་འདིར་ཡང་སྡུག་བསྔལ་ལ་ཕྱི་མར་ཡང་ཐང་གི་སྡུག་བསྔལ་གྱི་གནས་སུ་འགྲོ་བ་དང་། སྣང་ནས་མིན་པའི་ཐང་གི་མཐར་ཐུག་ཡོད་སོང་ནི་རེད། དེ་ཆི་མོ་ཟིག་ནི་རེད་ཟེར་ན། ཁོ་ད་སྐྱིད་ཧ་ར་དཔེར་ན་བུ་བུ་མོ་ཆ་ག་ད་སྐྱིད་གཟུགས་ཡག་ལང་ཚོ་དར་རྒྱུ་ད་ཡོད་ཁང་བ་ད་སྐྱིད། ཐམས་ཅད་ཀུན་པོ་མཐོ་བ་མཐོ། དེ་ལྟ་བུ་ཡིན་ན་ད་ནི་ཚེ་ཕྱི་མ་ཟིག་ཆི་མོ་ཡོང་རྒྱུ་རེད་ཟེར་ན། དེ་འདིར་རྒྱུ་འབྲས་མེད། ཚེ་སྔ་ཕྱི་མེད་ཟེར་སྐུར་འདེབས་ཏག་ཏག་བྱས་ད་ནི། དེ་ཁོ་ངན་སོང་དམྱལ་བ་མནར་མེད་ཀྱི་སྟེང་དུ་བྱེད་དུ་མི་འགི་འགྲོ་ས་ཡོད་ཀྱི་མ་རེད། དེ་ཡ་ངུར་ཚོ་ཡ་བང་དོན་དཀོར་ཟན་ཟིག་ན་འདྲ་འདྲ་རེད། ད་རིག་ལས་སྟེང་གི་སྟེང་ཨ་ད་ཅིག་རེད། སྐྱིད་གི་སྐྱིད་སྐྱིད་ཟིག་སྐྱིད་གི། དེ་རེད་ད་ནི་ཤི་མ་ཐག་ཏུ་དེ་གི་ད་རིག་ཐམ་གི་ད་དཀོར་ཟན་ཟིག་གི་བ་འདི་ད་གཞི་གཅིག་གི་ཡོན་ཏན་ཟིག་དགོས་ནི་རེད་ན་མིན་གི་ནི་མིན། ཡོན་ཏན་པོ་དང་འགྲོ་གི་ཡོན་ཏན་གཉིས་ཀ་མེད་ཁ་ཤི་ད་ནི། དེ་སྣང་ནས་མིན་པའི་མཐར་ཐུག་གི་ཟེར་ནི་རེད། ཚེ་ཕྱི་མ་དེ་གི་ད་རིག་མི་འགྲིག་གི་བསྡད་སྐྱོ་ནི་ཟིག་མི་གི་འགྱོ་ས་ཡོད་ནི་མ་རེད། ད་རིག་ལས་སྟེང་གི་སྟེང་ད་མ་ཡི་ཟིག་གི་བལྟས་ན་ད་ནམ་ལངས་ཡོད་ནི་འདི་ཟིག་ཡིན་ནི་རེད། ཚིག་ག་བལྟས་ན་སྐྱིད་པོ་འདི་ཟིག་ཡིན་བདག་རེད། ད་ནི་དུ་བྱང་བ་རེད། ཕྱི་མ་དེ་དང་འདྲ་ནི་མ་རེད། དེ་རེད། དེ་དག་སྣང་ནས་མིན་པའི་མཐར་ཐུག་དེ་སོང་། འདིར་བདེ་ལ་ཕྱི་མར་སྡུག་བསྔལ་བ་དང་སོང་། མིན་ནས་སྣང་བའི་མཐར་ཐུག་དེ་སོང་། དེ་ཆི་མོ་ཟིག་འགྱོ་རེད་ཟེར་ན་ནི། དེ་མིན་ནས་སྣང་བའི་མཐར་ཐུག་ཟེར་རྒྱུ་བོ་ནི་ཚེ་འདི་ཉིད་ལ་ཐམ་གི་སྡུག་ཀྱང་ད་ཕྱི་མར་བདེ་བར་འགྲོ་བ་སོང་ནི་རེད། དཔེ་བཞག་ན་ད་རིག་ལུས་རྟེན་འདིའི་སྟེང་དེ་དམ་པའི་ཆོས་དེ་གི་ད་རིག་ཐམ་གི་ལྕགས་ཀྱི་གི་དཀའ་ཚེགས་ངལ་དུབ་གི་སྒོ་གི་སྒྲུབ་དག་ཁ་ཟ་རྒྱུ་མེད་ནི་འདྲ་ལ་རྒྱབ་གོན་རྒྱུ་གི་དེ་གི་ཐམ་གི་སྐུ་སྲོག་དབུགས་ཀྱི་ཚོར་གོ་དག་ནི་དེ་མོ་ཟིག་ཡིན་ན་ད་ནི། ཅིག་རིག་ཧུ་ར་ཡི་གི་ད་རེ་ལྕགས་ཀྱི་ཙུག་ནར་གི་ཡོད་ནི་འདི་ཟིག་ཡིན་ན་ད་ནི། ཚེ་ཕྱི་མ་དེ་གི་ད་རིག་ཁ་སྐྱིད་པོ་ཟིག་ཡོད་ནི་མ་རེད། ཁོ་དམ་པའི་ཆོས་སྒྲུབ་ཀྱི་དོན་དག་དམ་གི་སྡུག་ཚོར་ནི་བོ་རེད་མིན་གི་ནི་མིན། དེ་བས་ཅིག་དེ་གི་དམ་གི་གཞན་དེ་གི་སྡུག་ཚོར་ནི་བོ་མ་རེད། དེ་མ་ཡོད་ནི་རེད། མིན་ན་ད་རང་བཞིན་གི་ཧ་ར་དེ་གི་ད་རིག་ཐང་གི་མྱི་ཚོ་ནམ་རྒྱབ་ན་ད་ནི། ད་རིག་གི་ལུས་སྟེང་གི་སྟེང་ང་ལྕགས་ཀྱི་གི་དེ་གི་ད་རིག་ཚེ་ལུས་ཤི་གོ་འདི་ནད་གི་མནར་སྦྲུལ་མནར་གདོན་གི་མནར་རེད། དེ་ལྟ་བུའི་སྡུག་བསྔལ་ཅན་ཟིག་ཡིན་ན་ད་ནི་སྐྱེ་བ་གོང་མའི་ལས་ངན་ཆ་ག་མི་སུ་ཟ་གོ་ནི་རྟགས་ཡིན་རྒྱུ་རེད། དེ་རེད། སྐྱེ་བ་གོང་མའི་ལས་ངན་ཐམས་ཅད་པོ་ད་རིག་གི་ལུས་རྟེན་འདིའི་སྟེང་དེ་དེ་གི་ད་རིག་མྱོང་བཞག་ཡིན་ནི། ཚེ་ཕྱི་མ་མི་སུ་ཐུ་ཅང་པ་སྐྱིད་པ་ད་ཡོང་རྒྱུ་ས་ཡོད་ནི་རེད། དེ་རེད། ད་དེ་མོ་འདྲ་ཡིན་ན་མིན་ནས་སྣང་བའི་མཐར་ཐུག་སྟེ། འདིར་སྡུག་ཀྱང་ད་ཕྱི་མར་བདེ་བར་འགྲོ་བའི་གང་ཟག་ནི། སྤྱིར་ན་གང་ཟག་ཟེར་རྒྱུ་བོ་དེ་དེ་ལྟ་བུའི་ཐམ་གི་མཐའ་བཞིའི་བསྡུས་ནས་ཐུག་ད་མུ་བཞི་ཟེར་དགོས་ན་མཐའ་བཞི་ཟེར་དགོས་ན་རེད། དེའི་སྒོ་གི་བཞག་ན་དེ་ལྟ་བུའི་རྣམ་པ་བཞི་སྟེ་ཡོད་སོང་། དེ་དག་རྣམས་ཀྱི་ནང་ནས་ནི་གང་ཅང་པོ་ཡིན་ན་ད་བརྩོན་འགྲུས་སྐྱེད་དགོས་སོང་། གང་བརྩོན་འགྲུས་སྐྱེད་ནི་དགའ་ནི་རེད་ཟེར་ན། འོ་དང་པོ་ཅང་པོ་ཡོང་སྟེ་ཡོད། དཔེར་ན་དགེ་སློང་ཕྲེང་ལྡན་འདྲ་འདྲ་རེད། དམ་པའི་ཆོས་འབའ་ཞིག་བདེ་དོ། འདི་སྟེ་འདི་སྟེང་ལ་ཡང་བདེ་དོ། ཚེ་ཕྱི་མ་ཡང་བདེ་ནི་ཅང་པོ་དེ་ཅང་པ་འབད་དགོས་ནི་རེད་ཟེར་འདྲི། ང་ཅག་ཡ་ད་རེས་བན་སེར་མོ་བ་ཟིག་ཚང་ནས་བཟུང་སྟེ་ད་རེས་ལུས་རྟེན་འདི་སྟེང་ད་ད་ནི་སྤྱིར་ན་ཕྱི་སོ་ཐར་གི་སྡོམ་པ་རྣམ་དག་སྲུང་ཟིག་ནང་བྱང་སེམས་གི་དེ་གི་དམ་གི་བྱང་ཆུབ་སེམས་བསྐྱེད་གི་སྡོམ་པ་ད་རེས་མི་འདོར་རེ་ནི། གཞན་ཕན་དོན་གཉེར་གི་སྙིང་རྗེ་ད་ནི། དེ་བཞིན་དུ་ནི་དམ་གི་དམ་བྱམས་པ་སྟེ། བདེ་བ་ལྡན་འདོད་གཞན་ཕ་རོལ་པོ་རྣམས་ལ་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་གཉིས་ཀ་ཟུང་དུ་འཇུག་བཞག་ནོ་བྱང་ཆུབ་ཀྱི་སེམས་རེད། དེ་ལྟ་བུའི་དེ་གི་ད་རེས་བྱང་ཆུབ་ཀྱི་སེམས་དང་། རྒྱུད་ད་སྐྱེ་བ་བཞིན། གསང་བ་རིག་འཛིན་སྔགས་ཀྱི་ཡང་དེ་གི་དམ་གི་དབང་བཞི་དེའི་སྡོམ་པའི་དམ་ཚིག་སྲུང་། དེ་བཞིན་དུ་ནི་དམ་གི་སྒོམ་ཉམས་ལེན་ལ་སོགས་པ་ཨེ་ཤེས་ཏེ། དེ་ལྟ་བུའི་ཨ་རུ་མི་རེ་ཡོད་ནོ་དེ་ཚེ་འདི་ལ་ཡང་སྐྱིད་ནི་རེད། ཁོ་དེ་གི་རེད། དེ་གི་ད་རེས་སྐེ་རགས་གཉིས་བྱིན་གི་བདག་པོ་སྡོམ་པ་གསུམ་བྱིན་གི་བདག་པོ་ཟེར་ཡིན་ནི་ཁ་བཟེད་དོ་ན་ལྡན་ནི་རེད། དེ་རེད། ཁོ་དེ་གི་མྱིས་བལྟས་ན་ད་ཡུལ་སྡེ་བས་ཡང་ད་ཁོ་རྩི་རྩི་མཆོད་མཆོད་ཡེད་ཀྱི་རེད། དེ་ཅང་པོ་ཆུང་བཟའ་ཚང་གི་ཡང་ཁོ་ཤེས་ཀྱི་རེད། མ་ཡི་མི་དགོས་ཧ་མི་ཡིན་ན་ད་ནི་སྐྱག་སྐྱག་ཤེས་ཀྱི་རེད། དེ་ལྟ་བུའི་བུ་འདྲ་ཡོད་ན་སྐྱག་སྐྱག་ཤེས་ནི་རེད། དེ་རེད། གོང་གི་དེ་གི་ད་རེས་དམ་གི་བླ་མས་ད་ནི་ཤེས་ཀྱི་རེད། འོག་གི་གྲྭ་ཚང་གི་ད་ཤེས་ཀྱི་རེད། ཡུལ་སྡེ་བས་ཡང་ད་ཁྱོད་རྩི་རྩི་མཆོད་མཆོད་རེད། དེ་རེད། དེ་ལྟ་བུ་ཅང་པོ་དེ་དམ་གི་དེ་ཅང་པོ་ད་རང་གི་འབད་དགོས་ནི་རེད་ཟེར་རེད། དེ་ཡོང་ཐུབ་ཅང་པོ་ད་རེད། ང་ཅག་བན་སེར་མོ་བ་ཟིག་ཚང་ནས་བཟུང་སྟེ། དེ་ལྟ་བུའི་དམ་གི་སྡོམ་པ་ཚུལ་ཁྲིམས་རྣམ་དག་ཡེ་ཧ་ཡི་སྲུང་རྒྱུ་ད་སྡོམ་པ་གསུམ་གི་དེའི་སྟེང་དཔེ་ཆ་སློབ་གཉེར་ཨེ་ཤེས་ཏེ་རེད། དུ་སྒོམ་ཉམས་ལེན་ན་བརྩོན་ནི་རེད། ད་དུ་ཅང་པོ་ཡོང་ན་ཚེ་ཕྱི་མ་ཡང་ཁྱོད་དུ་བདེ་ནས་བདེ་བའི་ལམ་དུ་སོང་འགྱོ་རྒྱུ་བོ་དུ་བདེ་བར་གཤེགས་པ་ཟེར་རེ། སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ནས་ནུ་ཁྲིམས་ངར་བཤད་གི། ལམ་བདེ་བ་ཐེག་པ་ཆེན་པོའི་ལམ་མ་ཐམ་གི་བསླབ་པས་ནི་འབྲས་བུ་བདེ་བ་སངས་རྒྱས་ཀྱི་སར་གཤེགས་ཀྱིན་འགྱོ་ནི་རེད་ནི། ཚེ་འདི་ཡང་བདེ་ལ་ཕྱི་མར་ཡང་བདེ་ནི་རེད། དེ་ལྟ་བུ་ཐམ་གི་དེ་ལ་ད་རེས་ཐམ་གི་ཐུགས་དགྱེས་པར་མཛོད་ཅིག་གི་ཟེར་འདི་དེ་རེད། ད་ནི་གཉིས་པ་ནི་ཚིག་གི་མཐའ་བོ་ད་ད་རེས་ཡོད་དུ་བརྩོན་འགྲུས་བྱེད་ཚ་བོ་ད་རེས་ཡུལ་ལྟ་ནི་བོ་རེད། བརྩོན་འགྲུས་བྱེད་ལུགས་ཅང་མོ་རེད། དུ་ད་རེས་གང་ལ་བརྩོན་པར་བྱ་བ་གཞི་བྱ་དུ་མེད། ད་ནི་བསམ་སྦྱོར་དག་པར་མཚུངས་པའི་བརྩོན་འགྲུས་ཟེར་ཡིན་ནི། བརྩོན་འགྲུས་ཟེར་རྒྱུ་བོ་འདི་ཡང་ད་ནི་རེད། དེ་གི་ཧར་ལུས་ངག་གི་ཕྱི་ཚེ་གཅིག་ཏུ་གི་ད་རེས་སྒོར་སྒོར་ཀྱག་གི་འབག་གི་ཡོད་དང་རིག་ཡིན་ན་ད་མ་ཡིས་གི་བལྟས་ན། ཨ་བོ་འདི་ནི་འཇིག་རྒྱ་འདི་ནི་ཆི་འདྲ་འདྲ་བླ་སེར་ཡི་ཧ་ཆི་འདྲ་འདྲ་དེ་གི་ད་རེས་སྐྱེ་བོ་ཡ་རབས་དེ་མོ་བསམ་ཁྱེད་ཚིག་ཡིན་ན་ད། ནང་དུ་གི་བསམ་པར་འདུག་འོ་རེད་བསམ་ངན། དེ་ལྟ་བུ་ཟིག་ཡིན་ན། འོ་དེ་ཡང་དེ་གི་ད་རེས་ཐང་གི་བརྩོན་འགྲུས་ཡང་དག་པ་མ་རེད། བརྩོན་འགྲུས་ཟེར་རྒྱུ་དེ་ངར་ཆ་གི་རྒྱ་ཁྲི་བཞི་བ་ལས་ཡང་ད་ནི་བརྩོན་གང་དགེ་ལ་སྤྲོ་བ་འོ་ཟིག་ཡོད། སྤྱིར་ཕ་རོལ་ཏུ་ཕྱིན་པ་དྲུག་སེམས་ཀྱི་སྟེང་ན་ཡོད་ནི་རེད་ད་ནི། ཁྱད་པར་དུ་བརྩོན་འགྲུས་ཞེས་བྱ་བ་འདི་ཡང་ད་རང་གི་སེམས་ཀྱི་སྟེང་ན་ཡོད་ནི་རེད་ཟེར་མིན་གི། ཕྱིའི་ལས་ཀ་ཞིག་འབད་དང་བོ་བྱང་པོ་དེ་ཁེ་གི་བརྩོན་འགྲུས་ཟེར་ནི་མ་རེད། བླ་མ་ལ་ཞིག་གི་དེ་བརྩོན་འགྲུས་ཟེར་ནི་མ་རེད། སྡུག་རུས་ཟེར་འདི་དེ་ཨ་རེད། ཁུར་སྡུག་ཧྲ་སྐྱོ་བ་དགའ་དགའ་མོ་ཟིག་ཡིན་ནི་རེད། དེ་ཁུར་གི་སྡུག་ཚོར་འདྲི་དེ་རེད། དེ་ཅང་པོ་ཅང་ཨ་ཙི་ཨ་ཙི་ཅང་སྐྱོ་བ་དེ་མ་རེད་དེ་རེད། ངར་ཆ་གི་འཇིག་རྟེན་ཚེ་འདིའི་རེད། དཔེ་བཞག་ན་ཁང་ལས་ཡབ་བདག་རྒོད་པོ། ཚོང་ཡབ་བདག་རྒོད་པོ། མནའ་སྐུག་ཡབ་བདག་རྒོད་པོ་རེད། དེ་མོ་ཟིག་ནི་གི་དེ་ཅང་པ་ཅང་ཁེ་གི་དེ་གི་ད་རེས་ཐམ་གི་བརྩོན་འགྲུས་ཟེར་མི་ཁྲིམས་ཡིན་ན། དེ་ཡ་བ་འདྲ་འདྲ་དེ་གི་ཧ་ར་བལྟས་ན་དགེ་བ་སྒྲུབ་གོ་འདི་ཟིག་ན་ད་ཁོ་བསམ་པ་འགྲོ་མ་ཉན་ཚར་ནས་བཟུང་སྟེ། ཁོ་མི་ཡག་ནི་རེད་དེ་རེད། དེའི་དཔེ་ཅང་པོ་ད་དེ་དུ་གི་ཐམ་གི་ཀློག་དབང་ཀླུ་སྒྲུབ་གི་ད་འདི་ཐམས་ཅད་པོ་གསུངས་རེད། འདི་ཚིག་འདི་གང་གསུངས་ནི་རེད་ཟེར་ན། མི་ནི་ཨ་སྨིན་འབྲས་བཞིན་མ་སྨིན་ལ། སྨིན་པ་དང་འདྲ་སྨིན་ལ་མ་སྨིན་འདྲ། མ་སྨིན་མ་སྨིན་པར་སྣང་སྨིན་ལ་ནི། སྨིན་པར་སྣང་ཞེས་བགྱི་བ་འདྲ་རྟོག་མཛོད་དུ་གསུངས་པའི་དེའི་ཚིག་ཀ་བཞི་དུ་གསུངས་པ་དེ་ཚོ་རེད། ནང་གི་བསམ་པ་དང་ནང་འདུག་མི་ཉན། ཕྱི་ནང་གཉིས་ཀ་ཆ་མཚུངས་ནི་ཟིག་ཡོང་དགོས་ནི་ཡིན་ནོ་གསུངས་ཡིན། བརྩོན་འགྲུས་ཟེར་རྒྱུ་བོ་ད་ནི་དེ་ལྟ་བུ་ཟིག་དགོས་ནི་ཡིན་ནོ་གསུངས་འདྲི་དེ་རེད། ད་དེའི་དོན་ཚིག་ཟེར་སྐྱིད་པོ་རེད་བོ་ཟེར་ན། སྤྱིར་མྱི་ཟེར་རྒྱུ་བོ་དོན་ནི་ཟེར་འདི་མིན་ནོ། ཨ་སྣུམ་འབྲས་བུ་བཞིན་དུ་ཟེར། མི་ལ་ནི་འདྲ་མ་འདྲ་ཡང་དུ་བཞི་ཡོད་གསུངས་འདི། འདི་ན་ཐང་འདྲ་མ་འདྲ་བཞི་ཡོད། ཆི་མོ་རེད་ཟེར་ན་ནི། ཤིང་ཏོག་ངར་ཆ་གི་འདི་མྱིང་ཨ་སྣ་ཡི་ད་ཟེར་གི། དེ་གི་ད་རེས་ཐམ་གི་ད་ངོ་མ་ཡིན་ན་ད་ནི་ཤིང་ཏོག་ཨ་མར་ཟེར་ནི་མི་སང་ཆི་ཙི་རེད་འདོད་རེད། ནི་མི་ད་ངར་ཆ་གི་བོད་ཡིག་གི་ད་ནི། དེ་མ་རབ་བཏགས་ཟིག་དེ་གི་ད་རེས་ཐམ་གི་བོད་ཡིག་ངོ་མ་ཁུར་གི་དབང་དུ་བཏང་ན་ཡོད་ནི་མ་རེད་ན་དེ་རེད། མ་ད་རབ་བཏགས་ཟིག་ཅིག་ཡོད་ནི་མ་རེད་དེ་རེད། དེ་གི་ད་རེས་ཐམ་གི་སྔགས་ཆ་གི་ནང་ན་འདི་ཡོད་འདི་འདི་སྔགས་རེད་དེ་རེད། དེ་ཡིན་དུས་དེ་གི་ད་རེས་ཐམ་གི་ད་འདི་ངོ་མ་ཡིན་ན་མ་ད་ར་གཉིས་ཀ་ཁ་ཁ་བས་བཞག་ན་ཡང་ཕྱོགས་མགོ་ཐམ་གི་ཆོག་རྒྱུ་རེད་དེ་རེད། ད་ནམ་དུ་མ་བས་ན་ད་ནི་མ་རབ་བཞག་མར་དུ་ཟིག་མར་ཟིག་རྒྱུ་གི་ད་ཟིག་སྦྱར་ན་ཆོག་གི། ད་ནམ་ཡང་འདི་ན་འབྲེལ་སྒྲ་ཟིག་སྦྱར་ཤོག་འབྲེལ་སྒྲ་རེ་བ་ཚོ་ར་ནང་ངེ་ཟིག་སྦྱར་ཁྱེར་ཡོང་ཡིན་ནི། དེ་གི་ད་རེས་ཐམ་གི་རེད། ཐམ་འབྲེལ་སྒྲ་སྦྱར་ནོ་རེད། ག་གི་ཟིག་བཞག་ག་ད་འདི་ག་ཆེན་པོ་ད་ངེ་རོ་ག་ག་ཟེར་གི། ལབ་ཤིག་གི་ཨ་ཆུང་ཟེར་ཨ་ཟེར་འདི་དེ་རེད། གང་ཡིན་ཀྱང་གཅིག་རེད། ད་ནམ་པའི་རེད། འདི་དེ་གི་ད་རེས་ཐམ་གི་འདུག་འབྲེལ་སྒྲ་སྦྱར་རེ་ཁྱེར་འོང་དགོས་དུས། དེ་གི་ཨ་མ་རུ་ཟེར་དགོས་ན་དེ་གི་ཅིག་ཁ་མི་ཉན་ཡང་ཟེར་རོ། ཨ་མ་རུ་ཟེར་ན། ད་དེ་ངར་ཆ་འདི་སྔགས་རེད། ཞིག་གི་སྔགས་ངར་ཆ་དེ་ཟེར་ཁྲིམས་ན་ཨོཾ་ཨ་མྲྀ་ཏ་ཟེར་དགོས་ཁྲིམས། ཨ་མྲྀ་ཏ་ཟེར་ནམ་གི་ཨ་མྲ་ཏ་ཟེར་མི་ཟེར་བ། ཨོཾ་ཨ་མྲྀ་ཏེ་ཧཱུྃ་ཕཊ་ཟེར་ནམ་ཨོཾ་ཨ་མྲ་ཏ་ཧཱུྃ་ཕཊ་ཟེར་ཟེར་མི་ཁྲིམས། དེ་འདི་ཏམ་གི་འདི་འདྲ་གོ་ནི་མིན་ཁ་ཟིག་རེད་དེ་རེད། ངར་ཆ་བོད་ཡིག་གི་ནང་ན་ཅིག་ཏམ་གི་འདི་བོད་ཡིག་བརྗོད་བྱ་སྐྱེར་དགོས་ན་ད་འདྲ་ཟེར་སྟོན་ཨེ་དགོས། ད་དེ་མོ་ཟེར་དགོས་ནི་མ་ཡིན། ད་ནི་ད་ལ་དེ་ཡི་གེ་དེ་མོ་ཟིག་ཞིག་འོ་གོ་ནི་མིན་ཁ་ཟིག་རེད་དེ་རེད། ཤིང་ཏོག་ཨ་མ་ད་ཟེར་གི་འདི་ཨ་རེད་དེ་རེད། འདི་དུ་གི་ད་རེས་ཐམ་གི་ད་རྒྱ་ནག་ཚོ་ན་ད་ནི་ཡོད་ཡག་གི། ད་ནི་རྒྱ་ནག་རང་ང་གོ་ནི་འདི་སྐྱེས་ནི་མ་རེད་ད་ཟེར་བ། འདི་ས་ཆ་ཁ་ཁ་ཡོང་ནི་རེད་ད་ཟེར་གི། རྒྱའི་མང་གོ་ཟིག་འདི་སོགས་གོ་ནི་རྒྱ་མིན་ན་ད་ས་ཆ་ག་ན་ན་འདི་མྱིང་ང་མང་གོ་ཟིག་ཡག་གི། ཤིང་ཏོག་ངར་ཆ་གི་བོད་གི་ཆི་ཟིག་ཡིན་མ་གོ་བོ། དེང་སང་གི་ད་རེས་བདམ་ཚོགས་གསར་བ་ཡོད་ནི་རེད། དེ་ན་ཁོང་མཁས་པ་རྣམས་གི་སྒྲིག་གོ་ཁྱི་རེད། ད་ནི་ཚིག་ཟེར་བོ་མ་གོ་ད་ལ་མང་གོ་ཟིག་ཡོད་གི་ཡོད་གོ་མིན་གི་ནི་མི་དེ་བས་འདི་བོད་ད་ནི་མི་སྐྱེ་གི་རེད་དེ་རེད། བོད་ད་མི་སྐྱེ་རབས་ཟིག་དགེ་ཤུགས་སོང་བ་བུ་ཡག་གི་དེ་རེད། བོད་བསོད་ནམས་མ་ནི་གི་དེ་གི་ད་རེས་སང་གི་མེད་ནི་ཟེར་བ་གོ་བ། ད་ནི་ད་ཤིང་ཏོག་ཟིག་མ་སྐྱེ་ནི་ཙམ་ཟིག་གི་ད་དར་མི་ཟིག་ཨ་མ་དྲག་ད་ནི། དེ་གི་ད་རེས་ཐམ་གི་བསོད་ནམས་ལ་བོད་ད་ཡིན་ནི་མི་མིན་གོ་བོ་མིན་གི་ནི་མི་ཆོས་ཟེར་རྒྱུ་བོ་འདི་ཚོ་ལྕགས་ཀྱི་ཙི་དེ་གི་ད་རེས་བསོད་ནམས་ཅན་ཟིག་མིན་ན། དམ་པའི་ཆོས་འདི་སྒྲུབ་ཀྱི་གོ་ནི་མི་འགྱོ་བ། ད་ནི་ཆོས་འདི་ཅིག་བྱུང་ཐམ་གི་ཡོད་ཚ་ནི་བོད་ཀིར་ག་ཟིག་གེ་ན་ཡོད་ན་ད་ནི་གནའ་གི་ཆེ་བོ་ཟིག་མ་ཡོད་ནི་འདི་ཟིག་སོང་ཡོད་གོ། ད་ན་སངས་རྒྱས་བཅོམ་ལྡན་འདས་ཚོ་ཞལ་བཞུགས་པའི་སྐབས་རྒྱ་གར་འཕགས་པའི་ཡུལ་ལྕགས་ཀྱི་བཟང་ནི་རེད་ཟེར་མི་གི་ནི་མི། ད་དེང་སང་དུ་བར་ལོང་སུན་ཤོད་ད་ནི་གོ་ནི་བོད་ཀིར་ག་ཟིག་མེད་ཁ་ཟིག་རེད་དེ་རེད། ད་ལྟ་དེ་ཆ་ག་ང་ཆ་དེ་རང་དགེ་མ་གི་ད་ནི་ན་མི་ནི་མྱིང་ང་ད་རེ་ཐང་གི་ཤིང་ཏོག་ཨ་མ་ཟེར་ནི་ཨ་མ་ཡིན་ཐར། ད་ཨ་མ་འདྲ་ཟེར་དགོས་ནི་མིན། དེ་དུག་ཐམ་གི་དེ་བས་སུ་འཇོན་མི་དགོས། དུག་ཨ་སྣ་ལ་ཞིག་གི་ཟེར་གི་ད་སྣ་ད་ཟེར་ཁ་ཉིན་དགོས། དེ་འདྲ་རེད། མགོ་ན་ནི་ས་མགོ་ནི་མ་ཁུ་རེད། དེ་ས་མ་བཏགས་སྨ། ར་བཏགས་སྣ་ཟེར་རྒྱུ་ཟིག་ཡོད་ཐུབ་ཡིན་ན་ངར་ཆ་གི་ད་མགོ་ཡི་ག་དེ་ཡོད་ནི་རེད། མགོ་ས་མགོ་བཞག་པ་ན་མ་དེ་ར་བཏགས་ཟིག་ཡོད་ནི་རེད། མིན་གི་ནི་མི་དེ་མེད་ཚུགས་གི་དུག་ད་རེ་ཐམ་གི་མ་དེ་ར་བཏགས་དུ་གོ་ནི་བོད་ཡིག་ད་མེད་ནི་ཨ་མི་ཡིན། ད་ཨ་ཙི་ངས་ཟེར་ཐག་མི་ཆོད་བོ་དེ་རེད། ད་ནི་མི་ནི་དུག་ད་རེ་ཐམ་གི་ད་ཨམ་འདྲ་ཟེར་དགོས་ན་འདི་ཏོག་ཙི་ཨ་མ་ཟེར་ན་ཚིག་དེ་ཆི་ཡ། མི་ནི་ཨ་མི་འབྲས་བུ་བཞིན་དུ་རེད། ཕྱི་ནང་གཉིས་ཀ་ཟེར་ནི་རེད། སྨིན་མ་སྨིན་གྱི་མི་བཞི་ཡོད་པ་སྟེ་ཟེར་ནི་ཡིན། དེ་ད་རེ་ཐམ་གི་མི་བཞི་གི་མཐའ་བཞི། འདི་མི་བཞི་ཟེར་ན་མྱི་བཞི་ཡོད་ནི་རེད་ཟེར་ནི་མ་རེད། ཡང་འདི་ཁ་ཁ་རེད་བོ། འདི་རེད་གོ་ག་འདི་མི་གཅིག་པོ་ཞབས་ཀྱིས་ཡག་གཅིག་པོ་གུས་ཡག་དེ་དོན་དག་ཡོད་ནི་རེད། ཁ་ཁ་རེད་དེ་རེད། དེ་ལྟ་བུའི་མི་བཞི་ཡོད་པ་སྟེ། དེ་ཡང་ནང་དུ་ད་རེ་ཐམ་གི་མ་སྨིན་ལ་ཕྱི་ནས་བལྟས་ན་སྨིན་པ་དང་འདྲ་བའི་མྱི་ཟིག་ཡོད་ཟེར། དེ་ཆི་ཟིག་རེད་ཟེར་ན་ནང་ནི་བསམ་པ་ནག་པོ་ཆེ་ནི་རེད། བསམ་ངན་དམ་པའི་ཆོས་སྒྲུབ་འདོད་ཀྱི་བསམ་པ་གཅིག་པ་མེད། བསམ་པ་ནག་པོ་ཟེར་ན་ཉོན་མོངས་པར་གྱུར་དང་གི་གང་ཟག་མཐའ་གཅིག་ཏུ་གཞན་མ་ཡིས་བསམ་པ་ནག་ནི་ཟེར་ན་མིན་དེ་རེད། ནག་པོ་ཟེར་རྒྱུ་དེ་གང་ཟེར་འདྲ་དེ་རེད། མི་དགེ་བའི་ཕྱོགས་ཟེར་འདྲ། མི་དགེ་བའི་རྩ་བ་ཉོན་མོངས་པ་དུག་ལྔ་རེད། ཉོན་མོངས་དུག་ལྔ་རྒྱུད་ན་ཡོད་ཚར་ནས་བཟུང་སྟེ་དེ་གི་ད་རེ་ཐམ་གི་ནང་ནག་ནི་རེད། དེ་མྱིང་ང་ནག་ཟེར་འདྲ་དེ་རེད། དེ་དཀར་བོ་མ་རེད། ནག་ནི་རེད། དེ་ཡིན་དུས་ཐམ་ནང་མ་སྨིན་ནི་བོ་རེད་དེ་རེད། ནང་མ་སྨིན་ལ་ནང་ན་ནི་ཉོན་མོངས་པ་དུག་ལྔ་དུག་གསུམ་གི་གང་ཡོད། ཕྱི་ཚེ་ཕྱི་བལྟས་དུས་ནི་ལུས་ངག་གཉིས་ཀ་གི་ནི་ལྕགས་ཀྱི་བཀག་དགེ་སྦྱོར་ཐུན་མོང་ཟིག་སྒྲུབ་གི་ཡོད་དོ། དེ་མོ་མྱི་ད་ཡོད་ཟེར་རེད་དེ་རེད། ནང་མ་སྨིན་ལ་ཕྱི་ནས་བལྟས་ན་སྨིན་པ་དང་འདྲ་བ་དང་། ཡང་མྱི་ལ་ལ་ནི་དེ་གི་ནང་ཡང་སྨིན་ལ། དེ་གི་ད་རེ་ད་འོ་ནང་ན་ནི་ཉོན་མོངས་པ་དུག་ལྔ་དུག་གསུམ་པོ་རྒྱ་ཆེ་པོ་ཟིག་ཤེས་པ་མེད། མེད་ན་ད་ཕྱི་ཚེ་བལྟས་ན་ནི་བརྩོན་འགྲུས་ཤེས་པ་མེད་ཚ་གི་ནི་རེད། དགེ་སྦྱོར་གཏན་ནས་སྒྲུབ་མི་ཐུབ་དག་ག་རང་སྐྱིད་མྱོང་ཡིབ་བསྡད་དུས་ད་དེ་བ་སོང་གཅིག་གི་དེ་མོ་མྱི་ཟིག་ད་ཡོད་ནི་རེད་ཟེར་ནི་དེ་རེད། དེ་གི་ཐམ་གི་ནང་སྨིན་ལ་ཕྱི་མ་སྨིན་པ་དང་འདྲ། དེ་བཞིན་དུ་ནི་ནང་མ་སྨིན་ལ་ཕྱི་ཡང་དེ་གི་ཐམ་གི་མ་སྨིན་པ་སོང་། ནང་ཡང་སྨིན་མ་ཐུབ་དང་ནང་ན་ཡང་ཉོན་མོངས་པ་དུག་ལྔ་དུག་གསུམ་གི་གང་ཡོད། ཕྱི་ན་ཡང་དགེ་སྦྱོར་ཤེས་པ་མེད་ཚ་དེ་ལྟ་བུའི་ཡང་ཐམ་གི་སྣང་ལ་ཟེར་ནི། ཡང་ལ་ཕྱི་ཙིག་ནི་ནང་ནི་ཐམ་གི་སྨིན་ནས་ནང་ན་ཉོན་མོངས་པ་དུག་ལྔ་དུག་གསུམ་ཐམས་ཅད་པོ་གྲོལ་རེ་རེ་གཏན་ནས་མེད་ན་ད་ཕྱི་ཚེ་བལྟས་ན་ནི་མ་སྨིན་པ་འདྲ་འདྲ། དགེ་སྦྱོར་གཏན་ནས་མི་ཐུབ་དག་མི་དགེ་བ་ཏག་ཏག་སྒྲུབ་གི་མི་ཡོད་བསམ་སོང་། ད་དེ་ལྟ་བུ་ཡང་ཡོད་ནི་རེད་གསུངས། ཞེས་བགྱི་བ་དང་འདྲ་རེ་ཤེས་པ་གི་རྟོགས་པར་མཛོད་ཅིག་གསུངས་ཏེ། སྤྱིར་ན་དེ་གི་ད་རེ་ཐམ་གི་དེ་ལྟ་བུའི་མྱི་ཟེར་རྒྱུ་བོ་ད་འདྲ་མ་འདྲ་གི་རིགས་དེ་མོ་བཞི་ཡོད་ནི་རེད་ཟེར། དེ་ཆེན་པོའི་ནང་གི་གང་ཆེན་པོ་དགོས་ནི་རེད་ཟེར་ན། དེ་རབ་གི་ཡིན་ན་ཕྱི་ནང་གཉིས་ཀ་སྨིན་ནི་བོ་ཆེན་པོ་ཡག་པོ་རེད་དེ་རེད། ངར་ཆ་སོ་སྐྱེ་ཟིག་ཚ་ནས་བཟུང་སྟེ། རང་བཞིན་གི་ཧ་ར་བལྟས་ན་དེ་གི་ཐམ་གི་ནང་ང་སྨིན་ཡོད་དག་ཕྱི་ཡ་སྨིན་ཡོད་དག་ཟེར་ན་ཤག་ཅིག་ཡག་ནི་རེད་དེ་རེད། དེ་མིན་ནས་ནི་གྲུབ་པ་ཐོབ་པའི་སྐྱེས་བུ་འདྲ་ཡིན་ན་གོ་ནི་མ་རེད་དེ་རེད། ནང་ནི་སྨིན་ན་ད་ཕྱི་ནི་མ་སྨིན་ནས་བསྡད་ཡོད་དག་འདྲ་འདྲ་ད་ཡོད་ཀྱི་རེད་དེ་རེད། དེ་གྲུབ་ཐོབ་ཀྱི་སྐྱེས་བུ་ཐམས་ཅད་ཀྱི་མཛའ་སྤྱོད་དེ། གྲུབ་ཐོབ་ཟེར་རྒྱུ་དེ་འཕགས་པའི་གང་ཟག་ས་དང་པོ་ཡན་ཆོད་ལ་གོ་དགོས་རེད་དེ་རེད། ས་དང་པོ་ཡན་ཆོད་ཐོབ་ནི་བོ་ཆེན་པོ་དེས་དེ་གི་གྲུབ་པ་ཟེར་རྒྱུ་བོ་ཐོབ་འདི་ཆི་ཟིག་གྲུབ་ནི་རེད་ཟེར་ན་བདག་མེད་ཀྱི་དོན་གྲུབ་ནི་རེད། ངར་ཆ་གི་ལམ་གྱི་གཙོ་བོ་བདག་མེད་ཀྱི་དོན་ལ་གོ་དགོས་རེད་དེ་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ན་ད་ནི་སྟོང་ཉིད་ཀྱི་དོན་རྟོགས་རྒྱུ་བོ་ཡན་ཟིག་ཅིག་རྟོགས་རྒྱུ་བོ་བདག་མ་རེད། ཆོས་བདག་མེད་ད་གང་ཟག་གི་བདག་མེད་གཉིས་ཀྱི་དོན་རྟོགས་ནོ་མྱིང་ང་གྲུབ་པ་ཐོབ་ཟེར་རེད་དེ་རེད། རྒྱུ་མཚན་ཉིད་ཐེག་པའི་སྐབས་ཀྱི་ད་དེ་རེད་དེ་རེད། མཚན་ཉིད་ཐེག་པའི་སྐབས་ན་གྲུབ་མི་གྲུབ་ཟེར་རྒྱུ་གོ་ནི་མེད་ཁ་ཟིག་རེད་དེ་རེད། ཆོས་སྐུ་དེ་མོ་ཟིག་ཅིག་གྲུབ་པ་ཐོབ་ཟེར་རྒྱུ་ཟིག་ཡག་གོ་སྔགས་ཀྱི་སྐབས་འདྲ་མིན་གི་ནི་མ་ད་རེད། ད་གྲུབ་པ་ཐོབ་ཟེར་རྒྱུ་དེ་དེ་མོ་ཟིག་གོ་དགོས་རེད་དེ་རེད། དེ་ལྟ་བུ་འདྲ་ཡིན་ན། དེ་དག་ནང་སྨིན་ནས་ནི་ཐམ་གི་གྲུབ་པ་ཐོབ་ཚར་ནི་རེད། བདག་མེད་ཀྱི་དོན་རྟོགས་ཚར་ནི་རེད་དམ། ཕྱིས་བལྟས་ན་ཐམ་གི་འདི་བདག་ཟིག་གི་ཚོད་ཀྱིས་མི་ཟིན་ཚ་དེ་ལྟ་བུ་ཡང་ཡོད་ཡོད་ཀྱི་རེད་དེ་རེད། ན་དེ་ལྟ་བུ་ཤ་ག་ཡོད་ནི་དེ་ཐམས་ཅད་པོ་ཤེས་ཤེས་ག་ཞོག་སོང་བ་གི། ད་སྐབས་འདི་ན་ཐམ་གི་འདི་བདག་ཟིག་གི་ནི་བརྩོན་འགྲུས་བསྐྱེད་ལུགས་ཀྱི་དབང་དུ་བཏང་ན་ངར་ཆ་གི་དེ་དང་པོ་བ་སོ་སོའི་སྐྱེ་བོ་ཟིག་གི་དབང་དུ་བཏང་ན། ད་ཕྱི་ནང་གཉིས་ཀ་སྨིན་ནོ་འདི་འདྲ་བོ་ཆེན་པོ་ཡིན་ན་ཡག་རྒྱུ་ཨེ་མི་ཡིན་དེ་མོ་འདྲ་སོང་ཟིག་དེ་རེད། ད་ནི་གཏམ་གར་ལྔ་པ་བསམ་གཏན་ལ་ནི་སྦྱོར་བ་དངོས་གཞི་རྗེས་ཀྱི་བྱ་བ་དང་གསུམ་ལས་དང་པོ་ད་རེས་ཐམ་གི་གཉིས་ནི། དང་པོ་ལ་གཉིས་ཟེར་ནི་རོ། དེ་གི་ད་རེས་མི་མཐུན་ཕྱོགས་ཀྱི་ཐམ་གི་རྣམ་གཡེང་སྤང་བ་དང་མཐུན་ཕྱོགས་དེ་གི་ད་རེས་ཚད་མེད་བཞི་སྒྲུབ་པའོ། དང་པོ་ཆེན་པོ་ལ་ནི་ཡིད་ཀྱི་གཡེང་བ་སྤང་བ། ཕྱི་ཡིད་ཀྱི་གཡེང་བ་དག་ཅིག་ནང་ཆོས་བརྒྱད་ཀྱི་གཡེང་བ་སྤང་བ། དེ་གི་ད་རེས་ཡང་བྱེ་བྲག་ཏུ་ད་རེས་ནོར་གྱི་གཡེང་བ་སྤང་བ། ཡང་ལོངས་སྤྱོད་ཀྱི་གཡེང་བ་སྤང་བ་དང་རྣམ་པ་བཞིའོ་གསུངས་པ་དེ་རེད། ད་ཅིག་ས་བཅད་གི་དེ་གི་ད་རེས་ཐམ་གི་སྒྲིག་ལུགས་འོ་དེ་མོ་དག་གསུང་ཡག་དེ་རེད། བཞི་ལས། དང་པོ་ལ་གསུངས་ནི་རེད། དེ་རེད། ཕྱི་ཡིད་ཀྱི་གཡེང་བ་ཆེན་པོ་སྤང་བ་ལ་ནི་ནང་གི་འདུ་ཤེས་བསྒྱུར་བའི་སྒོ་ནས་དབང་པོ་ཡོངས་སུ་དབང་པོའི་སྒོ་བསྡམས་པ་དང་ནི། ཡུལ་གྱི་མཚན་ཉིད་ཤེས་པའི་སྒོ་ནས་དེ་གི་དམ་གི་ཡུལ་ལ་ཆགས་པ་སྤང་བ་དང་རྣམ་པ་གཉིས་ཡོད་པའི་ནང་གི་ནི། དང་པོ་དེ་གི་ད་རེས་དམ་གི་ནང་གི་འདུ་ཤེས་བསྒྱུར་བའི་བསྒྱུར་སྟོབས་ཀྱི་སྒོ་གི་རེད། དབང་པོའི་སྒོ་སྡོམ་གི་ཆེན་པོ་དེ་བྱ་འདི་དེ་རེད། དེ་ཉིད་ལ་ཡང་རྣམ་པ་བཞི་སྟེ་གསུངས། དམ་གི་གཞན་གྱིས་བུད་མེད་ལས། དབང་པོ་དེ་གི་དམ་གི་སྲུང་རག་བསྡམས་པ་ཟིག་དང་ནི། ད་བུད་མེད་མ་ཡིན་པའི་འདོད་པ་སྐྱེ་སའི་ཡུལ་གཞན་མ་དག་ལས་དེ་གི་ད་རེས་དབང་པོ་སྲུང་བ་ཚུར་ར་བསྡམས་ནི་ཟིག་དང་གཉིས། དབང་པོ་མ་བསྡམས་པའི་སྐྱོན་བཤད་ནི་ཟིག་གི་གསུམ། དབང་པོ་བསྡམས་ཐུབ་པ་ལ་བསྔགས་བརྗོད་ཡིས་དེའི་ཡོན་ཏན་བརྗོད་ནི་ཟིག་དང་ནི་བཞི་ཡོད་ནི་བོ་ནང་གི་ནི། དང་པོ་ཆེན་པོ་རེད། དེ་རེད། དང་པོ་ནི་གཞན་གྱི་ཆུང་མ་མི་བསྟེན། མཐོང་ན་ཡང་། ན་ཚོད་མཐུན་པར་མ་དང་བུ་མོ་དང་། སྲིང་མོའི་འདུ་ཤེས་སྐྱེ་རྒྱུ་ཆགས་གྱུར་ན། མི་གཙང་ཉིད་དུ་ཡང་དག་བསམ་པར་བགྱི། ཞེས་དམ་གི་སྨོས་ཏེ་གསུངས་ཏེ། ད་འདི་ནི་དག་ཁྱིམ་པའི་དབང་དུ་བཏང་རྒྱལ་པོ་བདེ་སྤྱོད་ཁྱིམ་པ་ཡིན་གྱི་དེ་དག་ནི། དེ་དག་གཞན་གྱི་ཆུང་མ་ཟེར་གྱི་པོ་དེ་རེད། སྤྱིར་ངེད་ཅག་ག་ལྟ་བུ་ཟིག་ཡིན་ན་དམ་གི་རབ་བྱུང་རེད། རབ་བྱུང་ཟིག་ཚར་ནས་བཟུང་སྟེ་གཞན་གྱི་ཆུང་མ་རང་གི་ཆུང་མ་ཟིག་ཞིག་མ་གི་སྤྱིར་བུད་མེད་ཡོད་དོ་ཅོག་ཁ་ཚང་གང་ན་བཀོལ་དགོས་རེད། དེ་རེད། དེ་གི་ད་རེས། གཞན་གྱི་ཆུང་མ་ལ་རྒྱལ་པོ་བདེ་སྤྱོད་ཁྱེད་ཀྱིས་སྤྱིར་ན་ཆེད་དུ་མི་ལྟ་ཞིང་ཆེད་དུ་སྟེ། དེ་ལྟ་བུ་ད་རེས་དམ་གི་ད་གཟུགས་ཡག་བཙོག་ལ་སོགས་པ་ཉོན་མོངས་པ་འདོད་པའི་དབང་གིས་ཀུན་ནས་བསླངས་ཁྱེར་ཡོང་བས་ནི་དེ་ལྟ་བུའི་ཆེད་དུ་དེ་གི་མི་ལྟ་གསུངས། དེ་གི་ད་གལ་ཏེ་དེ་བས་རང་བཞིན་གྱིས་མིག་ལམ་མཐོང་བས་ཁྱེར་ཡོང་ན་ཡང་ད་ནི། དེ་ལ་དེ་གི་ད་རེས་ཆགས་པ་མ་སྐྱེས་པའི་སྔ་རོལ་དུ་ནི་རང་གི་འདུ་ཤེས་བསྒྱུར་དགོས་ནི་རེད་གསུངས་ཏེ་ཆགས་པ་མི་སྐྱེ་བྱེད་ཀྱི་ཐབས་རེད། དེ་རེད། དེ་ཡང་རང་དང་ན་ཚོད་མཐུན་པ་ཟིག་ཡིན་ན། འོ་རེད། ན་ཚོད་མཐུན་པ་རུ་སོང་། ན་ཚོད་དང་མཐུན་ནི་ཟིག་གི་སྒོ་གི་ནི། དེ་དག་འདུ་ཤེས་བསྒྱུར་ལུགས་ལ་ཡང་རྣམ་པ་གསུམ་ཡོད་ནི་རེད་ཟེར་བཤད་ནས་ཚོགས་གསུམ་རེད། གང་རེད་ཟེར་ན་ནི་རང་ལས་ཆེ་བ་ཟིག་ཡིན་ན་ནི་དེ་ལ་ནི་རང་གི་མ་ལྟ་བུའི་དམ་གི་འདུ་ཤེས་བཞག་སོང་། རང་གི་མའི་འདུ་ཤེས་བཞག་རང་ལས་ཆུང་ནི་ཟིག་ན་ནི་དེ་ལ་བུ་མོ་དང་ནི་རང་གི་བུ་མོ་ཡིན་པའི་འདུ་ཤེས་དང་། རང་དང་ན་ཚོད་མཉམ་ན་ནི་རང་གི་སྲིང་མོའི་འདུ་ཤེས་བསྐྱེད་པར་གྱིས་གསུངས། བསྐྱེད་པར་བགྱི་ཡོད། དེ་གི་དམ་གི་དེ་ལྟ་བུའི་དམ་གི་འདུ་ཤེས་བསྒྱུར་ན་ནི་འདུ་ཤེས་སྤྱིར་དེ་གི་ད་རེས་འདོད་ཉོན་མོངས་པ་འདོད་པ་ཟེར་རྒྱུ་བོ་ཡང་འདོད་པ་ཁྱོད་ཀྱི་ས་ནི་ཞི་བདེ་ཀུན་ཏུ་རྟོག་ལས་བྱུང་གསུངས། འོ་ཁྲིམས་དེ་རེད་ནི་ཀུན་རྟོག་ཟེར་རྒྱུ་བོ་ང་ཅག་རྣམ་རྟོག་གི་རྣམ་རྟོག་སྐྱེ་ལུགས་ཟིག་གི་སྟོབས་ཀྱིས་སྐྱེ་ཡོང་ནི་རེད་ནི། དེ་ཡིན་དུས་རང་གི་འདུ་ཤེས་བསྒྱུར་ན་ཆགས་པ་ཡང་སྐྱེ་སྲིད་དུ་མ་རེད། དེ་རེད། ངོ་མ་ཡིན་ན་ཆགས་པ་ཡང་མི་སྐྱེ་གསུངས་ནི་རེད། དེ་ཆགས་པར་མི་བྱ་ཞིང་། གལ་ཏེ་སོ་སོའི་སྐྱེ་བོ་ཡིན་གྱི་སྟོབས་དེ་གི་ནི། གལ་ཏེ་ད་རུང་ཡང་དེ་གི་འདུ་ཤེས་བསྒྱུར་ན་ཡང་ད་དེ་གི་གཉེན་པོ་ཡོང་མ་དོ་ན་ཆགས་པར་གྱུར་ན་ནི། དེ་དག་གི་ལུས་མི་གཙང་བ་ཉིད་དུ་ཡང་དག་པར་བསམ་པར་བསྒྱུར་དགོས་ནི་ཡིན་གསུངས་ཏེ་དེ་རེད། ད་མི་གཙང་བ་ཡིན་འདུག་ཆ་འགབ་ན་མ་ར་ཐུག་ད་ཐམ་གོ་ནི་ཀ་ཞིག་ནག་ཞིག་ལ་གསུངས་ཡོད་ཁྲིམས་ཁ་ཟིག་ཡིན་དེ་རེད། མདོ་དོན་དེ་གི་དམ་གི་རང་བཞིན་སུའི་ལུས་ཡིན་ཀྱང་ད་ནི་དེ་མི་གཙང་བར་དུ་ནི་32་གི་དེ་གི་ད་རེས་དམ་གི་སྐྱེར་པ་དེ་ལྟ་བུ་ཟིག་མིན་ནས་ཐུབ་བོ་དུ་མ་རེད། དེ་རེད། དེ་ལྟ་བུའི་རང་བཞིན་དུ་བསམ་པར་བགྱིའོ་གསུངས་ཏེ་འགབ་ན་གསུངས་མེད་ན་དེ་རེད། ཡོད་ན་དམ་གི་ཡོད་ནི་རེད། དེ་རེད། ད་ནི་གཉིས་པ་ནི་གཡོ་བའི་སེམས་ནི་ཐོས་མཚུངས། ཚུར་རོ་བུ་ལྟ་བུར། གཏེར་བཞིན་སྲོག་དང་འདྲ་བར་སྲུང་བགྱི་སྟེ། གདུག་པ་དུག་དང་མཚོན་དང་དགྲ་བོ་དང་། མེ་བཞིན་འདོད་པའི་བདེ་ལ་ཡིད་དབྱུང་མཛོད་གསུངས་ནས་ཞེས་སྨོས་ཏེ་གསུངས་ཏེ་དེ་རེད། མདོ་དོན་དེ་གི་ད་རེས་དམ་གི་ངར་ཁྱེད་ཀྱི་འགྲོ་བ་སེམས་ཅན་ཟིག་ཡིན་ཚར་ནས་བཟུང་སྟེ་རང་གི་ད་རེས་སེམས་ཟེར་རྒྱུ་བོ་འདི་ནི་གཡོ་བའི་སེམས་ནི་ཟེར་ཡིན་ནི་སྐད་ཅིག་གཅིག་ག་ཡང་འདུག་མི་འདུག་བདག་གི་རེད། སེམས་ཟེར་རྒྱུ་འདི་ཁུར་གི་དམ་གི་རང་བཞིན་འདི། དཔེར་ན་མེ་ཡིན་ན་མེ་གི་རང་བཞིན་དུ་ཚ་མོ་གཅིག་ཤ་ཧྲག་ཡོད་རྒྱུ་ཅིག་ཡིན་ནི་ཡ་བ། དེ་གི་དམ་སེམས་ཟེར་རྒྱུ་འདི་དམ་གི་ཡིན་ཚར་ནས་བཟུང་སྟེ་སྐད་ཅིག་ཀྱང་འདུག་རྒྱུ་མེད་ཚ་གི་སྐད་ཅིག་སྐད་ཅིག་གི་དེ་གི་ད་རེས་གཞན་དང་གཞན་ན་འགྱུར་བའི་འགྱོ་བདག་དེ་ལྟ་བུ་ཟིག་ཡིན་ནི་རེད། དེ་རེད། དེ་ཡིན་དུས་དེ་གཡོ་བའི་སེམས་ཟེར་དེ་དེ་རེད། སྐད་ཅིག་ཀྱང་དེ་གི་མི་སྡོད་པར་གཡོ་བའི་སེམས་ནི། ལགས་སོང་། དེ་ལྟ་བུའི་ཡུལ་གི་སྟེང་ང་དམ་གི་རང་གི་སེམས་ཟེར་རྒྱུ་དེ་ཡོད་ར་ཤ་རེ་རེད། ཅིག་ག་ཞིག་ཟིག་ག་ཅིག་དམ་གི་གཟུགས་ཟིག་རིག་བཞག་ན་ད་དེ་ཨེ་ཡག་ཨེ་བཙོག་དེ་གི་དམ་གི་ཆི་མོ་ཟིག་ཡིན། དེའི་སྟེང་ཟིག་ག་རེ་སེམས་གཡོ་འགྱོ་བདག་སྒྲ་ཟིག་ཚོར་ན་ད་སྙན་མི་སྙན་རེད། སྣ་ལ་མ་དྲི་ཟིག་ཚོར་ན་ད་ཞིམ་མི་ཞིམ་ཟེར་ཐང་ད་དེ་མོ་གི་དེ་གི་ད་རེས་དམ་གི་འོ་དེ་མྱང་གཡོ་བའི་སེམས་ཟེར་འདི་ཡུལ་གི་སྟེང་ང་དམ་གི་སེམས་ཧ་རེ་ཤོར་འགྱོ་གི་དེ་མྱང་ང་། སེམས་ཁུར་གི་རང་ཚུགས་བཟུང་བའི་འདུག་མི་ལྡོག་ནི་རེད། ཡུལ་གི་སྟེང་ང་ཧ་ར་གཡོ་འགྱོ་ནི། དེ་ལྟ་བུའི་གཡོ་བའི་སེམས་འདི་ནི་ཡུལ་གི་སྟེང་ང་གཡོ་བ་འཇོག་ཉན་ནི་མ་རེད་ཟེར་འདི་དེ་རེད། འདིར་རྒྱལ་པོ་བདེ་སྤྱོད་ཁྱིམ་པ་ཟིག་རེད། ད་ནི་དེ་ལ་ཡང་དམ་གི་ཁྱོའི་སེམས་ཡུལ་གི་སྟེང་ང་གཡོ་བ་མ་འཇོག་ཟེར་འདི། ངར་ཆ་རབ་བྱུང་ཟིག་མཚན་ནས་བཟུང་སྟེ་ད་ནི། སྤྱིར་དུ་གི་གཏམ་གི་རབ་ཏུ་བྱུང་བ་ངར་ཆ་བན་སེར་མོ་བ་ཟིག་མཚན་ནས་བཟུང་སྟེ། རང་གི་དུ་གི་ད་རེས་ཐམ་གི་མར་ན་རང་གི་ལུས་གནས་ཡོད་བདག་ལུས་ལ་སེམས་གནས་ཡོད་བདག་སེམས་ལ་ལྷོད་ཆགས་ཡེ་བསྡད་ཡོད་བདག་ཟིག་བན་དེ་ཟེར་རྒྱུ་དེ་དགོས་ནི་རེད། དེ་རེད། ཡུལ་གི་སྟེང་བ་ཐམ་གི་ཨ་ཙི་ཨ་ཙི་ཟིག་སེམས་ཟེར་རྒྱུ་དེ་གཡོ་གི་ཟིག་ཡོང་ནི་མ་རེད་ད་ནི། ད་དུ་གི་ད་རེས་དེ་མི་ཉན་ལུགས་ཆི་རིགས་རེད་ཟེར་ན་ཆི་རིགས་སྲུང་དགོས་ནི་རེད་ཟེར་ན་འདི་རིགས་སྲུང་དགོས་ནི་རེད་གསུངས་ཏེ་དེ་རེད། གཡོ་བའི་སེམས་དེ་ནི་གསུངས། ཐུབ་པ་དང་མཚུངས་པར་སྲུང་དགོས་གསུངས། ཐུབ་པ་དེ་ཆི་རིགས་སྲུང་རྒྱུ་རེད་ཟེར་ན་མཚུངས་པར་སྲུང་བ་དང་ནི། འོ་ད་འགབ་ན་མ་ར་ཨ་མ་ཡོད་དེ་རེད། དེ་ཐུབ་པ་བཞིན་དུ་སྲུང་བ་དང་དེ་བཞིན་དུ་ནི་རང་གི་སྙིང་དུ་སྡུག་པའི་བུ་ལྟར་དུ་སྲུང་བ་དང་། དེ་བཞིན་དུ་གཏེར་བཞིན་དུ་ཟེར་ཡིན་ན་ད་གཏེར་ཟེར་རྒྱུ། ངར་ཆ་དེང་སང་ཅིག་དུ་གི་གཏམ་གི་གཏེར་ཆེན་པོ་བུམ་པ་ཟེར་ཐང་ན་ལི་མོ་ཆེ་བ་ས་ཆང་མ་གི་སྤྱིར་འཛམ་གླིང་གི་དུ་གི་གཏམ་གི་ཡོངས་རྫོགས་གི་བསོད་ནམས་ཟེར་རྒྱུ་མར་མར་གཞན་ཚོང་བའི་དུག་རེད་མིན་གི་སྔོན་གི་དུས་ན། གཏེར་ཆེན་པོ་བུམ་པ་ཟེར་རྒྱུ་ཚོ་འདི་མོ་ཐམས་ཅད་པོ་དབུལ་པོའི་ཁྱིམ་གི་ཡང་རྡོར་རྒྱུ་ཡོད་ནི་རེད། ཕྱུག་པོའི་ཁྱིམ་ན་ཡང་ཡོད་ས་ཡོད་ནི་རེད། དེ་ལྟ་བུ། དེ་ཡིན་དུས་དེ་ལྕགས་ཀྱི་གི་དུ་གི་གཏམ་གི་ཤེས་སྤྲོས་ཡེར་དགོས་ནི་རེད། དེ་རེད། དེང་སང་ངར་ཆ་ག་རྣམ་པའི་ཚིག་ཡོད་ན་ད་གོར་རྡོག་ཅིག་ཡོད་ན་རེད། གོར་མོ་སུན་ཟིག་ཡོད་ན་སྟག་ཤི་ཁ་ཡེ་ཀྱི་བོ་དེ་བོ་དགའ་ཅང་མ་ཁ། དེང་སང་རྒྱ་བོད་གང་སོང་ན་དམའ་ར་བོ་དུ་བོ་རེད། དེ་རེད། ད་དཔེ་ཟིག་བཞག་ན་གོར་རྡོག་ཟིག་སྟོང་ཕྲག་འདྲ་ཚུལ་འདྲ་ད་ཅིག་དེ་མོ་དུ་རང་རང་གི་འབྱོར་ར་དང་བསྟུན་ནི་ཟིག་གི་རྒྱལ་ལོ་ཡན་ཆད་རེད། དེ་མོ་ཟོ་ཁ་ཤི་ད་ནི་དེ་མྱིང་ང་གཏེར་ཟིག་ད་ཆོག་གི་དེ་རེད། སྟག་ཤི་རྒྱུ་རེད། དམར་རྒྱུ་རེད། དེ་རེད། དེ་བཞིན་དུ་སྲུང་དགོས་ཟེར། དེ་བཞིན་དུ་ཡང་རང་གི་སེམས་གཡོ་བའི་སེམས་དེ་ནི་སྲོག་ལྟར་དུ་ད་རེས་སྲུང་ལུགས་ཡོད་ཟེར། དཔེ་བཞིའི་སྒོ་གི་རང་གི་སེམས་དེ་སྲུང་དགོས་ཟེར། དེ་རྣམས་དང་འདྲ་བར་སྲུང་བར་བགྱི་སྟེ་གསུངས། ཡ་དེ་ཚིག་བཞིན་ཟེར་ནི་རེད། འོ་ཐུབ་པ་ལྟར་དུ་སྲུང་ཟེར་ན་ཚིག་ཟེར་ནི་རེད་ཟེར་ན་དེ་ལ། ཐུབ་པའི་དུས་སུ་ཐུབ་པའི་དོན་ནི་བསྒྲུབས་ཏེ་དེ་གི་ད་རེས་ཉན་དགོས་ནི་རེད། མི་གི་ནི་མ་ཉན་ན་ཟེར་འདྲི། བླ་མའི་མ་རག་གསུང་བའི་ཆུང་འདི་སེམས་གཟབ་གཟབ་ཡིད་དུ་མ་ཉན་ན་ནི། དེ་ཐམ་གི་ཡེ་རག་ཡང་སོང་ན་ནི། དེ་ཡི་ཐད་ཀྱི་ཚིག་དོན་ཐམས་ཅད་པོ། རྣ་གི་ད་ག་ཞིག་ག་རྟོག་མེད་ཀྱི་ཤེས་པའི་ཡུལ་ག་ཚོར་གི་ཡོད་ཀྱི་རེད་ད་ནི། རྟོག་བཅས་གི་ད་རེས་ཐམ་གི་ཡིད་ཀྱི་ཤེས་པ་ནི་དུས་གྲབས་གྲབས་འགྱོ་མ་གཏོགས་ཁ་ཁ་ག་ཐང་ཡང་སོང་ནི་རེད་ནི། ད་ལྟ་ཤི་བལྟས་དུས་བདེ་གི་མ་ཐུག་ནི་འདྲ་ཟིག་འདྲ། རྟོག་བཅས་གི་བདེ་གི་ཐབས་མ་ངེས་ནི་རེད། ཅི་བ་ངེས་མེད་ནི་རེད། མི་སུ་སྣང་ལ་མ་ངེས་པ་རེ་ཡོང་ཁ་ཡོད་ད་ནི། ད་དེ་མོ་བུ་ཆ་མོ་བུ་འགྱོ་འདི་དེ་སྣང་ལ་མ་ངེས་པ་ཟིག་མིན་གི་མི་དེ་བས་ཅིག་ཐམ་གི་རྟོག་བཅས་གི་འཛིན་མ་དོ་ནི་རེད། དེ་རེད། དེ་གི་ད་རེས་ཚིག་དོན་མུ་མཐུད་པས་ད་ནི། སྒྲ་ཡི་འཕྲེང་བའི་རྒྱུན་ལ་ཡིད་མ་ཡེངས་པར་ཟེར། ཐུབ་པའི་སྐབས་ན་བླ་མའི་མ་ར་ཐམ་གི་སྒྲ་མ་ར་བཤད་དེ་ཁྱེར་ཡོང་དུས་དེའི་དུ་གི་ད་རེས་འཕྲེང་བ་ལྟ་བུའི་རྒྱུན་དེ་ཉིད་ལ་ཡིད་མ་ཡེངས་པར། འོ་འདི་འདི་ཟེར་ཐང་འདི་འདི་བཤད་ཐབས་བསམ་རྒྱུ་བོ་ཁ་ཚང་རེད། ཡིད་མ་ཡེངས་པར་རྒྱུན་མར་བཞག་དགོས་པ་དེ་ལྟར་དུ་ནི། རང་གི་སེམས་འདི་ཉིད་ཀྱང་དུས་རྟག་པར་རྒྱུན་དུ་དེ་རིགས་སྲུང་དགོས་ཟེར། སྐད་ཅིག་རེ་རེ་བཞིན་དུ། སེམས་འདི་ནི་སྐད་ཅིག་མ་ཟིག་ཡིན་ནི་རེད། སྐད་ཅིག་རེ་རེ་བཞིན་དུ། སྐད་ཅིག་དང་པོའི་གནས་སྐབས་དེ་གི་ད་རེས་ཐམ་གི་ངི་སེམས་འདི་འདི་མོ་ཟིག་གཉིས་པའི་གནས་སྐབས་ད་དེ་དུས་མཐར་སྐད་ཅིག་ངོ་མ་ཟིག་ངི་ཤེས་ངེས་ཟིན་ནི་མ་རེད། སོ་སོའི་སྐྱེ་བོ་ཟིག་གི་དེ་ངེས་ཟིན་ཐོག་ནི་མ་རེད་ད་ནི། ད་མདོ་དོན་རང་གི་སེམས་འདི་དུས་རྟག་པར་རྒྱུན་དུ་རེད། ད་རེས་སྔ་བ་ངས་འདི་དྲན་རྒྱུ། དེ་འཕྲོས་འདི་དྲན་དགོས། དེ་འཕྲོས་འདི་མོ་ཟིག་གོ་བསམ་རྒྱུ་དེ། ཁ་རྩང་ཟིག་ངི་ཆེ་བག་ཡོད་ཟེར་རྒྱུ་ཟིག་འུ་བཤད་དེ་རེད། དེའི་ཡ་བ་ད་རེས་ཐམ་གི་རེད། བག་ཡོད་ཅན་པོ་ཡི་ཆེ་རེད། འོ་རེད། གཟབ་གཟབ་བར་སྒུར་དགོས། བག་ཡོད་ཟེར་ན་གཟབ་གཟབ་ཡིན་ནོ་རེད། རང་གི་སེམས་མ་སར་གཟབ་གཟབ་བར་སྒུར་དགོས་ཡིན་ནི་རྟགས་ཡིན་ནི་རེད། ད་སྐབས་ངས་འདི་དྲན་ག་གི། ད་སྐབས་ངས་འདི་མོ་ཟིག་ད་དྲན་ག་གི། ད་སྐབས་ཡང་འདི་མོ་ཟིག་དྲན་ག་གི་བསམ་རྒྱུ་དེ་ཤེས་དགོས་རེད། དེ་རེད། དེ་རང་གི་གོ་བ་ཞོག་ད་ནི་དེ་མྱིང་ང་བག་ཡོད་ཟེར་འདི་དེ་རེད། དེ་དུ་གི་ད་རེས་ཐམ་གི་དེ་དྲན་ཤེས་གི་སྒོ་གི་རང་གི་སེམས་དེ་དེ་རུ་སྲུང་ཡིན་ནི་རེད། ཡ་སྐད་ཅིག་དང་པོ་གནས་སྐབས་ངས་ཚིག་དྲན་ད་དྲན་རྒྱུ་བོ་དེ་དད་པ་འདྲ་ཅིག་དག་སྣང་འདྲ་ཅིག་རེད། ད་འདོད་ཆགས་འདྲ་ཞེ་སྡང་འདྲ་ཅིག་སྐྱེ་ཐལ་ད་ཚིག་གི་བུད་ཐལ་སོང་། ཡང་དེ་གཉིས་ཀ་བརྟག་དེ་བརྟག་དུས་དེ་གི་ད་རེས་དེ་གཉིས་ཀྱི་ནང་གི་དྲག་པོ་གང་བྱུང་པོ་རེད། དད་པ་དག་སྣང་སྐྱེས་ན་སྐྱིད་ད་བསམ་མེད་ནི་རྗེས་སུ་ཡི་རང་ཡིན། ཆགས་སྡང་རྨོངས་གསུམ་སྐྱེ་བ་མི་ཆོག་གི། ད་ཧར་བཀག་གི་དོ་དེ་རེད། ད་ལྟ་ཆེན་པོ་དགོས་ནི་རེད། དེ་རེད། དེ་ལྟ་བུའི་ནི་དེ་གི་ད་རེས་དེ་རིགས་ནི་དཔེར་ན་གཏམ་གི་ཐུབ་པའི་གནས་སྐབས་ན་བླ་མ་གཏམ་གི་མ་རག་སོང་ནོ་ཉན་ནས་ནི་ཚིག་ཀ་རེ་རེ་བཞིན་དུ་འཆོར་ག་མི་འཇོག་ཉན་ནི་ཡ་བ། རང་གི་སེམས་འདི་དུས་རྟག་པར་རྒྱུན་དུ་རེད། རྣམ་རྟོག་རེ་རེ་བཞིན་དུ་དེ་གི་ད་རེས་ལྐོག་འགྱུ་འགྱུ་བ་མི་འཇོག་རེད། ཆི་དྲན་འདི་དྲན་ཆ་མེད་འདི་གི་འགྱུ་བ་མི་འཇོག་དེ་གི་ད་རེས་རང་གི་གོ་བ་མངོན་གསལ་དུ་གོ་བ་བཞག་གོ་བ་བཞག་དུས་ཉོན་མོངས་པའི་ཕྱོགས་ད་རེས་ཐང་གི་མི་གཏོང་། དགེ་བའི་ཕྱོགས་དེ་གི་ད་རེས་ཐང་གི་རང་གི་སེམས་གི་དམིགས་རྣམ་དག་ལྟ་ད་དོ་སྟེ་སྒོར་སྒོར་གྱི་དེའི་རྒྱུན་ཧ་ར་བསྐྱང་། ཉོན་མོངས་པའི་རྒྱུན་དུ་མི་སྐྱོང་རེད། ད་དེ་ཤང་པོ་དག་གཟབ་གཟབ་ཡིན་ནི་དེ་རིགས་སྲུང་དགོས་ནི་རེད་ཟེར་ནས་ཐུབ་པ་ལྟར་དུ་སྲུང་ཟེར་ན་དེ་རེད། དེ་ལྟར་དུ་དེ་གི་ཐང་གི་སྲུང་བ་དང་རྒྱུན་མར་དེ་གི་མི་གཡེང་བར་རྒྱུན་མར་བཞག་དགོས་པ་དང་། དེ་བཞིན་དུ་ནི་བུ་བཞིན་དུ་སྲུང་ཟེར་ན་ཚིག་རེད་ཟེར་ན། གཅིག་ཙང་བ་ད་རེས་ཐང་གི་ཞ་ཡི་ཆུང་ཆུང་བུ་ཆུང་ཟིག་ཁ་ཆེ་ད་ནི། དེ་བུ་ཆུང་ དུ། བུ་ཆུང་སྙིང་དུ་སྡུག་པ་དེ་ནི་རང་གི་མ་རྒན་དེ་ཡིས་ཞ་ཆུང་ཆུང་ད་རུང་སེམས་མི་ཤེས་ནི་ཟིག་བར་ན། དེ་མ་དེ་ཁོའི་དུག་གཏམ་གི་བུ་ཆུང་ཞི་ལི་དུ་ས་གཡེང་ས་ལྷུང་འགྱོ་ས་འདྲ་མྱི་ནང་ཚུགས་ས་ཆུས་འཁྱེར་ས་ད་དེ་མོ་ཆ་ག་ད་རི་ཐམ་གི་འགྱོ་གི་ཡོད་མི་ཡོད་བརྟག་ཡིན་ནི་རེད། གཡེང་ས་སོགས་སུ་དུག་ད་རི་འགྲོ་ལྡོག་གྱིན་ནི་དེ་ལ་དྲན་པའི་དུམ་གི་དེའི་རྟག་པར་དུ་བཤའ་ར་བྱེད་དེ་ནི། དེའི་རྫི་གི་བྱེད་དེ་བཤའ་ར་ཟེར་ན་ངར་ཤ་རྫི་གི་ཡིན་ནོ་མྱིང་རེད། དུག་དང་རྫི་གི་བྱེད་དེ་རེད། བཤའ་ར་བྱེད་པ་དང་ནི། དེ་བཞིན་དུ་ཐམ་ཡ་ཐ་ན་གཏེར་ཆེན་པོ་བཞིན་དུ་གཏོང་ཟེར་འདི། གཏེར་ཆེན་པོ་ཟེར་རྒྱུ་བོ་འདི་ཆི་རིགས་གཏོང་དགོས་ཟེར། འོ་དེ་ཆོམ་པོ་ད་རྐུན་མས་ཁྱེར་འགྱོ་འདི། མི་སེར་ནི་དགྲ་ཆེ་པོ་ཐོན་ནས་སྔོན་གི་འཕྲོག་ཡོད་འགྱོ་ད་གོ་ནི་མ་རེད། དེ་མྱིང་ང་ཆོམ་པོ་ཟེར། མི་སེར་ནི་ལྐོག་གི་རྐུས་ཡིན་འགྱོ་འདི་རྐུན་མ་རེད་དེ་རེད། དེ་ཆོམ་པོ་དང་རྐུན་མ་སོགས་ཀྱིས་ཁྱེར་རུ་དོགས་པས་ན་ཉིན་མཚན་རྒྱུན་དུ་ད་རིགས་དམ་གི་རང་བ་གོ་ལྡོག་ཤ་ཚིག་བ་དང་དེ་བདོག་མགོ་རིས་བཞི་བ་བསྡུས་ནས་ཡེར་ཀ་སྟེར། ད་ཅིག་ཚིག་གི་ཅུང་དགའ་ཟིག་བ་ན་ད་ད་རུང་མགོ་རིས་ཞབས་ཀི་དང་མི་དགའ་ཡ། ད་རུང་ཅིག་མ་ཡི་ཆེ་གེ་མཉམ་མི་འཇོག་ས་ཟ་གང་བཞག་ནས་དགའ་ས་མེད་ཡང་མཚར་དུ་རེ་ཚིག་དོག་སྤྲོ་ཁ་ཡེར་གོ་འདྲི། དཔེར་ན་དེའི་ཡ་བ་གི་ནི་ཉིན་མཚན་རྒྱུན་དུ་རང་གི་སེམས་དེ་ཉིད་ཀྱང་དེ་རིགས་སྤྲོ་དགོས། ཐམ་བུ་ཆུང་བཞིན་དུ་སྤྲོ་ཟེར་ན་བུ་ཆུང་ཐམ་འདི་བདག་ཟིག་གི་ནི་རེད། མྱི་ཁུར་ས་ཟིག་འགྱོ་བ་གི་ད་མྱི་མི་ཁུར་ས་ཟིག་འགྱོ་བ་གི་དུ་བརྟག་དགོས་འདི། རང་གི་སེམས་དེ་རིགས་བརྟག་ཡིན་ནི་རེད། མྱི་ཁུར་གཅིག་གི་ཉོན་མོངས་པའི་གཏམ་གི་ཚིག་ཟེར་ཁྲིམས་ན་སེམས་བྱུང་ཟིག་གཏམ་གི་རྒྱུད་ད་སྐྱེ་ག་གི་ད་ནི་ཉོན་མོངས་པའི་གཙོ་སེམས་དང་སེམས་བྱུང་གང་ཡིན་ཀྱང་ད་དེ་མོ་རང་གི་རྒྱུད་ད་སྐྱེ་གི་ཡ་གི་ད་ནི། དེ་གི་ད་རིང་འདི་བདག་ཟིག་གི་ནི། མི་ནས་ནི་དད་པ་དང་དག་སྣང་རེད། དེ་མོ་ཁེ་ཁ་རག་ཅེས་ཙིག་འགྱོ་བ་གི་ཁེ་ཉིན་གང་གི་ཕྱོགས་འགྱོ་བ་གི་དུ་བརྟག་ནོ་ཐམ་བུ་ཆུང་གི་ཡ་བ། འདི་དུ་གི་ཡང་དུ་གི་ཉོན་མོངས་པའི་དགྲ་རྐུན་ཆ་གི་རེད། དགྲ་རྐུན་ཐམས་ཅད་གི་སྔོན་གི་འཕྲོག་གི་ཞེ་སྡང་ལྟ་བུའི་སྔོན་གི་འཕྲོག་གི་ཡ་གི་ད་ནི། དེ་བཞིན་དུ་ཕྲག་དོག་འདྲ་ང་རྒྱལ་འདྲ་འདི་ཆ་ཚོ་ལྐོག་གི་ད་རེས་རྐུན་མ་དང་འདྲ་ནི་ར་དེ་གོ་རྒྱུ་ཟིག་མ་རེད། འདི་མོའི་ལྐོག་ན་དུ་གི་མ་སྐབས་སུ་དེ་འགྱོ་བ་གི་ད་ཤི་འགྱོ་བ་གི་གཏེར་ལྟ་བུ་རེད། ངར་ཅག་གི་ད་རེས་གོ་ལྡོག་ཁྲིད་ལ་འདྲ་ཆོ་ག་ཤི་ད་དུས་ལྡོག་སྤྲང་སྤྲང་ཡིན་རེད། དེ་ལྟར་དུ་ཉིན་མཚན་ཀུན་ཏུ་དེ་ལྟར་གི་སྤྲང་བ་དང་། ནམ་ཡང་རང་གི་སྲོག་ཡང་ཕུང་། ད་ནམ་ན་ནམ་ཡིན་ཀྱང་འདོད་དུ་ནི་རེད། རང་གི་སེམས་འདི་ནི་རང་གི་སྲོག་ཡ་བ་ཡིས་སྤྲང་དགོས། སྲོག་འདི་ལྕགས་ཀྱི་ཙིག་རང་ཧང་མོ་ཟིག་ནི་ནམ་ཡིན་ན་ད་རེས་སྤྲང་ནི་རེད་ན། དེ་ཡ་བ་གི་ནི་དེ་གི་ད་རེས་ཐམ་གི་དེ་རང་གི་སེམས་འདི་ཡང་དེ་རིགས་སྤྲང་དགོས་གསུངས་ཏེ་དེ་རེད། སྲོག་འདི་ད་རེས་ཕངས་ནས་སྲུང་དཔེ་དེ་བཞིན་དུ་ནི། དེ་ཐམས་ཅད་དང་འདྲ་བར་ཤེས་པར་གྱིས་ཤིག་གསུངས། ད་ཡག་ད་གི་དཔེ་ཆ་གི་བཞག་ལུགས་ཆ་གི་བཞག་གསུངས་ནི་རེད། སེམས་དེ་ལ་དྲན་པའི་བྱ་ར་བཅུག་ནས་དེའི་རྟགས་དེ་རེད། གང་ལ་སྤྲང་ཞེ་ན་ནི། སྡིག་པ་སྦྲུལ་དང་ལྟ་བུ་སྦྲུལ་ལྟ་བུ་དང་ནི། དུག་དང་མཚོན་རྩེ་བཟང་བ་དང་། དགྲ་བོ་དང་མེ་འབར་བ་རླུང་ངོ་བཞིན་དུ། འདོད་པའི་བདེ་བ་ལ་ཡིད་དབྱུང་བར་མཛོད་ཅིག་གསུངས། ངང་གཅིག་སྤྲང་དགོས་ས་ངོ་མ་བོ། སྤྱིར་ཉོན་མོངས་པ་དུག་ངམ་ཤོག་ཁ་ཚང་སྤྲང་དགོས་ད། རྩ་ངོ་མ་སྐབས་འདི་ན་དུ་གི་ད་རེས་དང་འདོད་པའི་ཤོག་ཨ་རེད། ཉོན་མོངས་པ་འདོད་ཆགས་ཀྱི་དབང་དུ་འགྱུར་བ་མི་ཆོག་འདི་ལས་སྤྲང་དགོས་གསུངས་ཏེ་དེ་རེད། ཁྱད་པར་དུ་ང་ཅག་གི་བན་སེར་མོ་བ་རབ་བྱུང་ཟིན་ཚར་ནས་བཟུང་སྟེ། ཉོན་མོངས་པ་འདོད་པའི་ཕྱོགས་ཀྱི་སེམས་སྤྲང་རྒྱུ་དེ་ང་གཅིག་ག་ཤ་བོ་རེད་དེ་རེད། འདོད་པའི་ཕྱོགས་ཀྱི་ད་བུད་མེད་ཀྱི་ད་རེས་ཐང་གི་ཕྱོགས་ཨ་རེད། སེམས་དགའ་འདུག་རྒྱུ་དེ་ཞེན་ཅན་ཆགས་འདུག་རྒྱུ་རེད། འདི་ནས་སེམས་སྤྲང་རྒྱུ་དེ་ལྕགས་ཀྱི་ཙིག་ག་ཆེ་ནི་རེད་དེ་རེད། འདི་ན་ད་རེས་རྒྱལ་པོ་བདེ་སྤྱོད་ཁྱིམ་པ་དགའ་ཕོ་ཟིག་རེད། ད་དེ་ད་འདི་ག་ཤེས་གསུང་གསུང་གི་ཡོད་ནི་རེད་ནི། ང་ཅག་རབ་བྱུང་སྐྱེ་འགའ་ག་ཤེས་རྒྱུ་བོ་དེ་ད་རེས་བཤད་མ་དགོས་པ་རེད་དེ་རེད། འདོད་པའི་བདེ་བ་ལ་ཡིད་དབྱུང་བར་མཛོད་ཅིག་ཞེས་དག་དང་གསུངས་ནི་རེད། གསུམ་པ་བོ་ཚིག་ཡིན་ཐ་བོ་དང་། དབང་པོ་དག་མ་བསྡམས་པའི་སྐྱོན་ཆེན་པོ་དུ་ནི་ཡིན་དེ་རེད། དེ་ནི་དག་ད་རེས་ཐམ་གི་གཏུབ་བྱ་ནི་མ་རེད། འདོད་པ་རྣམས་ནི་ཕུང་ཁྲོལ་སྐྱེད་པ་སྟེ། རྒྱལ་དབང་པོའི་སྐུ་འབུམ་འགྲེལ་འདིར་གསུངས། དེ་དག་སྤང་རྒྱུ་དེ་ཡི་ལྕགས་སྒྲོག་གིས། འཁོར་བའི་བཙོན་རར་འཇིག་རྟེན་འདི་དག་བཅིངས་གསུངས་ནི་རེད་དེ་རེད། དབང་པོ་མ་བསྡམས་ན་ཚུལ་གི་འགྱོ་ནི་རེད་ཟེར་ན། ད་ཤིན་ཏུ་ནས་ཀྱང་སྐྱོན་ཆེ་ནི་རེད་གསུངས་རེད་དེ་རེད། དེ་བས་ཁྱད་པར་དུ་རབ་བྱུང་ཟིན་འདི་དེ་བས་དུག་ཙམ་གི་སྐྱོན་ཆེ་ཟིག་ཡོང་རྒྱུ་ཡོད་ནི་མ་རེད། ཤིན་ཏུ་སྐྱོན་ཆེ་སྟེ་ཞེས་སྨྲས་ཏེ། དེ་ནི་དུག་ད་རེས་ཡིད་མ་དབྱུང་ན་ཅིར་འགྱུར་སྙམ་ན་ཟེར། འདོད་པ་ལས་ཡིད་མ་དབྱུང་བས་རེད། འདོད་པའི་ཕྱོགས་དགའ་བསྡད་ན་ཚུལ་གི་འགྱོ་ནི་རེད། ཚུལ་འཚོ་མི་ཉན་འགྱོ་ནི་རེད་ཟེར་ན། འདོད་པ་རྣམས་ནི་ཕུང་ཁྲོལ་ཏེ། ཉེས་པ་ཆེན་པོ་སྐྱེད། ཕུང་ཁྲོལ་ཟེར་ན་ཉེས་ཆེན་པོ་ཁུར་སྐྱེད་ཡིན་ནི་རེད་ཟེར་ཏེ། ཉེས་པ་ཆེན་པོ་སྐྱེད་པ་སྟེ། རྒྱལ་བའི་དབང་པོ་ཐུབ་པའི་དབང་པོས་རེད། དེ་གི་དམ་གི་སྐུ་འབུམ་འགྲེལ་བ་དང་འདྲ་ཟེར་ཡག་གི་སོང་། སྐུ་འབུམ་འགྲེལ་བོ་ཚིག་རེད་ཟེར་ན་ད་དུག་གི་འགྲེལ་བ་ཟིག་རེད་ན་བེ་རེད། སྐུ་འབུམ་ཟེར་རྒྱུ་ཡིན་གྱི་ཤིང་ཏོག་ཟིག་རེད། སྐུ་འབུམ་འགྲེལ་བ་དང་འདྲ་བར་གསུངས་ཏེ་སོང་། སྐུ་འབུམ་འགྲེལ་བ་ནི་མདོ་དྲན་པ་ཉེར་བཞག་གི་ནང་ན་རེད། འདི་གསུངས་བ་གི་གསུངས་ཏེ། དེ་རྒྱ་གར་གི་ནུབ་ཕྱོགས་ཚ་གི་རེད། ད་འདི་ནུབ་ཕྱོགས་ཕྱོགས་མགོ་ངར་ཆ་གི་ཨོ་རྒྱན་ཡུལ་ས་ཟིག་དབུ་ཁྲིམས་ཚོར་གི་མྱོང་རྒྱུ་ངར་ཆ་གི་དམ་གི་རྙིང་མ་བ་ཟིན་ཚར་ནས་བཟུང་སྟེ་ནང་འདིར་ང་ནས་ཧོ་ཨོ་རྒྱན་ཟིག་ཁ་ཡི་ཞིག་དེ་མོ་ཟེར་ཁྲིམས་ཡིན་ན། ཡིན་གྱི་དེའི་ས་ཆ་ཆེན་པོའི་ཕྱོགས་ཚ་རེད། ད་རྒྱ་གར་གི་ནུབ་ཕྱོགས་རེད། དེ་རེད། ངར་ཆ་གི་ཡང་ནུབ་ཕྱོགས་རེད། ནུབ་ཕྱོགས་གི་དམ་གར་རྒྱ་མཚོ་གླིང་ཟིག་འདི་ན་ཤིང་ཟིག་ག་ཀུམ་པ་ཟིག་གི་ཤིང་ཟིག་ཡོད་ནི་རེད་ཟེར་རེད་ཟེར། གླིང་ན་ཡོད་པའི་ཤིང་ཞིག་སྟེ། དེའི་འབྲས་བུ་ཟིག་ཡོད་ནི་རེད་ཟེར་ནས་ཤིང་ཐོག་འདི་ནི། དེའི་འབྲས་བུ་དེ་ནི་ཟས་བཞག་དུས་དེ་གི་ལྕགས་ཀྱི་ཙིག་ཞིམ་ནི་རེད་ཟེར། ད་རུང་ཡང་ནས་ཡང་དུ་ཟ་འདུག་བསམ་གྱི་དམ་གི་དེ་མོ་ཤིང་ཐོག་ཟིག་ཡིན་ནི་རེད། ད་ནི་སྔ་དྲོ་ཟས་ན་ནི་ཕྱི་དྲོ་ཁྱི་སེམས་ཐག་ཡིན་ནི་རེད། ཕྱི་དྲོ་དེ་གི་དམ་གི་ཟས་དགོས་སོང་བས་རེད། ཁྱི་སེམས་ཐག་རེད་ཟེར། དེ་ལྟར་དུ་ཕྱི་དྲོ་དམ་གི་ཕྱི་དྲོ་འཆི་འགྲོ་བ་ཞིག་ཡོད་པར་གསུངས་པ། དེ་ལྟར་གན་ན་སོང་ན་ཡ་ཟུར་ན་ད་དམ་གི་ཚིག་གསུངས་ཟིག་གོ། ཀུན་འབུམ་འགྲེལ་འགྲེལ་དམ་གི་གསུངས་ན་ཚིག་གསུངས་ཟེར་རྒྱུ་བོ་བཅོམ་ལྡན་འདས་གི་གསུངས་ཟེར་འདི་མདོ་དམ་པ་24་ནང་ན་དེ་ལྟར་དུ་གསུངས་ཡོད་གི་ཟེར་འདི། དེ་ལྟ་བུའི་དམ་གི་ཤི་འགྲོ་བ་ཞིག་ཡོད་པར་དམ་གི་གསུངས་པ་དེའོ། དེས་ན་དེ་དག་སྤང་བར་འགྱུར་ཏེ། ད་འདོད་པ་ཀུན་གྱི་འདོད་པའི་ཡུལ་བཟོ་ཚུལ་པོ་རེད། སྤྱིར་བུད་མེད་ལ་དགའ་ནི་ཡིན་ན་བུད་མེད་ལ་ལོངས་སྤྱོད་ཀྱི་འདི་ཡང་དེ་གི་དམ་གི་སྤང་དགོས་དེ་རེད། ཀུན་འབུམ་འབྲས་བུ་ལོངས་སྤྱོད་ནི་དང་འདྲ། དེའི་འོག་ཟིག་གི་ངུར་ཆ་གི་ད་རེས་འདོད་པ་སྐྱེ་ས་ཚུགས་བ་ན་རེད། དེ་གི་འདི་ན་དེ་གི་ད་རེས་དམ་གི་དེང་སང་གི་དུས་ན་ངུར་ཆ་དབང་ཆུང་ཆ་ད་ནི་རེད། གཅིག་དེ་གི་ད་རེས་དམ་གི་ད་ཁ་དགེ་བཤེས་སེང་གདོང་འདྲ་འདྲ་རེད་དེ་རེད། མདོ་དོན་དེ་གི་ད་རེས་དམ་གི་འདོད་པ་སྐྱེ་ས་མང་མ་རེད། ཐ་ན་དེ་གི་ད་རེས་དམ་གི་བསྟན་སྲིད་ཟིག་ག་ལྟ་རྒྱུ་ཡན་ཆོད་རེད། འདི་ཞིག་ན་དེ་གི་ད་རེས་དམ་གི་ད་ལྟད་མོ་ཟིག་ག་ཞིག་ག་དམ་གི་ལྟ་འགྱོ་རྒྱུ་ཡན་ཆོད། དེ་གི་དམ་གི་འདི་ན་མོ་ཐོ་ཟིག་འདི་ལྕགས་རྟ་ཟིག་འདི་འདྲ་འདྲ་ཆེ་གི་ནི་ཆུ་དྲིས་ཟེར་ཐང་འདི་འདྲ་འདི་ཙམ་གི་གྲ་བིར་གི་འདྲ་འདྲ་འདྲ། ཐ་ན་འདུག་སའི་ཁང་ལི་ཟིག་ཡན་ཆོད་པོ་ཞིག་མི་ཉན་ནས་ནི་དེ་ངི་ཤ་ཅིག་ཐང་ཉོན་མོངས་པ་འདོད་པའི་དབང་གི་ཤི་མོ་དམ་གི་སྡུག་ཚོར་གི་འདུག་གོ་གི་དན། འདི་ཐམས་ཅད་པ་ཅང་ངོ་མ་ཡིན་ན་འབྲས་བུ་ཡག་ཧ་ཅིག་ཆགས་ནི་མ་རེད་དེ་རེད། འདི་ཐམས་ཅད་དང་འབྲས་བུ་ཡག་ཧ་ཟིག་མེད་དེ་ནི་རྗེ་བཙུན་མི་ལ་རས་པས་ད་ནི། དེ་གི་ད་རེས་དམ་གི་ཚིག་གསུང་བ་ཁྲིམས་གོ་དེ་རེད། ཁོང་ང་དམ་གི་སློབ་མ་བ་ངར་ཚང་གི་ད་རེས་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ། དམ་གི་དྭགས་པོ་ཟླ་འོད་གཞོན་ནུ་རེད། དེ་ཚང་གི་དེ་གི་ད་རེས་འདིར་བདག་ཟིག་གི་ནི། མི་ལ་རས་པ་མཇལ་ཡང་འགྱོ་དུས་གསེར་གི་ཅུང་ཟིག་ད་ནི། དེ་གི་ཇ་ཁྱེར་བ་ཟིག་ཆ་ག་བཟུང་བས་ནི། དེ་གི་བླ་མ་འདི་ན་དེ་ཡར་བཞག་དུས། འོ་དེ་གི་ད་རེས་གསེར་ད་མི་རྒན་བློ་མི་མཐུན་ནོ་གསུངས་རེད་དེ་རེད། འདི་གསེར་འདི་ད་ཁོ་གཉིས་ལ་ཞིག་གི་བློ་མཐུན་ནི་མ་རེད། ཁོ་འདི་གི་རྒན་མེད་གསུངས་རེད། འདི་དེ་གི་ཁོ་དགྲ་བྱེད་ངོ་མ་བོ་རེད། ཁོ་དགྲ་རེད། ཁོ་ལོ་འབྱུང་བ་དགྲ་བྱེད་དུ་ཡོང་ནི་རེད་ནི། འདི་གི་ཁོང་ཨར་རྒན་མེད་གསུངས། ཇ་ཞིམ་པོ་སྐོལ་རུ་གནོད་སྐྱིད་མེད་གསུངས་རེད། ཁྱོད་ཇ་ཚོ་ད་ཇ་ཞིམ་པོ་ཡིན་རྒྱུ་རེད། ད་ལ་སྐུ་སོགས་དེ་ཁ་གནོད་ཁ་ཡོད་ནི་མ་རེད་གསུངས་རེད་དེ་རེད། འོ་དེ་མོ་ཟུར་དགོས་ནི་རེད་དེ་རེད། ངོ་མ་ཡིན་ན་དེ་གི་དམ་གི་དམ་པའི་ཆོས་སྒྲུབ་ནི་དེ་དེ་ལྟ་བུའི་སྒྲུབ་དགོས་འདྲ་ཟེར་མི་གི་ནི་མི། གཅིག་ལྟ་བུའི་ཡུལ་དུ་མི་ཉན་མུ་དུ་མི་ཉན། གཅིག་འཚག་ན་གཉིས་དགོས། གཉིས་འཚག་ན་གསུམ་དགོས་རེད། ད་འདི་ཐམས་ཅད་པོ་དེ་གི་དམ་གི་གཅིག་བ་ཟིག་དམ་གི་སྙིང་པོ་མེད་ནི་རེད་དེ་རེད། དཔེར་ན་ཀུན་འབུམ་འབྲས་བུ་ལ་ལོངས་སྤྱོད་ནི་ད་འདི་འདྲ་ཡིན་གསུངས་རེད། ད་ད་རེས་གི་ལུས་རྟེན་གི་སྟེང་ལ་ཁང་ལུག་བཟང་བོ་ཟིག་འབྲི་བས་ནི། ད་ཅིག་ཉི་མ་ཆ་ཚིག་ག་དམ་གི་ཚེ་འདི་འདྲ་བ་རིང་ཐུང་ཆི་མོ་ཟིག་མི་ཤེས་དེ་རེད། མི་ཚེ་ཉི་མ་དུམ་ཚིག་ཡོད་ཀྱང་མ་རེད། མི་ཚེ་དེ་གི་ད་རེས་ལོ་རེ་ཆ་ཤས་དམ་ཁང་ལས་ནང་གི་འདུག་རྒྱུ་རེད། ཁང་ལས་ནང་གི་ཤིན་ཏུ་ཁ་ཆི་ད་ནི། ཁང་ལས་དོན་ན་མི་ཚེ་ཆེ་མི་དགེ་བ་མཚར་རོ་ཟིག་མི་ཚེ་སྒྲུབ་དགོས་ཐུག་ཡོད་ཀྱི་རེད། ག་ཞིག་གམ་ནར་ཁུག་ཚོགས་ངན་ཡང་ཤོད་རེད། དེ་ཤིང་ལྕགས་སྐྱ་དེ་གི་འབའ་འབུ་སྲོག་ཆགས་ཡང་ཤོད་ས་ནི་འོ་ཆིག་ཆ་བ་འདང་རྒྱོབ་ད་རེད། མི་ཚེ་ནི་ཁྱོད་ཁང་ལ་དེ་གི་དམ་གི་ལས་བྱེད་པོ་ད་ནི། དེ་ལོ་ཚོ་ནི་དེ་མོ་ཟིག་ཡག་གི་ད་ནི་ད་མདོ་མོ་དགོན་པ་དེ་གི་དམ་གི་བན་དེ་ཟིག་གི་ཁང་བ་དོན་དག་ཁྱིམ་ཚང་ཟིག་གི་ཞིག་དམ་གི་ཨ་ཙི་གི་རྒྱུ་ཆེ་པོ་ཟིག་ད་ནོ་ཚོ་མ་གོ་ད་བླ་རུ་ཁ་ཚོ་ནི་ཟིག་རྒྱུ་བོ་ཚོ་ནི་མདོ་མོ་དགོན་པའི་ཁང་བ་ཤ་ཨ་ཙི་གྲྭ་ཁང་ཤ་ཡག་ནི་རེད་ཟེར། ཡག་ནི་ཆ་ག་དེ་གི་དམ་གི་ཤ་ཉེ་ཆ་གི་དམ་གི་ཤེ་ཚོང་ཡིག་ཟ་ནི་གཡག་རྒན་ཆ་གི་ད་རི་དམ་གི་ཤ་རིན་ཆག་ནི་ཡིན་ནི་རེད་ཟེར་ཡིན། དེ་མོ་ཚོ་ད་ད་རི་དམ་གི་གསུང་གི་ཡག་གི་ཟེར་ག་གི་དེ་རེད། ད་ལྟ་ངོ་མ་ངོ་མ་ཡིན་ན་ད་ནི་བདེན་བདེན་གི་མདོ་མོ་དགོན་པའི་དམ་གི་གྲྭ་ཁང་ཆ་ག་རི་སེ་ངི་ཆ་ཚོ་གི་དུག་ད་རེད། ཅིག་ཆེ་ཞིང་རྒྱས་ཧྲ་འདྲ་ཅིག་གི་རེ་སོང་ཟིག་དེ་རེད། ངོ་མའི་ཆོག་ཤེས་མེད་དོ་ཚོ་ཡིན་རྒྱུ་རེད་དེ་རེད། ད་ནི་ད་ངོ་མ་ཡིན་ན་ད་ནི་ཅིག་དུག་ད་རི་དམ་གི་ཁོང་རིག་ཆ་གི་བན་གི་ཁོང་རིག་ཆ་ཡི་སྐབས་དེ་སྐྱིད་རྒྱབ་ནི་ཟིག་མིན་གི་ནི་མི་ཅིག་ཨ་ཙི་ཨ་ཙི་ཅིག་ཡི་བའི་ཅིག་དམ་གི་གཡག་གི་ཆ་ག་ཤེས་ཡིན་ནི་ཅིག་དམ་གི་ཤ་རིན་ཆག་རིན་ཟིག་གོ་བསམ་རྒྱ་ཆེན་ངི་ཚེ་ནི་ཅང་མ་གོ་དེ་རེད། ང་གི་མ་གོ་ནི་ན་མི་ཤེས་དེ་རེད། ད་ནི་མདོ་དོན་དེ་མོ་འདྲ་ཡིན་ན་ནི་དེ་ཁང་ལས་ད་ཅི་བ་ཡག་རྒྱུ་ནི་མ་རེད་དེ་རེད། ཁང་འདི་དོན་ན་ནོར་ཁུག་ཚོགས་ནི་ནི་ཡོང་གི་མང་མ་དུ་ཡོང་གི་རེད། ངར་ཆ་གི་ཤིང་ཤ་ཟིག་ཤ་དུག་ཡང་ཤོད། དེ་ག་ཡར་ཀ་ཟིག་ག་དུ་གི་ད་རི་དམ་གི་ནག་ནང་ཟིག་གི་དེ་གདོང་མ་དུ་མ་རེ་འཕེན་གྱི་ཡང་ཤོད་ཆ་ག་འདང་རྒྱོབ་ད་ནི་དེ་འབའ་འབུ་སྲོག་ཆགས་ཆགས་ས་དེ་ཆུ་ནག་ས་དེ་ཡིན་ན་དེ་རེད། ཆ་ག་ཀ་ལི་ཤིང་འདང་ཟིག་རྒྱོབ་ད་ནི་དེ་དུ་གི་ད་རི་ད་ངི་ཆ་ཁང་བ་ཟིག་གི་དོན་དག་གྲྭ་ཁང་ཟིག་གི་དོན་དག་ཡིན་ནི་རིག་མེད་ཚ་བོ་ཆང་པོ་དཔེ་ཞོག་ད་ནི་དེ་དེ་མོ་ཟིག་རེད་དེ་རེད། དེ་དུ་མ་ཡིན་ནི་ཟིག་ངར་ཆ་གི་ཆིག་ཐུག་ད་རི་དམ་བན་སེར་མོ་བ་ཟིག་གི་རེད། འདི་ན་ཡུལ་ནོ་ཡོར་ང་གང་ཡིན་ན་ཚིག་ག་ལོངས་སྤྱོད་ད་སོང་ནི་ཁ་ཚང་ཀུན་པོ་བཙོག་པ་ཏག་ཏག་མིན་གི་མི་དགེ་བ་ཏག་ཏག་མིན་གི་དགེ་བ་ཟིག་ཞིག་ཀྱང་མེད་ནི་རེད་དེ་རེད། ཀུན་འབུམ་འབྲས་བུ་ད་འདྲ་འདྲ་གི་འགྱོ་འདྲེ་དེ་རེད། དེ་གི་ད་རི་དམ་གི་འཁོར་རབ་བཙོན་རར་འཇིག་རྟེན་འདི་དང་། འདི་དག་དབང་མེད་དུ་དམ་གྱི་བཅིངས་པ་ཡིན་ནོ་གསུངས། ཙིག་ཟེར་རོ་ཐམ་ད་རུང་དེ་བས་ལ་དེ་མ་ར་ཅིག་སྤྱིར་བཏང་སྐུ་འབུམ་འགྲེལ་བ་ནི་དྲན་པ་ཉེར་བཞག་གི་ནང་ན་གསུངས་ནོ་ནི་བཤད་ཚར། དེས་ན་ནི་དེ་དག་སྤང་བར་འགྱུར་ཏེ་ཟེར། རྒྱུ་མཚན་དེས་ན་འདོད་པའི་ཡུལ་ལྔ་བོ་འདི་དག་ཐམས་ཅད་པོ་ད་བུད་མེད་ལ་སོགས་པ་འདི་དག་སྤང་བར་འགྱུར་ཏེ། འདོད་པ་དེ་ཡི་ལྕགས་སྒྲོག་གིས་འཁོར་བའི་བཙོན་རར་འཇིག་རྟེན་འདི་དག་དབང་མེད་དུ་ད་རེས་དམ་གྱི་བཅིངས་པ་ཡིན་ནོ་གསུངས་ཏེ་དེ་རེད། ད་ནི་བཞི་པ་ནི་ཟེར། བཞི་པ་ཐམ་ཡ་ཟེར་གི་དེ་གི་ད་རེས་སུ་གིན་ད་བོ་ཟེར་ན་དབང་པོ་དེ་གི་དམ་གྱི་བསྡམ་ཐུབ་པ་ལ་བསྔགས་པ་བརྗོད་པ། དབང་པོའི་སྒོ་བསྡམས་ནོ་བོ་ཡོན་ཏན་བརྗོད་ནི་རེད། དེ་རེད། གང་དུ་དབང་པོ་དྲུག་ཡུལ་རྣམས་ལ་ནི། རྟག་ཏུ་མི་བརྟན་གཡོ་དང་གང་དག་ཞིག། གཡུལ་ངོར་དགྲ་ཚོགས་ལས་རྒྱལ་དེ་དག་ལས། མཁས་རྣམས་དང་པོ་དཔའ་རབ་ལེགས་པར་མཚར། ཞེས་སྨྲས་ཏེ། དེ་ཡང་གང་ཟག་གང་དག་མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པའི་དབང་པོ་དྲུག། རང་རང་གི་ཡུལ་གཟུགས་ལ་སོགས་པའི་ཡུལ་དྲུག་པོ་རྣམས་ལ་ནི་དུས་རྟག་ཏུ་མི་བརྟན་པར་གཡོ་ཞིང་། དེའི་རྗེས་སུ་ཡིད་ཀྱི་ཤེས་པ་འཇུག་ཡིན་ནི་རེད། དེ་གི་དམ་གཡོ་ཞིང་འཇུག་པ་ལས། ཡིད་ཀྱི་ཤེས་པ་དེའི་རྡར་རྡར་གྱིས་ཀ་མི་འཇོག་ཡིན། སྤྱིར་དབང་པོའི་སྒོ་ལྔ་ཟེར་རྒྱུ་བོ་འདི། དེ་གི་ད་རེས་དམ་གི་ཕྱིར་དུ་མི་འདོར་དམ་ཨ་དེ་ཟེར་བ་ཡོད་ཀྱི་མ་རེད་དེ་ཡིན། ཡོད་ཡོད་ཀྱི་ན་ཞིག་ལས་ཡོད་དེ། རང་མཚམས་འདྲ་ཡ་བསྡད་ཕྱི་རོལ་འདྲ་ཡ་དམ་གི་ཨ་དེ་ལྟད་མོ་འདྲ་ལྟ་གི་མི་འདུག། ངག་བཅད་འདྲ་ཡི་གཏམ་སྐད་ཆ་འདྲ་མང་མ་མི་བཤད། དེ་གི་ད་རེས་དམ་གི་སྒྲ་ཚོ་བ་ཞིག་དམ་གི་ཨ་དེ་མང་མ་ཅིག་ཆ་ཚོར་གི་འདུག་ག་མི་འཇོག་རེད། དེ་རིགས་སྡོམ་ལུགས་ལས་ཡོད་ཐལ། མེད་མེད་དུ་དབང་པོའི་སྒོ་ལྔ་ཟེར་རྒྱུ་འདི། ཁུར་དུ་གི་དམ་གི་རང་བཞིན་གི་དུ་གི་ད་རེས་ཚུགས་ཟེར་ཁྲིམས་ན་ཅིག་ཆ་གོ་འདུག་ཅི་ཞིག་འདུག་ཅི་འདུག་ཡིན་ནི་བསྡད་ཀྱི་བ་ནི་རེད་ནི། དེ་ཡང་མིན་ན་ཤ་ར་ལོང་བ་འདྲ་བདེ་གི་དམ་གི་དབང་པོའི་སྒོ་མེད་ས་འདྲ་ཡིན་ན་ཟེར་མི་གི་ནི་མི་དེ་བས་ཨ་ཙི་ཟིག་ག་ད་ཕྱིར་སྡོམ་མདོར་སྡོམ་ལོན་མི་ཤེས་ད་ནི། རྟོག་མེད་ཀྱི་ཤེས་པ་ཤ་ག་ཟེར་དགོ་ནི་འུ་རེད་དེ་རེད། དབང་པོ་ཁུར་གི་དབང་དུ་བཏང་ན་དེ་མོ་ཟིག་འུ་རེད་ད་ནི། དེའི་རྩ་རྩ་ཡིད་ཀྱི་ཤེས་པ་འདི་དུ་གི་ད་རེས་བཟང་ངན་གང་བྱེད་ན་བྱེད་ནོ་ཡིད་ཀྱི་ཤེས་པ་རེད། ངོ་མ་ངོ་མ་བྱེད་ན། འདི་དེའི་རྩ་རྩ་གཡེང་རྒྱུ་བ་འཇོག་མི་ཉན་ནི་རེད་དེ་རེད། དེའི་རྟགས་འདི་དུ་གི་ད་ནི་མི་བརྟན་པར་གཡོ་བར་འཇུག་པ་ལས་ནི་གསུངས་ནི་རེད། ཡིད་ཀྱི་ཤེས་པ་འདི་དུ་གི་ད་རེས་དང་གི་དབང་པོ་སྒོ་ལྔའི་ཡུལ་གྱི་རྩ་རྩ་གཅིག་གི་འདི་ག་མི་འཇོག་ཡིན་ནི། དེ་ལས་རྒྱལ་བ་དེ་ནི་མི་གཡོ་བ་དང་། དེ་ལས་རྒྱལ་ཏེ་དབང་པོ་ཡུལ་གྱི་སྟེང་མི་གཡོ་ནི་དེ་དག་ནི། གང་ཟག་ཡང་དུ་མ་ཡིན་ནས་གཞན་དག་ཟིག་ནི་ཟེར། གང་དག་གཞན་གཅིག་གཡུལ་ངོར་དགྲ་ཡི་དཔུང་གི་ཚོགས་ལས་རྒྱལ་རེ་མྱི་དཔའ་བོ་སོང་བས་མྱི་དཔའ་བོ་ཨ་ཙི་བ་རེ་ཟེར་གྱི་དེ་ལྟ་བུའི་རྒྱལ་བ་དེ་གཉིས་ནི། དེ་གཉིས་ལས། མཁས་པ་རྣམས་ནི་དང་པོ་དེ་སྐྱེ་བོ་དཔའ་བོ་རབ་ལེགས་ཏེ་གསུངས། མཁས་པ་རྣམས་ཀྱིས་ཞིབ་བརྟགས་ན་གསུངས། འདི་མཁས་པ་ཟེར་རྒྱུ་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འབྲང་རེད། ཚེ་རབས་གཏན་གྱི་བདེ་བ་བསྒྲུབ་ན་སྒྲུབ་ཤེས་བདག་གམ་མཁས་པ། ཕྱི་རོལ་མུ་སྟེགས་པ་དང་མི་འདྲ། དེ་དག་ད་རེས་མ་ཚུགས་གི་ནི། འདི་ན་འཇིག་རྟེན་འདི་ན་དུ་གི་ད་རེས་དམ་གི་ད། སྟེང་ལྷ་ཡུལ་མན་ཆད་འོག་ཀླུ་ཡུལ་ཡན་ཆད་ན་རེད། མཁས་པ་དང་རིག་གནས་མཁས་པ་ཡིན་དུ་ཅི་མང་མ་ཡོད་བདག་རེད་དེ་རེད། ཚེ་འདིའི་བྱ་བཞག་ཐམས་ཅད་སྒྲུབ་ལུགས། དེ་འཇིག་རྟེན་ཕྱོགས་པ་ད་རེས་དམ་གི་མཁས་པ་རེད། རིག་གནས་འཇིག་རྟེན་ཕྱོགས་ན་ད་རིག་གནས་མང་ནི་རེད། མཁས་པ་ཡོད་ཀྱི་རེད་ད། དེ་ཐམས་ཅད་གི་མཁས་པ་མཁས་པ་མ་རེད་དེ་རེད། འདིའི་སྐབས་དུ་མཁས་པ་གང་རེད་ཟེར་ན། ཚེ་རབས་གཏན་གྱི་བདེ་བ་སྒྲུབ་ནོ་མཁས་པ་དེ་དུ་གི་ད་རེས་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དུ་གི་དམ་གི་རྗེས་འབྲང་དང་བཅས་པ་རེད། དེ་ན་ད་རེས་ཡོད་ཀྱི་རེད། དེ་ལྟ་བུའི་མཁས་པ་རྣམས་ཀྱི་ནི་དང་པོ་དེ་གསུངས་ནི་རེད། ད་རེས་ཨ་ཐ་ན་དབང་པོའི་སྒོ་བསྡམས་མེད་ནི་རེད། འཇིགས་བྱེད་ཁྲོ་བོ་ཡུལ་གྱི་སྟེང་ང་ཡང་འགྱུར་བ་མི་འཇོག་དག་ཅང་པོ་དོ། དེ་ལྟ་བུའི་དམ་གི་འདི་དག་ཟིག་གི་ནི་སྐྱེས་བུ་དཔའ་བོ་རབ་ལེགས་ཏེ། དེ་ལྟ་བུའི་སྐྱེས་བུ་དཔའ་བོ་དང་དྲག་པོ་ཆེན་པོ་དུ་བརྩི་ནི་རེད། དེ་ཡིན་པར་ཤེས་མཚར་ཏེ་གསུངས། དེ་ཡི་རྒྱུ་མཚན་ཅི་རེད་ཟེར་ན། དཔའ་བོ་ཟེར་རྒྱུ་དེ་ནི་བརྟན་པའི་མིང་རེད་གསུངས། བརྟན་པའི་མིང་སྟེ། ད་བརྟན་པ་ཟེར་ན་དུ་གི་དམ་གི་ཧར་དཔའ་བོ་དཔའ་བརྟན་པ་རེད། དཔའ་བོ་བརྟན་པ་སེམས་འགྱུར་བ་མེད་ཚ། དུ་གི་ད་རེས་དགྲ་ལ་སོགས་པའི་ཆུ་འདྲ་འདྲ་དུ་གི་ད་རེས་དམ་གི་ཚིག་ཟེར་ཁྲིམས་ན་མཚོན་རྩེ་ལ་སོགས་པ་གཏད་དེ་ཁྱེར་འོང་ན་ད་དུ་གི་སེམས་འགྱུར་མི་དོ་ནི་སེམས་གི་དཔའ་དང་ཉམས་མི་དོ་དག་གི་རེད། དེ་ལྟ་བུའི་བློ་བརྟན་པོ་ཅན་ཟིག་གི་མྱིང་ང་དཔའ་བོ་ཟེར་ནི་རེད་གསུངས། བརྟན་པའི་མིང་སྟེ། དཔེར་ན་ང་ཅག་གི་བྱང་ཆུབ་སེམས་དཔའ་ཟེར་རྒྱུ་བོ་དེ་ཉིད་ཀྱང་ད་ནི། གཞན་དོན་སྒྲུབ་པར་བྱེད་པ་ལ་ནི་ད་དཀར་མིན་གི་ཡིན་འགྲོ་མིན་གི་གྲངས་ལ་སོགས་པ་ལྟ་བུའི་ཀུན་གི་ཡང་ད་ནི་སེམས་གི་དཔའ་དང་ཞུམ་མི་དོ་ནི་ཆེན་པོ་དེའི་བློ་བརྟན་ནི་རེད། གཞན་ཕན་སྒྲུབ་པ་ལ་བློ་བརྟན་ནི་རེད། འོ་དེ་ཆེན་པོ་བྱང་ཆུབ་སེམས་དཔའ་ཟེར་བོ་ཐམ་ད་དེ་ཆ་འདྲ་འདྲ་རེད། དེ་ལྟར་དུ་བརྟན་པའི་མིང་སྟེ། གཞན་གྱི་དབང་དུ་མ་གྱུར་བའི་དོན་ཡིན་ད། དགྲ་ལ་སོགས་པའི་དབང་དུ་མ་གྱུར་བའི་དོན་ཡིན་ད། གཡུལ་ངོར་དགྲ་ལས་རྒྱལ་བ་ཙམ་ནི་བྱ་མི་དཀའ་ཞིང་། དེ་ལྟར་བ་ཟིག་ཅང་བྱ་དཀའ་ནི་མ་རེད་ཟེར་འདྲ། ད་ངོ་མ་ཡིན་ན་ད་བྱ་བར་ཞིག་ཙམ་ཟིག་ཉི་མ་ཉིན་ཟིག་ཙམ་ཟིག་དེ་མིན་ན་ད་ལོ་རིགས་ཤིག་འདྲ་དེ་མོ་ཟིག་ཙམ་ཟིག་གི་བྱ་བ་ཡིན་ནི་རེད། དེ་ལྟར་གི་བྱ་མི་དཀའ་ཞིང་། དེ་བས་ཚུལ་དཀའ་ནི་རེད་ཟེར་ན། ཚེ་རབས་ཐོག་མ་མེད་པ་ནས་གོམས་པའི་བག་ཆགས་རྣམས་ཀྱིས་ སྟོབས་ཀྱི་ན་ནི། དབང་པོ་སྒོར་མོའི་རྗེས་སུ་རེད། ཡིད་ཀྱི་ཤེས་པ་འབྲང་ངེ་ནི། དེའི་རྗེས་འབྲང་གི་ཡིད་ཡུལ་གྱི་དབང་དུ་དེ་གི་མ་གྱུར་བུ། དེ་གི་ད་རེས་སོ་སྐྱེ་སུ་ཡང་མེད་པས་གསུངས། ཡིད་ཀྱི་ཤེས་པ་འདི་ཡུལ་གྱི་དབང་དུ་གྱུར་མི་འགྱོ་ནི་སོ་སོ་སྐྱེ་བོ་དེ་ལྕགས་ཀྱི་ཙི་དཀའ་ནི་རེད་དེ་རེད། དེ་ད་རེས་ཐམ་གི་སོ་སྐྱེ་སུ་ཡང་མེད་པས་ན་ནི། དེ་དག་ལས་རྒྱལ་བ་གསུངས། འཇིགས་བྱེད་དྲག་པོ་ཆེན་པོ་འདི། ཡུལ་དྲག་པོ་ཆེན་པོ་དག་ཡང་འགྱོ་བ་མི་འཇོག་ཡིན་ནི། འཇིགས་བྱེད་དྲག་པོ་རང་གི་ད་རེས་ཐམ་གི་དཔའ་བརྟན་པར་གོ་གི་རང་ཚུགས་འཛིན་སྟོབས་དག་ཅན་པོ། དེའི་དེ་གི་ཐམ་གི་ཚོགས་དྲུག་གི་གཡུལ་ལས་དེ་གི་ཐམ་གི་དེ་གཡུལ་དེ་ལས་རྒྱལ་བ་འདི་ནི། གཡུལ་ལས་རྒྱལ་བ་ལས། ཡ་དེ་གི་ཐ་མལ་པའི་གཡུལ་ལས་རྒྱལ་བ་ལས་སྟོང་འགྱུར་གི་དེ་གི་ཐམ་གི་དཀའ་བས་ན་ནི། དཔའ་བོ་ངོ་མ་བོ་འདི་རེད་གསུངས་པ་རེད། མདོར་བསྡུ་ན་གཡུལ་ལས་རྒྱལ་བ། དེ་གཡུལ་ལས་རྒྱལ་བ་ནི་དུད་འགྲོ་ལ་ཡང་ཡོད་ལ་གསུངས་ནི་རེད། ཐ་ན་གཡག་རྒན་ཆ་ག་ཚོ་ལ་ཡོད་ནི་རེད། དེ་མི་དགོས་ད་ནི་ཁྱི་རྒན་ཆ་ག་ཚོ་ལ་ཁྱི་ཚང་ཚོ་ཡིན་ན་ད་ནི། དེ་དེ་གི་ཐམ་གི་ཁྱི་ཚང་ངར་བ་རྒྱལ་འགྱོ་དག་ཡོད་ནི་རེད། མ་ཡི་མི་དགོས་འབའ་འབུ་སྲོག་ཆགས་ཡིན་ཞིག་ད་ཡོད་ཀྱི་རེད་དེ་རེད། དེ་དུད་འགྲོ་ལ་ཡང་ཡོད་ལ། དབང་པོ་ཡུལ་ལས། དབང་པོ་ཡུལ་དྲུག་པོ་ལས་ཐམ་གི་རྒྱལ་བ་ཆེན་པོ་འདི་ནི། དེ་གི་རྒྱལ་བ་ནི། དབང་པོ་ཡུལ་ལས་རྒྱལ་བ། དབང་པོས་ཀྱང་དཀའ་བོ་སོང་། ལྷ་ཡི་དབང་པོ་བརྒྱ་བྱིན་ལྟ་བུ་ཡིན་ན་ད་དེ་ད་ནི་རེད། ཐམ་གི་ཡུལ་དྲུག་ལས་དེ་གི་ད་རེས་ཐམ་གི་ཡེ་ཤེས་དྲུག་པོ་རྒྱལ་རྒྱུ་བོ་དེ། ལྷ་ཡི་དབང་པོ་བརྒྱ་བྱིན་རྣམས་ཀྱི་ནང་ན་བྱང་ཆུབ་སེམས་དཔའ་དེ་ཡོད་ནི་རེད་དེ་རེད། བྱང་ཆུབ་སེམས་དཔའ་འདྲ་ཡོད་ན་དེ་རེད་ཟེར་མ་གཏོགས། ལྷ་དབང་བརྒྱ་བྱིན་སོ་སོའི་སྐྱེ་བོ་ཟིག་ཡིན་ན་ནི། དེ་འཇིགས་བྱེད་དྲུག་པོ་ཡུལ་ལས་རྒྱལ་དོ་རྒྱུ་མ་རེད་དེ་རེད། དེ་དེ་གི་དཀའ་ནི་རེད་སོང་དཀའ་བོ། ད་ནི་གཉིས་པ་ལ་ནི་འདོད་ཁམས་ཀྱི་འདོད་པ་དེ་གི་ད་རེས་ཐམ་གི་གཙོ་བོ་ནི་བུད་མེད་ཀྱི་ལུས་ཡོངས་སུ་ཤེས་པས་ཆགས་པ་སྤང་བ་དང་ནི། འདོད་པ་སྐྱེ་བའི་ཚུལ་ཤེས་ནས་ཆགས་པ་སྤང་བ་དང་གཉིས་གསུངས་ནི་རེད། བྱེ་བྲག་དེ་གི་བུད་མེད་ལ་ཆགས་པ་སྤང་ཚུལ་ཟིག་དང་ནི། ཆགས་པ་སྤང་ལུགས་བོ་ལུས་ཡོངས་སུ་ཤེས་ཟེར་ན་ལུས་ཀྱི་རྒྱུ་མཚན་ཤེས་པ་བཞག་ཡིན་ནི། དེ་གི་ཆགས་པ་སྤང་རྒྱུ་ཟིག་ད། སྤྱིར་འདོད་པ་སྐྱེ་འདོད་པའི་ཡུལ། ད་རེས་ཐམ་གི་གཟུགས་སྒྲ་དྲི་རོ་རེག་བྱ་ཐམས་ཅད་ཀྱི་དེ་གི་ཐམ་གི་རེད། གནས་ཚུལ་ཤེས་ནི་དེ་གི་ཆགས་པ་སྤང་ལུགས་དག་གཉིས་ཡོད་ནི་ནང་གི་དང་པོ། འོ་བྱང་པོ་དེ་གསུངས་རེད། དང་པོ་ནི་བུད་མེད་གཞོན་ནུའི་ལུས་ནི་ལོགས་ཤིག་ཏུ། ལོགས་ཤིག་ཏུ། དྲི་ང་བ་དང་སྒོག་གིས་དོད་པ་དང་གསུངས། མི་གཙང་ཀུན་སྣོད་འདྲ་བ་དགང་དཀའ་བ། པགས་པས་གཡོགས་པ་རྒྱན་ཡང་ལོགས་ཤིག་གཟུགས་གསུངས་ཡིན་ནི། ཡིད་མེད་དེ་གསུངས། དེ་ཡང་བུད་མེད་གཞོན་ནུའི་ལུས་འདི་ནི་ལོགས་ཤིག་ཏུ་ཐམ་གི་ལེགས་སྦྱར་ན་གསུངས། ལོགས་ཤིག་ཏུ་ཟེར་ན། ངར་ཆ་གི་སོ་སྐྱེ་ཟིག་གི་བུད་མེད་གཞོན་ནུའི་ལུས་འདི་རེད། ཤིན་ཏུ་ཡིད་དུ་འོང་བ་ཡིད་འོང་གི་དངོས་པོ་ཟིག་བརྩི་ནི་རེད་དེ་རེད་ད་ནི། འོ་དེ་ཡིད་འོང་གི་དངོས་པོ་བྱམས་པ་དང་བརྩི་མི་འདུག་དེ་ལས་ལོགས་ཤིག་ཏུ་ཁ་ཁ་རེད། ཁུར་གི་གནས་རིགས་ངོ་མ་བོ་བྱམས་པོ་དེ། ངར་ཆ་གི་འདི་དུ་གི་ད་རེས་གཙང་མ་དུ་རེད་ཡིད་འོང་དུ་རེད་བསམ་རྒྱུ་འདི་མྱང་ང་ནི། འདི་ནི་ད་རེས་ཐམ་གི་འདི་བདག་ཕྱིན་ཅི་ལོག་གོ་དུ་གི་ད་རེས་ཐམ་གི་རྟོག་པ་རེད། ལོག་རྟོག་རེད་དེ་རེད། འདི་གཙང་བདེ་བདག་རྟག་ཟེར་ཡིན་ནི་ཕྱིན་ཅི་ལོག་གི་ལོག་རྟོག་བཞི་ཡོད་ནི་རེད། དེའི་ནང་གི་གཅིག་རེད་དེ་རེད། མི་གཙང་བ་ལ་གཙང་བར་བཟུང་ནོ་རེད། ད་དེ་ལས་ལོགས་ཤིག་ག་རེད། ཁུར་གི་གནས་ལུགས་ངོ་མ་བོ་བྱང་པོ་དེ་ལྟ་དགོས་ནི་རེད་གསུངས་རེད། འདི་ནི་ལོགས་ཤིག་ཏུ། བི་ལེ་ཧ་ར་ཡི་ཧ་ཡི་གནས་ལུགས་ངོ་མ་བོ་དེ་ལ་གཅིག་སྦྱར་ན་ནི། དྲི་ང་བ་དང་ནི། བུ་གུ་སྒོ་དགུ་དོད་པ་དང་ནི། མི་གཙང་བ་དེ་གི་ཐམ་གི་དྲི་ཙམ་ཡང་མ་ཡིན་པར་ཏེ། མི་གཙང་བ་དྲི་མ་ཟིག་བྲོ་ནི་བསམ་ཟིག་ལ་མི་ཚད་དེ། དཔེར་ན་ངར་ཆ་མི་གཙང་བ་དྲི་མ་ཟིག་བྲོ་ས་ཟིག་ཡིན་ན་ད་ལྟ་བཙོག་པ་ཅིག་ཟིག་ལྟ་བུ་ཁྲིམས་དེ་རེད། དྲི་མ་ཙམ་ཟིག་ཅིག་བྲོ་བཞག་ནི་བ་ད་ནི་དེ་ཡང་མ་ཡིན་པར་རེད། བུད་མེད་ཀྱི་ལུས་ཟེར་རྒྱུ་བོ་འདི་ནི་ཡི་ཧ་ཡི་དོན་དངོས་པོའི་སྟེང་གི་ཞིག་བརྟག་ན་ནི། དེ་བཤང་བ་སྟེ་དྲི་ཆེན་ནི་ཆབ་ཆེན་དང་ནི། ལྕི་བ་ནི་ད་རེས། གཅིན་གི་མིང་རེད་དེ་རེད། ལྕི་བ་དང་ནི། དེ་གི་ད་རེས་དེ་མྱི་ཁྲག་རེད། ཁྲག་དང་ནི། ཁྲག་དང་ཤ་ཆ་ག་དང་མྱི་ཁྲག་དང་མྱི་ཤ་རེད། དེ་མོ་རེད་དེ་རེད། ཁུར་གི་དོན་ངོ་མ་བོ་རེད། དེ་ལྟ་བུའི་ཁྲག་དང་ནི། སོག་ཁོང་ན་རྣག་ཟེར་དང་འདྲ་འདྲ། དེ་བཞིན་དུ་ནི་དེ་གི་ད་རེས་ཐམ་གི་ཆུ་སེར་ཟེར་དང་ད་བད་ཀན་གི་རིགས་ཤིག་རེད། དེ་མོ་ཐམས་ཅད་པོ་དེ་རང་གི་ཐམ་གི་ལུས་ཡིན་ན་འདྲ། གཞན་གི་ལུས་ཡིན་ན་འདྲ། ད་དོན་དངོས་པོའི་སྟེང་གི་དེ་གི་ད་རེས་ག་ལས་ཤིག་ཤིག་ཐམ་གི་བལྟས་ད་ནི། མི་གཙང་བ་ཏག་ཏག་རེད། དེ་ད་ནི་ངར་ཆ་གི་མྱི་ཟིག་གི་ལུས་ཡིན་ཚར་ནས་བཟུང་སྟེ་དེ་བས་བཙོག་པ་བོ་རེད། ངར་ཆ་གི་དེ་གི་ད་ཧ་ཁུ་བཙོག་རྒྱ་མྱི་ཤ་རེད། མྱི་ཁྲག་རེད་ཟེར་ནི་དེ་བས་བཙོག་པ་ཟིག་ལྟ་བུ་ཁྲིམས་དེ་རེད། སེམས་ཅན་ཟིག་གི་ད་ཤ་ཁྲག་དང་མི་འདྲ་ག་དེ་རེད། དེ་ལྟ་བུ་སོགས་སོང་ནི་རེད། ག་ལས་བརྩིས་སོང་ན་ལུས་ཟེར་རྒྱུ་བོ་འདི་ན་ནི་མི་གཙང་བར་རྫས་ངན་32་གི་གང་ངམ་ད་ཀྱང་32་པོ་ཀུན་གྱི་སྣོད་དང་འདྲ་བ་རེད། དྲི་མ་ཟིག་བྲོ་ནི་ཚོད་ནི་ཡིན་ནི་མ་རེད། ཁུར་ངོ་མ་བོ་ཤ་ག་ད་ན་རེད། དེ་སྣོད་དང་འདྲ་བ། བཟའ་བཏུང་སོགས་ཇི་ཙམ་སྤྱད་ཀྱང་ད་ནི། དགང་དཀའ་བ་སོང་ནི། ངོ་མ་ཟིག་ཡིན་ན་ཞིབ་མོ་དེ་གི་ད་རེས་ཐམ་གི་བཟའ་བཏུང་ཞིམ་པོ་ཟིག་ཟོས་ན་ད་ནི། ཁ་ནང་ཞིག་དེ་ཚར་ནས་བཟུང་སྟེ་སྟོབས་ཤོར་ཧ་ད་ན་ཞིག་ལོག་ས་ཟིག་སོང་ཚར་ནི་རེད། དེ་ཚར་སྐྱིད་པོ་ཤི་བ་རེད། ལུས་མི་གཙང་བའི་དུག་རེད་མིན་གི་ནི་མི་ཁ་ ཁ་མི་གཙང་ངེ་དུ་རེད་མི་འགའ་ནི་མིན། དེ་ཐམ་ཟ་སྟོན་རྒྱུ་ཐོར་ནོ་བ་བོ་དེ་རེད་ནི། དེ་ད་རེས་འཇོག་ས་ཟིག་ཞིག་བཞེས་ནོ་རང་ས་དེ་སོག་པ་འགྱོ་རྒྱུ་མ་རེད་ད་ནི། དེ་འཇོག་ས་དེ་སོག་ན་ཙི་གི་དུག་ད་རེས་བུད་མེད་ཀྱི་ལུས་ཀྱི་ཁ་ནང་ང་བསྡུས་ཡིན་ནི་རེད། ཁ་ནང་གི་ཞིག་བསྡད་ཚར་དུས་ད་ནི་ལས་སོག་ད་ད་མིན་ན་ད་ནི་ཆི་འདྲ་འདི་ཟ་མ་ཞིམ་པོ་ཟིག་ན་ད་ཁ་ནང་གི་ཅུང་ཙི་ཙི་ཕྱིར་ར་བཏང་ན་དེ་དུས་ཐམ་གི་ཤི་ལོག་ས་ཟིག་ཡིན་རྒྱུ་རེད་དེ་རེད། དེ་དེ་ལྟ་བུའི་དུག་ད་རེས་ཐམ་གི་རེད་སྣོད་དུ་སོག་ན་ཙི་གི་དེ་མོ་ཟིག་ཡིན་ནི་རེད་དེ་རེད། ཇི་ཙམ་དུག་ཐམ་གི་སྐྱ་ཀྱང་ད་ནི་སྐྱེར་ན་སྒང་དཀའ་བ་དང་ཟེར་གྱི་བོ་ཚོ་སྐྱེར་བུད་མེད་ཐམ་གི་གསོ་དཀའ་རྒྱུ་ད་དེ་མོ་ཐམ་ཞིག་པོ་ཁོ་ངོ་སོང་ནི་ནི། སྒང་དཀའ་བ་དང་ནི། དེ་དག་གི་ཐམ་གི་རྒྱན་གསེར་དང་དངུལ་ལ་སོགས་པ་དང་དར་ཟབ་གོས་ཆེན་ཕྲུག་ཚ་རུ་ལ་སོགས་པའི་གོས་ཟེར་རེད། དེ་ལ་སོགས་པ་ཡང་འདི་ལོག་ཞིག་ཏུ་སོང་། དེ་ཐམས་ཅད་པོ་ཅི་ཡོད་དུ་འོང་བ་འདི་ཡིན་ན། དེ་ཁ་ཁ་རེད་སོང་རེད་དེ་རེད། དེ་ཁ་ཁ་རེད། ཚ་རུ་ཚ་རུ་རེད། བུད་མེད་ཀྱི་ལུས་བུད་མེད་ཀྱི་ལུས་རེད། དེ་གཉིས་ཁ་ཁ་རེད། གསེར་གཉིས་གསེར་གཉིས་རེད། དེ་ཁ་ཁ་རེད། དེ་ཐམ་གི་དེ་ཤ་དམ་གི་དེ་ཤ་དམ་ངོ་མ་ཡིན་ན་ས་12པའི་སྐབས་ན་འགབ་གི་བཤད་ཡོང་རྒྱུ་རེད། དེ་ཤ་ད་ནི་ཡུལ་དུ་འོང་དངོས་པོ་ཟིག་ཤིང་དུ་རི་ཤི་འདོབ་ཤ་ཡོང་དངོས་པོ་ཟིག་ཤིང་ཀྱི་མ་རེད་ད་ནི། ད་དེ་ཡོད་ཀྱི་དབང་དུ་བཏང་ན་དེ་གཉིས་ཀ་ཁ་ཁ་རེད་སོང་སྟེ། དེ་ལོག་ཞིག་ཏུ་གཟུགས་བཞི། ལུས་དང་རྒྱན་སོ་སོར་ཕྱེ་ཡི་རེད་ཕྱེ་སྟེ། རྟོག་ཞིབ་བྱས་པའོ་སོང་སྟེ་དེ་རེད། ད་གཉིས་པ་ནི། ཇི་ལྟར་མཛེས་ཅན་སྤྲེའུས་བསྙེན་པ་ནི། བདེ་བའི་དོན་དུ་མེ་ལ་གང་བསྟེན་ཀྱང་། ཞི་བར་མི་འགྱུར་དེ་དང་འདྲ་བར་ནི། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་བཟོད་གསུངས་པས། ད་འདི་ནི་སྤྱིར་དུ་གི་ད་རེས་ཐམ་གི་འདོད་པའི་ཡུལ་གང་ཡིན་ཀྱང་ད་དེ་ལ་ཞེན་པ་འདི་དུ་གི་ད་རེས་ཐམ་གི་འདི་དང་འདྲ་ནི་ད་སྤུ་འདི་ན་བྱ་བཀོད་ཀྱི་དཔེ་འདི་དང་འདྲ་ནི་རེད་ནི། འདོད་པ་ཐམས་ཅད་པོ་དུ་གི་ད་རེས་ཐམ་གི་མ་བལྟས་ནས་ཁ་ཚང་ཀུན་པོ་ཐམ་གི་སྐྱེ་ར་བཞག་གསུངས་རེད་དེ་རེད། དེ་ཅང་པོ་ནི་འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད་གསུངས། ཡིད་སྨོས་ཏེ་དེ་ཡང་ཇི་ལྟར་ན། དཔེར་ན་མྱི་མཛེས་པོ་ཟིག་ནར་ཙོག་པ་ཟིག་འུ་ཁྲི་ངོ་ཚ་ཀླུ་ནག་གི་ཐམ་གི་ན་ཡོད་བདག་གི་མཛེས་ཅན་རེད། དེ་གི་ཐམ་གི་དེ་མོ་ཟིག་ཡིན་ན་པགས་པའི་འོག་ན་སོང་ནི་རེད། མཛེས་པོ་དེའི་དེ་གི་ད་རེས་ནད་གི་ད་རེས་ང་ཤི་རྩ་ངོ་མ་དུ་ཕྱི་ཚུལ་དེ་གི་ཐམ་གི་ལུས་གི་ཕྲག་ད་རེད། འདི་ཐམས་ཅད་པོ་རི་མ་གི་སོང་ཡིན་ནི། ཕྱི་རོལ་གི་སི་ར་དེ་གི་ད་རེས་ཐམ་གི་ནད་གི་མནར་རེ་ནི། གཟོད་ནང་གི་གདངས་ད་རེས་ནད་དག་གདངས་ཟིན་ཡིན་འགྱུར་དགོས་ཞེས་ཟིག་ནི་རེད། མཛེས་པོ་ཟིག་གི་ནད་དེ་དེ་མོ་ཟིག་ཐོག་རེད་མིན། སྔ་བ་ནང་ཤི་ཆ་ག་ཀ་ཤི་བ་ཤི་མི་ཉན་ནི་གི་སོང་ཡིན་ནི། ངར་ཆ་གི་ད་རེས་ཅིག་མཆིན་པ་འདྲ་སྙིང་འདྲ་གློ་བ་འདྲ་ཅིག་ག་ཐམ་གི་ནད་ཐོག་གི་དང་པོ་འཇོག་ནི་མ་རེད་དེ་རེད། དང་པོ་ཕྱི་ཚོ་ཐམ་གི་ཧྲག་གི་ནད་ཅིག་ཡིན་དག་རེད། ལྷ་ནད་འདི་རེད། དེ་གི་ད་རེས་ཐམ་གི་ཡིན་ལུགས་དེ་འདི་མོ་ཟིག་ཡིན་ནི་རེད། མཛེས་ཅན་རྣམས་གི་པགས་པའི་འོག་ན་སོང་ངར་ཆ་ཕྱི་ཚུལ་འདི་ཧྲག་གི་ཐུག་རེད། ད་འདི་ཕྱི་ཚུལ་སྐྱེ་བོ་འདྲ་འདྲ་འདི་ཐམ་གི་འོག་འདི་ན་ནོར་རྒྱུ་སྲིན་བུའི་དུ་གི་ཐམ་གི་རིགས་བྱེད་ཚུལ་གི་མང་མ་ཡོད་ནི་རེད་དེ་རེད། དེའི་དུ་གི་ད་རེས་ཐམ་གི་སྲིན་བུའི་ཉིན་ནས་སྤྲང་ཆ་གི་ཧུར་རྒྱུག་འདོར་རྒྱུག་གི་དུ་ཆ་གི་དུ་གི་འདི་ཤ་དང་ཧྲག་གཉིས་གི་བར་ཟེར་དགོས་ན་ཡང་མིན་ན་ཕྱི་ཚུལ་སྐྱེ་བོ་ད་ནི་ཧྲག་ངོ་མ་བོ་གཉིས་གི་འདི་ཆ་གི་བར་ཆ་ག་དུ་གི་ཐམ་གི་དུ་གི་ཟ་རྒྱུ་ད་རེད། འདིར་རྒྱུག་རྒྱུ་འདི་མོ་ཡི་ཆོས་ཉན་པའི་སྐབས་ན་ནི་ཚོར་བ་བདེ་བའི་དོན་དུ་སོང་། དེའི་དུ་གི་ཐམ་གི་ཚ་ཟེར་ད་ནི་ཟུག་གཟེར་ད་ནི་དུ་གི་ཟབ་ཕྲུག་ཡོང་བའི་ནི་ལྕགས་ཀྱི་ཟན་ཤ་ངན་པ་ལྡང་ནི་རེད། དུ་ཤ་ག་ད་རེས་ཐམ་གི་དུ་གི་ཉེ་ནས་ཁྱེར་ཡོང་དུས། དེ་དུ་ད་རེས་ཐམ་གི་ཚོར་བ་ཁུ་ཆུང་ཤོག་ཙིག་བདེ་བའི་དོན་དུ་ཟན་ཤ་མི་རྒྱུག་སྐྱེད་ད་མི་ཚ་སྐྱེད་ད་དེའི་དོན་དག་དེ་མེ་ལ་ཀུན་ནི་བསྟེན་ཀྱང་ད་ནི་མཛེས་པོ་དུ་ཆ་གི་མྱི་ཨ་ཙི་ཧྲོ་ཁྲིམས་ནི་རེད་ད་བསྟེན་ཀྱང་ད་ནི། བསྟེན་ཉན་ནི་མ་རེད་མ་གཏོགས་མིན་གི་ནད་ཇེ་ཐལ་འགྱོ་ནི་རེད། ཇེ་ཐུ་མིན་གི་ཡོད་ནི་མ་རེད་དེ་རེད། ཆི་རེད་ཟེར་ན་དང་པོ་བསྟེན་པའི་སྐབས་དེ་ན་དུ་གི་ད་རེས་ཐམ་གི་སྲིན་བུ་རྣམས་བྱུང་དུ་གི་ཐམ་གི་ཤོག་ཙིག་ག་དུ་གི་ད་རེས་ཐམ་གི་དེའི་ཤ་བར་ཧྲོག་བར་མི་རྒྱུག་གི་ནི། མི་རྒྱུག་པར་ཕན་པ་འདྲ་ཡང་ད་ནི། དེའི་ནད་ཞི་བར་དུ་གི་ཐམ་གི་མི་འགྱུར་བར་སླར་ཡང་ཆུའི་ཟུག་རྔུ་ལྡང་བ་དེ་དང་འདྲ་བར་ནི། འདོད་པ་རྣམས་ལ་ཆགས་ཡིན་ནི་རེད། འདོད་པའི་ཡོན་ཏན་ལྔ་བོ་ལ་ལོངས་སྤྱོད་ཤེས་སྤྱོད་གི་རེད། དཔེར་ན་ཆང་འཐུང་ནི་ཟིག་ཡིན་ན། དང་པོ་ཁམ་བུ་གང་འཐུང་དུས་དར་མི་ཟིག་མི་ཞིམ་ནི་འདྲ་ནི་འཐུང་ཤེས་ཟིག་གི་བར་ཚིག་གི་ཞེན་པ་ཇེ་ཆེ་ད་ཇེ་ཆེ་རེད། དེ་ཞེན་སྣང་སྐྱེ་དེ་རེད། དེ་ཡང་དུ་གི་ད་རེས་ཐམ་གི་དཔེར་ན་དེ་འདྲ་འདྲ་དེ་ཨ་བ་ད་སྣ་དུ་འཐེན་ནི་ཟིག་ན་འདྲ་འདྲ་རེད། དེ་མིན་ནི་ངར་ཅག་གི་ཤ་དགའ་མོ་ཟིག་ནི་ཤན་ཤེས་ན་འདྲ་འདྲ་རེད། ཚིག་ཡིན་ཀྱང་ད་འདོད་པའི་ཡུལ་ཁ་ཚང་བོ་འདྲ་འདྲ་རེད། གང་དང་གང་ཡིན་ཀྱང་རེད། འདོད་པ་རྣམས་ལ་ཆགས་པ་གང་ད་ནི། དུ་གི་ད་རེས་དང་པོ་ཅིག་དེའི་འདོད་པའི་ཡུལ་ཅན་པོ་དག་ཞིག་བསྟེན་ན་དུ་གི་ཕན་ཐོགས་ཡོད་ནི་འདྲ་ཟིག་རང་གི་ཐམ་གི་འདི་ཤེས་ན་འགྲོ་དེ་མོ་འཁྲུལ་སྣང་ང་དེ་ལྟ་བུའི་འཁྲུལ་སྣང་སྐྱེས་ན་ད་ནི། དུ་གི་དེའི་ད་རེས་ཐམ་གི་འདོད་པ་ཅན་པོ་དེ་དུ་གི་མི་ཚིམ་མེད་ནི། འདོད་པའི་དོན་ཅན་པོ་དུ་གི་མི་འགྲུབ་པས་དུ་གི་མི་ཞི་བར། སླར་ཡང་ཕྱིར་དུ་གི་ད་རེས་ཐམ་གི་ཆགས་པ་ཇེ་འཕེལ་ར་སོང་ཡིན། ཇེ་འཕེལ་ར་འགྱོ་རྒྱུ་ཡིན་གྱི་བོ་རྒྱུ་མཚན་དུ་ནི་མཁྱེན་པར་མཛོད་ཅིག་གསུངས། རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས་དེ་ལྟ་བུ་དེ་ཤེས་པར་མཛོད་ཅིག་གསུངས། སྲོག་དབང་ཀླུ་སྒྲུབ་ཀྱི་དུ་གི་ཐམ་གི་སྐུ་གཟུགས་མཛད་དེ་གདམས་ནོ་བ་རེད་དེ་རེད། གཉིས་པ་དེ་ཡང་ཁྱོད་པོ་ཕྱི་རོལ་ཡུལ་ལ་དུ་གི་ད་རེས་ཐམ་གི་སྲེད་པ་སྤང་ཚུལ། ད་འདི་ནི་ད་རེས་གཉིས་པ་ནི་ནང་ཆོས་བརྒྱུད་ཀྱི་ཐམས་ཅད་གཡེང་བ་སྤང་ཐབས་ཆེན་པོ་དེ་རེད། འདི་བྱ་བསམ་གཏན་གྱི་ཡུལ་རྒྱུ་ཚོགས་བྱ་བ་དེ་རེད། ཡིན་རྒྱུ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་བྱ་དགོས་འདི་ད་དེའི་སྐབས་ན་དང་པོ་བསམ་གཏན་གྱི་རྒྱུ་ཚོགས་ཀྱི་སྐབས་ན་རྒྱལ་སྲས་ཞི་བ་ལྷས་ད་སྤྱོད་འཇུག་གི་ནང་ན་ད་འདི་མོ་གཅིག་གི་གསུང་གི་ཡོད། འདྲ་འདྲ་རེད། བསམ་གཏན་གྱི་ལེའུའི་སྐབས་ན་གསུང་བ་ཁྱོད་དག་ཞིག་རེད། འདི་ནི་དེ་གི་ད་རེས་ཐམས་གི་ཆོས་བརྒྱུད་ཀྱི་གཡེང་བ་ལ་གཉེན་པོ་བཤད་པ་སྤང་བྱ་བཤད་པ་གཉིས། དང་པོ་ལ་གཉེན་པོ་དངོས་དང་ནི། གཉེན་པོ་དེ་དང་ལྡན་དང་མི་ལྡན་གྱི་ལྡན་མི་ལྡན་གྱི་སྐྱོན་དང་ཡོན་ཏན་བཤད་པ། མི་ལྡན་པའི་སྐྱོན་དང་ལྡན་པའི་ཡོན་ཏན་བཤད་པ་དང་གཉིས་ཡོད་པའི་ནང་གི་དང་པོ་ནི། དོན་དམ་གཟིགས་པར་རྒྱུད་བསླུས་དངོས་རྣམས་ལ། ཚུལ་བཞིན་ཡིད་ལ་བགྱིད་པ་དེ་གོམས་མཛོད། དེ་དང་འདྲ་བར་ཡོན་ཏན་ལྡན་པ་ཡི། ཆོས་གཞན་འགའ་ཡང་མཆིས་པ་མ་ལགས་སོ་གསུངས་ཡོད་ནི། དེ་གི་ད་རེས་འདི་བཟོ་གི་ཚིག་ཟེར་ཁྲིམས་ན་ནི། གཉེན་པོ་དངོས་ཆེན་པོ་བཤད་ནི་མོ་རེད། ཡེ་ནས་དེ། དེ་ནི་དོན་དམ་གྱི་གནས་ཚུལ་གསུངས་ནི་རེད། ད་སྤྱིར་ང་ཅག་གི་ཐམས་གི་འདོད་པའི་ཡུལ་ལྔ་བོ་འདི་དག་ཐམས་ཅད་ཀྱི་ཁུར་གི་གནས་ལུགས་ངོ་མ་བོ་དེ་གསུངས་ནི། དོན་དམ་པའི་གནས་ཚུལ་འདྲ་འདྲ་བོ་ནི། དེ་མི་རྟག་པ་དང་སྐད་ཅིག་སྐད་ཅིག་གི་ད་རེས་ཐམས་གི་མི་རྟག་པ་རང་བཞིན་ཅན། ད་ང་ཅག་གི་དེ་གི་ད་རེས་དངོས་པོ་ཟིག་ཚར་ནས་བཟུང་སྟེ་མི་རྟག་པ་ཟིག་མིན་ནི་ཟིག་གཅིག་ཀྱང་སྲིད་ནི་མ་རེད། མི་རྟག་པ་ཟིག་ཚར་ནས་བཟུང་སྟེ་ཕྲ་བ་སྐད་ཅིག་གི་མི་རྟག་པ་རང་བཞིན་ཅན་ཟིག་ཡིན་རྒྱུ་དེ་དེ་གི་ནི་དེ་རགས་པ་རྒྱུན་གྱི་མི་རྟག་པ་ཡིན་གྱི་པོ་དེ་གི་རེད། དེ་རེད། དེ་ལྟ་བུའི་མི་རྟག་པ་དང་། དེ་ད་རེས་ཐམས་གི་ཆོས་གང་ཡིན་ཀྱང་ད་ནི་མི་རྟག་པ་ཙམ་གི་སྐད་ཅིག་མ་ཟིག་ཚར་ནས་བཟུང་སྟེ་དེའི་སྐྱིད་སྡུག་ཐམས་གི་ཚོར་བ་དེ་དང་སྡུག་བསྔལ་ཟིག་མིན་གི་ནི་མི་བདེ་བ་ད་རེས་མཐར་ཐུག་ཟིག་ཡོད་སྲིད་ནི་མ་རེད། དེ་རེད། སྡུག་བསྔལ་གསུམ་པོ་གང་རུང་གི་བསྡུས་ནི་ཟིག་ཡིན་ནི་རེད། དེ་རེད། དེ་ཡིན་པས་ཁྱབ་ནི་རེད། མཐའ་གཅིག་ཏུ་ཁུར་གི་ད་རེས་ཐམས་གི་ཆོས་ཉིད་ཀྱི་རྟོགས་གི་རེད། དེ་གི་མི་རྟག་སྡུག་བསྔལ་ཟེར་འདྲ། དེ་ཆ་དེ་གི་ད་རེས་ཐམས་གི་སྤང་བྱ་རེད། ངོ་མ་ཡིན་ན། ཡིན་རྒྱུ་སྤང་དགོས་ནི་རེད། དེ་ཡིན་རྒྱུ་དེ་ཤེས་དགོས་ནི་རེད། དེ་རེད། མི་རྟག་པ་ཡིན་པའི་རྒྱུ་མཚན་དེ་སྤང་ཡང་ནི་མ་རེད། ད་རྟག་འཛིན་གི་བློ་དེ་ཧ་རུ་སྤང་ངེ་ནི་མི་རྟག་པ་རྒྱུ་ད་བསྟེན་དགོས་ནི་རེད། སྡུག་བསྔལ་ཡིན་རྒྱུ་དེ་རྒྱུ་མཚན་ཤེས་དགོས་ནི་རེད། སྡུག་བསྔལ་ལ་བདེ་བར་འཛིན་ནི་རེད་ནི། དེ་དེ་གི་ད་རེས་ཐམས་གི་བདེ་བ་མིན་ནས་ཁམས་གསུམ་འཁོར་བའི་གནས་གི་ཅིག་གནས་སྐབས་ང་ཅག་གི་གཟུགས་མཛེས་པ་སྒྲ་སྙན་པ་འདི་དག་ཐམས་ཅད་པོ་བདེ་བར་གྱི་གཟུགས་སྣང་རྐྱེན་གྱི་རྒྱུ་བོ་འདི་ཁ་ཚང་། དོན་ལ་སྡུག་བསྔལ་གྱི་རྒྱུ་ཡིན་རྒྱུ་དེ་ཤེས་དགོས་རེད། དེ་རེད། དེ་གི་ཐམས་གི་དེ་སྡུག་བསྔལ་ཟེར་ནི་རེད། དེ་རེད། མི་རྟག་དང་སྡུག་བསྔལ་གཉིས་རེད། འདི་གཉིས་ཀ་དེ་གི་ད་རེས་ཐེག་ཆེན་གྱི་ལུགས་ཀྱི་དབང་དུ་བཏང་ན་ད་ཀུན་རྫོབ་བདེན་པ་རེད། དེ་རེད། ཀུན་རྫོབ་བདེན་པས་བསྡུས་པ་རེད། རེད། ད་དངོས་པོའི་གནས་ཚུལ་རེད། དེ་རེད། སྤྱིར་བདེན་པ་གཉིས་པོ་དངོས་པོའི་གནས་ཚུལ་རེད། དེ་རེད། དེ་ཡིན་ན་ཀུན་རྫོབ་ཀྱི་ལུགས་ཀྱི་དངོས་པོའི་གནས་ཚུལ་གང་རེད་ཟེར་ན་མི་རྟག་པ་དང་སྡུག་བསྔལ་བ་ཡིན་རྒྱུ་འདི་ཤེས་དགོས་རེད། འདི་དེ་གི་ད་རེས་ཐམས་གི་དངོས་པོའི་གནས་ཚུལ་རེད། དེ་བཞིན་དུ་སྟོང་པ་དང་བདག་མེད་གཉིས་རེད། འདི་དོན་དམ་པའི་ཐམས་གི་ཕྱོགས་གི་ད་རེས་དངོས་པོའི་གནས་ཚུལ་རེད། སྤྱིར་ཤེས་བྱའི་ཆོས་ཐམས་ཅད་སྟོང་ཉིད་རེད། སྤྲོས་པའི་མཐའ་བཞི་གིས་སྟོང་ཡོད་དམ་ཟིག་ཟེར་མིན་གི་ནི་མི་སྤྲོས་མཐའ་གང་རུང་གི་ཚུལ་དུ་གྲུབ་ཡོད་ཀྱི་ཤེས་བྱའི་ཆོས་ཟིག་སྲིད་ནི་མ་རེད། དེ་མྱིང་ང་སྟོང་པ་གསུངས་རེད། དེ་རེད། དེའི་ནང་གི་བྱེ་བྲག་འདི་དེ་གི་ད་རེས་ང་ཅག་གི་རེད། གང་ཟག་ཟིག་གི་ཡིན་ན་ང་བསམ་འདུག་རྒྱུ་རེད། ངའོ་སྙམ་པའི་འཛིན་པ་འདི་མྱིང་ང་བདག་འཛིན་ཟེར་རེད། འདི་ཡེ་ནས་ཡོད་མ་མྱོང་ནི་ཟིག་རེད། ང་ཟེར་རྒྱུ་ཟིག་ང་ཅག་གི་ལུས་འདིའི་སྟེང་གི་ད་ལུས་ངག་ཡིད་གསུམ་གི་སྟེང་འདི་རེད་ཟེར་ན་ཕུང་པོ་ལྔ་བོ་འདིའི་སྟེང་དུ་ཆེ་རིགས་ཤིག་བརྟགས་ཤིང་དཔྱད་ན་ད་ནི། དཔེར་ན་རྒྱལ་སྲས་དེ་གི་ད་རེས་ཐམས་གི་འོ་རེད། དེ་གི་ད་རེས་རྒྱལ་སྲས་ཞི་བ་ལྷས་ད་ནི་གང་ཟག་བདག་མེད་དུ་ཚུར་གཅིག་ཏུ་དྲིལ་གི་རིགས་པ་ཟིག་བརྟག་འོ་ཁྲིམས། དེ་གཅིག་ཐ་དད་ཚུར་བརྟག་རྒྱུ་ཚུར་དེ་གི་བརྟག་ནི་རེད། ད་ལྟ་འདི་ནི་དཔལ་ལྡན་ཟླ་བ་གྲགས་པས་རྣམ་བདུན་ཤིང་རྟའི་རིགས་པ་ཟིག་གི་ད་རེས་བརྟག་ནི་རེད། དེ་རེད། ད་ནི་གང་ཡིན་ཀྱང་རྣམ་བདུན་ཤིང་རྟའི་རིགས་པ་ཡིན་ཀྱང་ད་ཡིན་གྱི་ད་གཅིག་ཏུ་དྲིལ་གི་རིགས་པ་ཧར་ཆེར་རྒྱབ་སོང་ནི་མི་གཅིག་རེད། དེ་རེད། དེ་གི་བརྟག་ཡེ་སོང་དུས་དེ་ལྟ་བུ་ང་ཟེར་གྱི་བོ་འདི་ཕུང་པོ་ལྔ་བོའི་སྟེང་ན་གཅིག་གཏན་ནས་གྲུབ་མ་མྱོང་ནི་ཟིག་རེད། ཕུང་པོ་ལྔ་ཟེར་མ་གོ་ནག་ནག་ཞིག་གི་ཐང་ན་ལུས་ངག་ཡིད་གསུམ་གི་སྟེང་དུ་ན་རེ་གཏན་ནས་གྲུབ་མ་མྱོང་ནི་ཟིག་རེད། དེ་རེད། དེ་ལྟར་དུ་བདག་མེད་པ་ལ་ཡོད་པར་བཟུང་ནི་རེད། དེ་མེད་ནོའི་དོན་འདི་ཤེས་དགོས་རེད། དེ་རེད། དེ་གཉིས་ཀ་སྟོང་བདག་མེད་གཉིས་ཀ་དོན་དམ་པའི་གནས་ལུགས་རེད། དེ་རེད། དེ་ལྟ་བུའི་དེ་གི་དམ་གི་བདེན་གཉིས་གི་དེ་གི་ད་རེས་གནས་ཚུལ་ཆེན་པོའི་དོན་དེ་ཉིད་ནི་གཟིགས་པར་བགྱི་གསུངས། བགྱི་སླད་དུ་གསུངས། དེའི་དོན་ཆེན་པོ་དེ་ཤེས་པ་ཞོག་གསུངས། དེའི་སླད་དུ་དངོས་པོ་རྣམས་ལ་ནི་དངོས་པོའི་གནས་ཚུལ་ཇི་ལྟ་བ་བཞིན་དུ་ཟེར། མི་རྟག་པ་ཡིན་པ་ལ་མི་རྟག་པ་ལྟ་བུ། སྡུག་བསྔལ་ཡིན་པ་ལ་སྡུག་བསྔལ་ལྟར་དུ་ཤེས། སྟོང་པ་ལ་སྟོང་པར་ཤེས། བདག་མེད་པ་ལ་བདག་མེད་པར་ཤེས་ནི། རང་གི་གནས་ཚུལ་ཇི་ལྟ་བ་བཞིན་དུ་ཡིད་ལ་བགྱིད་པ་དེ་ལ་ནི་ཡང་ནས་ཡང་དུ་གོམས་པར་མཛོད་ཅིག་གསུངས། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱིས་འདི་ལ་གོམས་པར་མཛོད་ཅིག་གསུངས། འདི་གོམས་ན་ཐེག་ཆེན་གྱི་དེ་གི་ད་རེས་ལམ་ཡང་འདི་རེད། ཐེག་པ་དམན་པའི་ལམ་ཡང་འདི་རེད། མདོ་དོན་ཐར་པ་དང་ཐམས་ཅད་མཁྱེན་པ་གང་ཐོབ་དགོས་ན་ད་དེ་ཐོབ་བྱེད་ཀྱི་ལམ་འདི་འདི་རེད་ནི། རྣམ་པའི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བོ་འདི་རེད་ནི། འདིའི་གནས་ཚུལ་འདི་དག་ཐམས་ཅད་ཧ་ཟིག་ཤེས་པ་ཞོག་གསུངས། འདི་ལ་གོམས་པར་མཛོད་ཅིག་གསུངས། ད་ནི་དེ་འདི་ནི་ཐར་པ་བྱང་ཆུབ་གསུམ་པོ་གང་རུང་གི་གོ་འཕང་ཐོབ་མི་འགྱུར་ཐབས་བོ་དུ་མ་རེད། དེ་རེད། དེ་ལ་གོམས་པར་མཛོད་ཅིག་གསུངས། དེ་དང་འདྲ་བར་སྔགས་ཡིན་ནོ་གསུངས་ནི་རེད། འདི་ལ་ད་རེས་གོམ་འགའ་ཞོག་ད། འདི་དང་འདི་ནི་བསྔགས་པར་འོས་པའི་ཡུལ། བསྟོད་པ་མཛད་ཚུལ་ཡུལ་ཟིག་འདི་ནི་ཡོན་ཏན་དང་བསྔགས་འོས་ཡོན་ཏན་ལྡན་པ་ཡི་ཆོས་གཞན་ནི་འགའ་ཡང་སྲིད་པ་འདི་ན་གཅིག་ཀྱང་སྲིད་དུ་མ་རེད་གསུངས་ནི་རེད། འགའ་ཡང་མཆིས་པ་མ་ལགས་སོ་སྟེ། ནང་སེམས་ཀྱི་བརྡ་ཆོན་པས་སོ་གསུངས། ཆི་བ་རེད་ཟེར་ན། འོ་འདི་དུ་ད་རེས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བོ་འདི་རང་གི་རྒྱུད་ད་ཧ་ཟིག་སྐྱེས་བཏང་ན། ནང་སེམས་ཀྱི་བརྡ་སྟེ་རྩ་ངོ་མ་བདག་འཛིན། ད་གཅིག་གཙང་བདེ་བདག་རྟག་གི་འཛིན་པ་འདི་ཤ་དུ་གི་ད་རེས་ཐམ་གི་ཆོམ་འགྱོ་རེད་དེ་རེད། གཙང་བདེ་བདག་རྟག་གི་འཛིན་པ་བཞི་བོ་ཕྱིན་ཅི་ལོག་གི་ལོག་རྟོག་རེད། འདིར་རྒྱུད་ན་ཡོད་གི་རང་གི་ང་ཁམས་གསུམ་འཁོར་བའི་སྡུག་བསྔལ་འདི་དང་འབྲལ་མི་འདོད་ནི་རེད། འདི་དུ་གི་དགྲ་རེད། ཁམས་གསུམ་འཁོར་བའི་སྡུག་བསྔལ་འབྱུང་སྐྱིད་པོ་ཡིན་ནི་གི་དེ་རེད། ངར་གྱི་དགྲ་བཅོམ་པ་ཟེར་གྱི་འོ་ད་དགྲ་གང་བཅོམ་དགོས་ན་འདི་ཆ་བཞི་བོ་བཅོམ་དགོས་རེད་དེ་རེད། ནང་སེམས་ཀྱི་དུ་གི་ད་རེས་དགྲ་བཅོམ་འགྱོ་ནི་གི་ནི་འདི་ཐམ་གི་ཐུན་མོང་དང་སྐྱིད་པོ་དུ་གི་རེད་གསུངས། ད་ནི་དུ་གི་ད་རེས་ཐམ་གི་གཉིས་པ་གསུངས། ཚིག་ཟེར་ཁྲིམས་གོ་ད་ནི། གཉེན་པོ་དངོས་བཤད་པ་དེ་རེད། ད་གཉེན་པོ་དེ་དང་ལྡན་མི་ལྡན་གྱི་སྐྱོན་དང་ཡོན་ཏན་བཤད་པ་རེད་དེ་རེད། ད་ནི་སྐྱེས་བུ་རིགས་གཟུགས་ཐུགས་དང་ལྡན་རྣམས་ཀྱང་། ཤེས་རབ་ཚུལ་ཁྲིམས་བྲལ་བ་བཀུར་མ་ལགས། དེ་ལྟའི་གང་ལ་ཡོན་ཏན་འདི་གཉིས་ལྡན། དེ་ནི་ཡོན་ཏན་གཞན་དང་བྲལ་ཡང་མཆོད་དོ་གསུངས། དེ་ཡང་སྐྱེས་བུ་གང་དག་དེ་གི་ད་རེས་ད་རྒྱལ་པོ་དང་དེ་གི་ཐམ་གི་ཅིག་དཔོན་པོ་ཟེར་ཐང་འདྲ་འདྲ། དེ་བཞིན་དུ་ནི་ཅིག་བླ་མ་ཐམ་གི་ཅིག་ཚུལ་ཟེར་ཁྲིམས་ན་གདུང་རྒྱུད་ཅན་གི་དབོན་པོ་ཟེར་ཐང་འདྲ་དེ་མོའི་རིགས་དང་ནི། དེ་བཞིན་དུ་གཟུགས་མཛེས་པ་ཟེར་ཐང་འདྲ་འདྲ་དང་ནི། དེ་གི་ནི་དཔེ་ཆ་ཀློག་གཉེར་ཨ་ཙི་ཤེས་བདག་གི་མང་དུ་ཐོས་པ་དང་ལྡན་པ་རྣམས་ཀྱང་དང་ནི། དོན་ཚུལ་བཞིན་དུ་སེམས་པའི་ཤེས་རབ་དང་། དེ་གི་ཐམ་གི་ཆོས་ཐམས་ཅད་ཀྱི་གནས་ལུགས་ཤེས་རབ་ཟེར་གྱི་དེ་གང་ཟེར་ནི་རེད་ཟེར་ན། ཐམ་གོང་དུ་བཤད་པ་ལྟ་བུ་རེད། མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་བོ་དེ་ཤེས་ཀྱི་གི་བློ་དེ་མྱིང་ང་ཤེས་རབ་ཟེར་རེད་དེ་རེད། དེ་ད་རེས་ཤེས་པ་ཐམས་ཅད་ཀྱི་ནང་གི་དྲག་པོ་གམ་རབ་གམ་ཕུལ་དུ་བྱུང་བ་ཆེན་པོ་ཡིན་ནི་གི་ཤེས་རབ་ཟེར་རེད། བློ་ཐམས་ཅད་ཀྱི་ནང་གི་དྲག་པོ་ཡིན་ནི་གི་འདི་མྱིང་ང་བློ་གྲོས་ཟེར་ནི་རེད། བློ་གྲོས་དང་ཤེས་རབ་གཉིས་ཀ་གཅིག་རེད། བློ་ཐམས་ཅད་ཀྱི་ནང་གི་གྲོས་ཟེར་ན་དྲག་པོ་ཆེན་པོའི་མྱིང་རེད། བློ་བཟང་ཟེར་རྒྱུ་བོ་ད་ནི། བློ་བཟང་ཉི་མ་ཚོགས་ཟེར་བོ་ཁྲིམས་ཀྱི་དེ་མོ་ཀ་ཤག་སོང་ཚ་བོ་ཁྲིམས་དེ་ཡ་བ་བློ་བཟང་དཔེར་ན་ཉི་མ་ཤར་བ་ལྟ་བུ་རེད། མ་རིག་པ་མུན་པ་སེལ་སྐྱིད་པོ་ཡིན་ནི་གི་ནི། བློ་གྲོས་བཟང་པོ་དང་བློ་གྲོས་ཟེར་རྒྱུ་བློ་བཟང་བློ་གྲོས་གཉིས་ཀ་དོན་གཅིག་རེད། ཤེས་རབ་དང་གསུམ་པོ་དོན་གཅིག་རེད་དེ་རེད། མདོ་དོན་ཐང་གི་འདི་བདག་ཟིག་གི་ནི། དེ་དྲག་པོ་ཚིག་ཤེས་དགོས་རེད་ཟེར་ན། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བོ་ཤེས་ན། དཔེ་ཆ་ཀློག་གཉེར་ཤེས་ནི་རེད། ཤེས་རབ་ཡོད་ནི་རེད། དེ་ཆེན་པོ་རེད། དེའི་དོན་དེ་ཉིད་ཡང་ནས་ཡང་དུ་སྒོམ་བཏང་ན། དེ་ད་རེས་ཐམ་གི་དགྲ་བཅོམ་པའི་གོ་འཕང་ཡང་ཐོབ་སྐྱིད་པོ་དེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་སྐྱིད་པོ་ཡང་དེ་རེད་དེ་རེད། ནི་དེ་གི་རེད། དོན་ཚུལ་བཞིན་དུ་ཤེས་པའི་ཐམ་གི་ཤེས་རབ་འདི་དག་མཆོག་ཏུ་གྱུར་བ་རེད། ད་ཤེས་རབ་འདི་མེད་ཚ་ཟིག་ཡིན། དེ་གི་ད་རེས་གཟུགས་ལ་ཡག་པ་ཅན། དེ་གི་ད་རེས་ཐམ་གི་ཐོབ་མཐོན་པོ་གི་ནི་རིགས་རྒྱུད་ཐུན་མོང་ཡིན་དག་སྤྱིར་ཐོས་པ་མང་མ་ཤེས་དག་ཐོས་པའི་ཡོན། ཐམ་གི་ཚིག་ཟིག་སྦྱོར་རོ། ཐོས་པ་མང་མ་ཚོར་མྱོང་དག་དེ་ལྟ་བུ་ཟིག་ཡིན་ན་ད། རང་གི་རྒྱུད་ལ་བརྒྱ་རེ་ནི། ཐམ་གོང་དུ་བཤད་རྒྱུ་བོ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བོ་ཤེས་མེད་ཚིག་གི་ཤེས་རབ་མེད་ནི་རྟགས་རེད། དེ་གི་ད་རེས་ཐམ་གི་གོང་གི་རིགས་གཟུགས་ད་ནག་ཞིག་ཐོས་པ་ཆ་ག་གི་མི་སྐྱོབ་ནི་རེད། དེ་རེད། ཤེས་རབ་མེད་ན་མི་ཉན། ད་རུང་དེའི་སྟེང་དུ་ཐམ་ཚུལ་བཞིན་བགྱི་བའི་ཚུལ་ཁྲིམས་འདི་ཡོད་དགོས་གསུངས། སྡོམ་པ་ཚུལ་ཁྲིམས་འདི་ཡོད་དགོས་འདྲི་དེ་རེད། ཚུལ་བཞིན་བགྱི་བའི་ཐམ་གི་ཚུལ་ཁྲིམས་དང་བྲལ་སོང་ན་ཡང་སྡོམ་པ་ཚུལ་ཁྲིམས་དང་བྲལ་ན་ནི། བཀུར་སྟི་བྱ་བ་གནས་མ་རེད་གསུངས་ནི་རེད། སྐྱེ་བ་གཟུགས་དང་གི་ཁྱོད་རིགས་ཡག་ནི་གི། རིགས་བཟང་ནི་གི་དང་གི་རིགས་མཐོ་ནི་གི་ཁྱོད་མི་སྐྱོབ། གཟུགས་བཟང་ནི་གི་ཁྱོད་མི་སྐྱོབ། ཐོས་པ་མང་ནི་གི་ཁྱོད་མི་སྐྱོབ་དེ་རེད། མདོ་དོན་ཤེས་རབ་དང་ཚུལ་ཁྲིམས་གཉིས་ཀ་ཡོད་དགོས་འདྲི་གསུངས། འདི་གཉིས་ཀ་ཡོད་ན། དཔེར་ན་བན་དེ་ཟིག་འདི་གཉིས་ཀ་ཡོད་ནི་ཡོད་ན་ལྡན་གྲོལ་གཉིས་ཀ་ཡོད་ནི་ཡོད་ནི་རེད། ཆི་ཟིག་དང་ལྡན་ནི་རེད་ཟེར་ན་ཚུལ་ཁྲིམས་དང་ལྡན་ནི་རེད། དེར་དེ་མྱིང་ང་ལྡན་ཟེར་འདྲི། ཆི་ཟིག་གྲོལ་ནི་རེད་ཟེར་ན་ནི་ཕྱིན་ཅི་ལོག་གི་ལོག་རྟོག་བཞི་བོ་གྲོལ་ནི་རེད་དེ་རེད། དེ་གི་ད་རེས་ཐམ་གི་གཙང་བདེ་བདག་རྟག་བཞི་བོ་འཛིན་པ་དེ་ཧར་གྲོལ་རེད་ནི། འདི་གྲོལ་གཅིག་གི་གཉེན་པོ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བོ་ཤེས་ནི་རེད་དེ་རེད་ནི། དེར་ལྡན་གྲོལ་གི་ཡོན་ཏན་དང་ལྡན་རྒྱུ་ནི་རེད། ལྡན་གྲོལ་གི་ཡོན་ཏན་མ་ཡོད་ཚ་ནས་བཟུང་སྟེ། ཁྱོད་དག་ད་རེས་ཐམ་གི་དབོན་པོ་ཨེ་ཡིན། སྤྲུལ་སྐུ་མྱིང་ནི་ཁྱོད་བཏགས་ཡོད། ཁྱོད་དག་རིགས་མཐོ་མ་མཐོ་ཁྱོད་མེད། གཟུགས་བཟང་མ་བཟང་ཁྱོད་མེད། ཁྱེད་རང་བཞིན་གི་ཨ་ཞིག་གི་དཔེ་ཆ་མ་མ་ཟིག་སྟེགས་བུ་ད་ད་བཟེ་མ་བཟེ་ཡོད་དུ་མ་རེད། རྒྱུད་ན་ཡོན་ཏན་མ་ཡོད་ཚིག་གི་དེ་ཁྱོད་སྐྱོབ་ནི་མ་རེད་གསུངས་ནས་བཀུར་སྟི་བྱ་བའི་མ་ལགས་སོ། དེ་ལྟ་བས་ན་གང་ཟག་གང་ལ་ཚུལ་བཞིན་བསམ་ཞིང་སྤྱོད་པའི་ཤེས་རབ་དང་ཚུལ་ཁྲིམས་གཉིས་ཀྱི་ཡོན་ཏན་འདི་ཧ་ཟིག་ཡོད་ན། ཚུལ་བཞིན་དུ་བསམ་པ་ཆེན་པོ་ཤེས་རབ་ཀྱི་ཡོན་ཏན་འདི། སྤྱོད་པ་རྣམ་དག་ཆེན་པོ་ཚུལ་ཁྲིམས་ཀྱི་ཡོན་ཏན་འདི། དེ་གཉིས་ཀྱི་ཡོན་ཏན་འདི་གཉིས་དང་ལྡན་ན་ནི། དེ་ནི་རིགས་སོགས་ཡོན་ཏན་གཞན་རྣམས་དང་བྲལ་ཡང་ལྡན། ཁྱོད་འགྲོ་བ་ལྷ་དང་བཅས་པ་ཐམས་ཅད་ཀྱིས་མཆོད་པར་བྱ་བའི་འོས་སོ་གསུངས། གཉིས་པ་སྤང་བྱ་བཤད་པ་ལ་ནི་ཆོས་བརྒྱད་དག་དངོས་དང་དེ་ཡི་འབྲས་བུ་སྡིག་པ་སྤང་བར་གདམས་པ་དང་གཉིས་ཡོད་པའི་ནང་གི་དང་པོ། འཇིག་རྟེན་མཁྱེན་པས་རྙེད་དང་མ་རྙེད་དང་། བདེ་དང་མི་བདེ་སྙན་དང་མི་སྙན་དང་། བསྟོད་སྨད་ཤིས་བྱའི་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན་པར་མགོ་སྙོམས་མཛོད་ཅེས་སྨོས་ཏེ། དེ་ཡང་འཇིག་རྟེན་མཁྱེན་པ་གསུངས་ཡས་ནི། འཇིག་རྟེན་མཁྱེན་པ་ཟེར་ས་བོ་ནི་རྒྱལ་པོ་བདེ་སྐྱིད་དག་གསུངས་འདུག་ཟེར། རྒྱལ་པོ་ཡིན་གྱི་དང་འཇིག་རྟེན་ཟིག་གི་གཏམ་ཤུགས་ཟེར་ཐང་འདྲ་འདྲ། འཇིག་རྟེན་ཟིག་གི་རིག་གནས་ཀྱི་སྐོར་ཐམས་ཅད་པོ་རྟགས་ཅན་མཁྱེན་བདག་ཡིན་ནི་རེད། རྒྱལ་པོ་བདེ་སྐྱིད་ཟེར་གྱི་དེ་ཡང་ཁོང་མཁས་པ་ནང་གི་མཁས་པ་ཆེན་པོ་རེད་ཟེར། དེ་གི་ད་རེས་ཐང་འཇིག་རྟེན་གི་ལུགས་མཁས་ཡིན་ནི་གི་ན་འཇིག་རྟེན་མཁྱེན་པ་ཟེར་ཡིན་ནི། དེ་གི་ད་རེས་ཧ་ར་རྒྱལ་པོ་བདེ་སྐྱིད་དང་འབོ་སྐྱིད་བཤད་ནི་རེད། ཡིད་བས་ནི། འོ་ཁྱེད་ད་ཕྱིན་ཆད་དེ་གི་ད་རེས་ཐང་གི་རེད། འཇིག་རྟེན་ཆོས་བརྒྱད་པོ་འདི་ཁྱེད་ཡིད་ཀྱི་ཡ་ར་ད་རེས་དྲན་ག་མ་འཇོག་ཁྱེད་འདི་སྒྲུབ་བ་མ་འཇོག་འདི་ལྟར་དགོས་དགོས་ཀྱི་འཇིག་རྟེན་ཆོས་བརྒྱད་པོ་བླང་དོར་དུ་ནོར་ག་མ་འཇོག་གསུངས་ནི་རེད་དེ་རེད། དེ་གི་ད་རེས་ད་ལྟ་ཤི་རེ་རེད་ཟེར་ན་ནི། དེ་གི་ལོངས་སྤྱོད་དུ་རྙེད་པ་དང་མ་རྙེད་པ་གཉིས་ཀ་རྙེད་ན་དགའ་འདུག་གི། མ་རྙེད་ན་མི་དགའ་འདུག་གི། རང་གི་ལུས་དང་སེམས་གཉིས་ཀ་ན་བདེ་བ་ཡོད་ན་དེ་གི་ཐམ་གི་དགའ་འདུག་གི། མི་བདེ་བ་ཟེར་གྱི་དེ་སྡུག་བསྔལ་དེ་སྡུག་བསྔལ་ཡོད་ན་མི་དགའ་འདུག་གི། དེ་གི་ད་རེས་ཐམ་གི་བཞི་རེད། འཇིག་རྟེན་གི་ཆོས་བཞི་ཐ། དེ་བཞིན་དུ་ནི་འདི་རང་གི་རྣ་བའི་ལམ་འདི་ཉིད་ལ་ཚིག་སྙན་མོ་ཆ་ག་ཚོར་གི་བསྡད་ན་དགའ་ནི་རེད་དེ། ཚིག་མི་སྙན་ནི་ཆ་ག་དེ་གི་ད་རེས་སེམས་མ་མི་འབབ་ནི་ཆ་ག་ཚོར་གི་བསྡད་ན་མི་དགའ་ནི་རེད་དེ། དེ་གཉིས་ཀ་གཉིས་རེད། དེ་གི་འཇིག་རྟེན་པའི་ཆོས་དྲུག་རེད་དེ། འཇིག་རྟེན་པ་ཟིག་ཚར་ནས་བཟུང་སྟེ་འདི་ཆ་གི་དབང་འཇོག་གི་མེད་ནི་ཤེས་ཀྱང་ཡོད་ནི་མ་རེད། དེ་གི་འཇིག་རྟེན་པའི་ཆོས་ཟེར་རེད་དེ། དེ་གི་ཐང་མི་སྙན་པ་དང་། དེ་བཞིན་དུ་ནི་དེ་ཅང་མོ་རྣ་བར་སྙན་དང་མི་སྙན་ཟེར་གྱི་འོ་དུ་རང་གི་ཧ་ར་རང་གི་རྣ་གི་མི་ཚོར་ས། ལྐོག་ན་འཇིག་རྟེན་ན་ཞིག་གི་སྐྱུར་ཡུལ་ཁམས་གི་སྟེང་ན་ཧ་ར་རེད། རང་བ་ཚ་བོ་ཡུལ་ཁམས་དཔེར་ན་བོད་གངས་རིའི་ལྗོངས་ཟེར་ཐང་འདི་ལ་ལྷོ་འཛམ་བུ་གླིང་ཟེར་ཐང་འདི་མིན་ན་ད་སྨད་མདོ་ཁམས་གི་ཡུལ་མིན་ན་ད་བྲག་མགོ་རྫོང་ཞིག་གི་ས་ཆ་ན། འོ་འདི་ཞིག་གི་མཚར་གི་ཟེར་ཡི་ཐང་གི་སྐད་ཆ་བཤད་གི་ཡོད་ན། དེ་རང་གི་རྣ་གི་མ་ཚོར་ན་དམ་མདོ་དོན་དེ་མྱིང་ང་སྙན་མོ་ཟེར་འདི་རང་དགའ་ས་བོ་ཡིན་ནི་རེད། དེ་གཏམ་དུ་ཚོར་ན་རང་དགའ་ནི་རེད། དེ་མྱིང་ང་སྙན་ཟེར། རང་སྡུག་གི་ཟེར་བ་ཡོད་ན་དེ་མི་སྙན་པ་རེད། དེ་སྙན་མི་སྙན་གཉིས་ཀ་དེ་དང་། ཡ་ཅིག་གི་རང་གི་ངོ་བལྟས་ཡིན་རང་གི་ཚོར་ས་ངོ་མ་བོ་ཡོང་ཡིན་ནི། ངོ་བལྟས་ཡིན་ནི་བསྟོད་པ་དང་ཁྱོད་ཞིག་གི་ཟེར། ལྐོག་ཏུ་དེ་གི་གཏམ་གི་སྨད་པ། སྤྱིར་ན་སྙན་མི་སྙན་གཉིས་ཀ་དེ་གི་གཏམ་གི་ཐམ་ཟེར་གྱི་བོ་རང་གི་རྣ་གི་མི་ཚོར་ས་ན་དེ་གི་གཏམ་གི་སྐད་ཆ་གཏམ་གི་བསྟོད་སྨད་གཉིས་བོ་ནི་མྱིང་ང་སྙན་མི་སྙན་གཉིས་ཟེར། རང་གི་རྣ་གི་ཚོར་ས་ཡོང་ཡིན་ནི་དེ་གི་བཤད་ཆོག་འོ་བྱམས་པ་དེ་གི་ད་བསྟོད་དང་སྨད་དེ་ཟེར་ཡིན་ནི། གོ་ནི་དེ་རིགས་ཐམ་གི་བཤད་གི་འདུག་ཁྲིམས་ཁ་ཟིན་དེ་རེད། ད་ནི་ད་འདི་ན་ནི་དེ་རིགས་ཤིག་སོང་མ་གི་དེ་རེད། ངོར་གཏམ་གི་བསྟོད་པ་དང་ནི་ལྐོག་ཏུ་སྨད་པ་བཞི་བརྒྱ་སོང་། བཞི་བརྒྱ་འཇིག་རྟེན་གྱི་ཆོས་ནི་བརྒྱད་པོ་སྟེ། ཨེ་སོང་དེ་གི་ཆམ་གི་འཇིག་རྟེན་པ་ཐམས་ཅད་འདིའི་དབང་དུ་མ་གྱུར་ནི་མེད་ནི་རེད་དེ་རེད། འཇིག་རྟེན་པ་ཟེར་གྱི་པོ་དང་འདི་ཆ་གི་དབང་དུ་གྱུར་བ་ནི་གི་དེ་གི་ཟེར་རེད་དེ་རེད། དེ་ཡིན་ན་དེ་གི་ད་དཔེར་ན་མྱི་ཡིན་ན། དྲོན་པོ་ཟིག་མིན་མཁན་ནི་མི་མྱི་འཁྱག་ཟིག་སྐྱོ་མ་རེད། དེ་ཡ་བ་འཇིག་རྟེན་པ་ཟིག་ཚ་ནས་བཟུང་སྟེ་འཇིག་རྟེན་ཆོས་བརྒྱད་ཀྱི་དབང་ཡང་གྱུར་ཡོད་ནི་ཟིག་མིན་མཁན་ནི་མི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་གྱུར་མེད་ནི་དེ་དཀའ་ནི་རེད་ཤིང་ཡོད་ནི་མ་རེད། དེ་གི་འཇིག་རྟེན་གྱི་ཆོས་བརྒྱད་ཟེར་ནི་ཆོས་བརྒྱད་པོ་སྟེ། འཇིག་རྟེན་པ་རྣམས་འདི་ལ་གནས་འདི་ལ་བརྟེན་འདི་ལ་ལོངས་སྤྱོད་འདི་ལས་འདའ་མི་ནུས་པས་སོ་གསུངས། དེ་རྣམས་ནི་བདག་དམ་པ་དམ་གྱི་ངང་ཚུལ་ཅན་དག་གིས་གསུངས་པ་ནི་རེད། གང་ཟག་བདག་རང་ཉིད་དམ་པའི་ངང་ཚུལ་ཅན་ཏེ། འདི་དམ་པ་གང་ང་གོ་དགོས་ན་སྐྱེས་བུ་དམ་པ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་དམ་གྱི་རྗེས་འབྲང་དུ་བྱེད་པ་ལྟ་བུའི་ངང་ཚུལ་ཅན་དེ་གོ་དགོས་རེད་དེ་རེད། རྫས་མིན་གྱི་ནི་མི་ཕྱི་རོལ་མུ་སྟེགས་པ་འདྲ་འདྲ་དང་འཇིག་རྟེན་པའི་ལུགས་ཀྱི་ཆུ་འདྲ་འདྲ་ཐུག་གི་ད་རེས་ཐམ་གི་རེད། ཁྱོད་ལྷ་དབང་བརྒྱ་བྱིན་དུ་ཡང་མི་བཞི་གི་བདག་པོ་ཚངས་པ་དེ་ཡིན་ན་ད་ནི་འཇིག་རྟེན་ཆོས་བརྒྱད་ཀྱི་དབང་གྱུར་རེ་བསྡད་ཀྱོ་འདྲ་དེ་རེད། ནི་དེ་མ་ཡིན་ནི་དམ་པའི་ངང་ཚུལ་ཅན་ནི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་ད་རེས་ཁེ་ཕན་ཤེས་བདག་རེད། ཁམས་གསུམ་འཁོར་བའི་གནས་བདེ་སྡུག་བསྔལ་གྱི་ཉེན་ཁ་ཤེས་བདག་རེད། དེའི་ཁེ་ཉེན་ན་བརྟག་ཤེས་བདག་གི་བདག་དམ་པའི་ངང་ཚུལ་ཅན་དག་གི་ཡིད་ཀྱི་ཡུལ་དུ་བྱས་ཤིང་ཞེན་རུང་བ་མིན་པར། འཇིག་རྟེན་ཆོས་བརྒྱད་པོ་འདི་ཕྱོགས་ལྡན་ནི་དེ་ཞེན་རུང་བ་མིན་པར། བསྟོད་སྨད་ལ་སོགས་པ་ཐམས་ཅད་ཀུན་པོ། བསྟོད་སྨད་གང་ཡིན་ན་བསྟོད་ནི་སྨད་ནི་གཉིས་ཀ་མགོ་སྙོམས་ཡིན། རྙེད་ནི་མ་རྙེད་ནི་གཉིས་ཀ་མགོ་སྙོམས་ཡིན། སྙན་གྲགས་ཡོད་ནི་མེད་ནི་གཉིས་ཀ་མགོ་སྙོམས་ཡིན། བདེ་བ་དང་སྡུག་བསྔལ་གཉིས་ཀ་མགོ་སྙོམས་ཡིན་ན་འཇིག་རྟེན་ཆོས་བརྒྱད་པོ་མགོ་སྙོམས་པར་མཛོད་ཅིག་གསུངས། དེ་གི་ད་རེས་མི་དྲུག་གི་འབུད་དགོས་ནི་རེད། དེ་རེད་ཁ་སང་ཟ་ངའི་འུ་ཤེད་དེ་རེད། ནི་མི་འཇིག་རྟེན་པའི་གཏམ་གི་ང་ཅག་གི་སྐྱེ་བོ་ཟིག་གི་མྱི་ས་ཐོན་དགོས་དེ་འདི་ཆ་མགོ་སྙོམས་གི་ནི་ཉང་འགྱོ་མ་རེད། མི་གི་ལ་ད་རེས་ཐང་གི་མྱི་རུ་མི་སྤྲོ་གི་ཟེར་འགྱོ་རེད། ད་ནི་དེ་ཆེན་པོ་དེ་གི་ད་རེས་མི་ཉན་ནི་རེད། མགོ་སྙོམས་པར་དེ་གི་ད་རེས་མཛོད་ཅིག་གསུངས། ད་གཉིས་པ་ལ་ནི་དབང་གི་དང་དེར་སོང་དགོས་ཚུལ་གཉིས། དང་པོ་ནི་ཁྱོད་ཀྱིས་བྲམ་ཟེ་དགེ་སློང་ལྷ་དང་ནི་མགྲོན་ཚུར་མགྲོན་དང་ཡབ་ཡུམ་དག་དང་བཙུན་མོ་དང་འཁོར་གྱི་སླད་དུའང་སྡིག་པ་མི་བགྱི་སྟེ། དམྱལ་བར་རྣམ་སྨིན་སྐལ་སྣོད་འགའ་མ་མཆིས་ཞེས་སྨྲས་ཏེ་གསུངས། ཡང་ཀླུ་དབང་ཀླུ་ཐུབ་ཀྱིས་རྒྱལ་པོ་བདེ་སྤྱོད་ལ་ཧ་ར་བོས་ཡིན་ནོ། རྒྱལ་པོ་བདེ་སྤྱོད་དེ་ཁྱོད་ཀྱིས། ཁྱོད་ཁྱེར་གི་རང་དོན་འདི་ད་ནི་སྡིག་པ་མི་དགེ་བའི་ལས་ཤི་བ་བསྒྲུབ་ད་ནི། དེར་མ་ཟད་གསུངས་ནི་རེད། རང་དོན་དུ་མ་ཟད་ནི་མཆོད་གནས་རེད། ཁྱེར་གི་མཆོད་པའི་ཡུལ་དུ་གྱུར་བ། དེ་གི་མཆོད་གནས། ད་ནང་བུ་ད་དམ་གི་དགེ་ཚུལ་སློང་ལ་སོགས་པ་དེ་དགེ་སྦྱོང་དང་ནི། དེ་བཞིན་དུ་བྲམ་ཟེ་དང་ནི། འོ་རེད། དགེ་སྦྱོང་དགེ་སློང་གབ་ན་འོ། བྲམ་ཟེ་དང་དགེ་སློང་དང་། དེ་བཞིན་དུ་ནི་ད་དམ་གི་རང་གི་མཆོད་པར་དགོས་པའི་དམ་གི་ཡུལ་ལྷ་རྫས་ཐང་ལ་སོགས་པ་དེ་བའི་ལྷ་དང་། དེ་གི་ནི་ད་རེས་དམ་གི་བཤེས་སུ་གྱུར་པ་དེ་གི་ད་རེས་མཛའ་བཤེས་སུ་གྱུར་པ་དེ་གི་མགྲོན་པོ་རྣམས་ཀྱི་ཆེད་དང་། དེ་བཞིན་དུ་ཡབ་ཡུམ་སྟེ་ཕ་མ་གཉིས་ཀྱི་ཆེད་དང་། དེ་བཞིན་དུ་བཙུན་མོ་དང་། འཁོར་གྱི་དམ་གི་སླད་དུ་གང་དེ་རྣམས་ཀྱི་ཆེད་དུ་གང་དེ་སྡིག་པ་མི་དགེ་བའི་ལས་ནི་མི་བགྱི་སྟེ་གསུངས། དེ་རྣམས་ཀྱི་དོན་དག་ག་སྡིག་པ་མི་དགེ་བའི་ལས་མ་བསྒྲུབ་གསུངས་ཏེ་མི་བགྱི་སྟེ། ཆི་ག་རེད་ཟེར་ན་འབྲས་བུ་ནི་དམྱལ་བར་རྣམ་སྨིན། རང་གིས་ད་རེས་མྱོང་བའི་ཚེ་ན་ནི། དེ་གི་དམ་རྣམ་སྨིན་གྱིས་བསྐལ་བ་ནི་དེ་ཆོ་གི་ལས་འགྲོ་ཡིན་མ་རེད་ཟེར་ཏེ། ཁྱོད་གཏན་ནས་དེ་དམ་གི་རྣམ་སྨིན་གྱི་སྡུག་བསྔལ་ཚོར་བ་དེ་ཆོ་མྱོང་རོགས་དེ་གི་ཁ་ཡང་ནི་མ་རེད་གསུངས། ལས་ཟེར་གྱི་དེ་ནི་ས་ལ་མི་སྨིན་རྡོ་ལ་མི་སྨིན་བྱེད་པ་པོ་འབའ་ཞིག་ལ་སྨིན་གྱི་ཟེར་གསུངས། བཅོམ་ལྡན་འདས་ཀྱི་མདོ་ལས་གསུངས་ནི་བོ་རེད་ནི། དེ་ཡིན་དུས་དེར་རྣམ་སྨིན་གྱི་དམ་གི་བསྐལ་བ་ནི་གནོད་པ་གི་ལེན་པ་པོ་ནི་གཞན་འགའ་ཡང་རེད། བྲམ་ཟེ་བས་མི་ལེན། དགེ་སློང་གིས་མི་ལེན། ལྷས་མི་ལེན། མཛའ་བཤེས་ཀྱི་མགྲོན་པོས་མི་ལེན། ཧེས་མི་ལེན། མེས་མི་ལེན། བཟའ་རོགས་ཀྱིས་མི་ལེན། འཁོར་གྱིས་མི་ལེན། སྲེག་བྱེད་པ་གི་ད་རེས་དམ་གི་དེའི་སྡུག་བསྔལ་གྱི་སྒོ་ཀ་ནི་དམ་གི་ལེན་ཁ་མི་ཉན། དེའི་དོན་དག་ག་སྡིག་པ་མི་དགེ་བའི་ལས་བསྒྲུབ་ནི་དེ་ནི་ཁྱོད་ཁྱེར་གི་ད་རེས་དམ་གི་ཉམས་སུ་མྱོང་དགོས་ནི་རེད། ཁྱེར་གི་སྡུག་ཡོང་རེད་གསུངས་ཏེ་དེ་འགའ་ཡང་མ་མཆིས་སོ་གསུངས། གཉིས་པ་ནི་གང་ཟིག་རེད་ཟེར་ན། དེ་གི་ད་རེས་འདི་བདག་ཟིག་གི་ནི། དེ་ཅང་པོ་སྤང་བྱ་དངོས་རེད། ད་ལྟ་སྤང་དགོས་ཚུལ་ཅང་པོ་བྱ་ནོ་ཡིན་ཚ། སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་ནི། དེ་ཡི་མོད་ལ་མཚོན་བཞིན་མི་གཅོད་ཀྱང་། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལགས་མངོན་པར་འགྱུར་ཞེས་སྨོས་ཏེ། ད་སྡིག་པའི་ལས་རྣམས་སྤྱོད་པ་ཟེར། ད་སྡིག་པ་མི་དགེ་བའི་ལས་10་ཐམ་པ་ང་ཅག་གི་བུ་ཡོད། ལུས་ཀྱི་ལས་དག་གསུམ། ངག་གི་ལས་བཞི། ཡིད་ཀྱི་ལས་གསུམ་སྟེ་10། དེའི་སྡིག་པའི་ལས་རྣམས་དེར་ཡིན་ན་ཆོག་ཡང་མིན་ན། དེ་དག་ད་རེས་དམ་གི་བྱས་པའི་སྡིག་པ་དང་ནི། རང་བཞིན་གྱི་སྡིག་པ་གཉིས་ཀྱི་ཁོངས་སུ་བསྡུས་ན་ཡང་ཆོག་གི། དེར་དེ་ལྟ་བུའི་སྡིག་པའི་ལས་རྣམས་ནི་སྤྱོད་པ་སུ་འགའ་ཡང་གསུངས་ནས། དེ་ཡི་མོད་ལ་ད་རང་ས་དེ་མ་ཐག་ཏུ་ད་ནི། གཞན་ཧ་ར་དག་གཡོག་གི་འདྲ་ཅིག་གི་སྐེ་བཅད་བཏང་དུས་རང་ས་དེ་མ་ཐག་ཏུ། དམ་གི་ཤན་པ་ཁུར་གི་སྐེ་ད་ཆད་འགྱོ་ནི་མ་རེད་ཟེར་ནི་དེ་རེད། མཚོན་གྱིས་བཏབ་པ་བཞིན་དུ་མི་གཅོད་ཀྱང་ད་ནི། ནམ་འཆི་བའི་དུས་ལ་བབ་པའི་གནས་སྐབས་ན་ནི་ཁྱོད་ནམ་ཟིག་འཆི་རྒྱུ་ཡིན་ན་འཆི་བའི་དུས་ལ་བབ་པའི་གནས་སྐབས་ན་ནི་ཉེས་སྤྱོད་ཀྱི་སྡིག་པ་ཡི་ལས་ཀྱི་འབྲས་བུ། སྡུག་བསྔལ་བ་གང་ལགས་པ་དེ་གང་ཡིན་པ་དེ་ནི་དེ་ཁྱོད་དུ་གི་ད་རེས་དམ་གི་ལུས་ཤ་ཁྲག་གི་སྟེང་དེ་རེད། ཁྱོད་ཁྱེར་གི་དུ་གི་དམ་གི་ཟིན་པའི་རྣམ་པར་ཤེས་པ་འདིའི་སྟེང་དེ་ཚོར་བ་སྡུག་བསྔལ་འདི་ནི་མངོན་སུམ་དུ་དངོས་གནས་ཁྱེར་འོང་གི་ཟིག་གསུངས་མངོན་པར་འགྱུར་ཏེ། དཔེར་ན་བྱ་གི་ད་རེས་དམ་གི་ནམ་མཁའ་ལ་འཕུར་བའི་གྲིབ་མ་བཞིན་ནོ། བྱ་ནམ་མཁའ་ལ་འཕུར་བའི་གྲིབ་མ་འདི་དག་ནི། ངར་ཆ་ཚིག་མགོ་དག་ནི། ས་བླར་མཐོན་པོར་གཤེགས་པའི་མཁར་དང་གི་གྲིབ་མ་རེ་ཞིག་ལྟ་བུར་མི་མངོན་ཀྱང་། ཚོགས་ཞིང་དུས་ལ་བབ་ཚེ་ལྷག་པར་མངོན་ནོ་གསུངས་ཡོད་དབུ་ཁྲིམས་དེ་རེད། དེའི་དོན་དག་རེད་དེ་རེད། དཔེར་ན་བྱ་ནམ་མཁའ་མཐོན་པོ་མཐའ་འཕུར་བའི་ཚོང་འདི་གྲིབ་ནག་མེད་ནི་འདྲ་ཟིག་ནི་རེད་དམ། མར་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 ས་མར་ཐམ་གི་ཐག་ཇེ་ཉེ་ཇེ་ཉེ་གི་གྲིབ་ནག་ཡང་ཇེ་ཆེ་ཇེ་ཆེ་གི་སོང་ཡོད་ནི་དེ་ས་ཐོག་བབས་བཞག་དུས་རང་ས་ཟུར་ངོ་མ་དེ་ན་དེ་གི་ད་རེས་དམ་གི་གྲིབ་ནག་དེ་ད་དེ་ན་ནག་རིས་སེ་ཟུར་དེ་ཐོན་ནི་བསྡད་ཡོད་ནི་རེད། དཔེར་ན་དེའི་ཡ་བ་རེད། ཚེ་ཕྱི་མ་མ་གི་བར་ཁན་ཚེ་དེར་སྡུག་གི་འབྲས་བུ་དེ་ན་མི་སྨིན་ད་དེ་དུས་ཁྱོད་སྨིན་ནས་ཁྱེར་ཡོང་བ་སོང་། དེ་དུས་ཟིན་པའི་ཕུང་པོ་འདི་འབའ་ཞིག་གི་སྟེང་ད་སྨིན་ཡོང་རྒྱུ་ཡོད་ནི་རེད་དེ་རེད། བཞིན་ནོ་གསུངས། དེ་བཞིན་དུ་ནི་གསུམ་པ་ནོར་གྱི་གཡེང་བ་ལ། དེ་གི་ད་རེས་ཐམ་གི་བཤད་པ་ལ་ནི་ནོར་ལ་སྤང་བླང་གི་དབྱེ་བ་སྤྱིར་བཤད། བྱེ་བྲག་ནག་ཆུང་གི་བྱ་བ་སྤོང་དགོས་ཚུལ། སྤོང་བྱེད་ཀྱི་གཉེན་པོ་གསུམ་ཡོད་ནི་ནང་གི་ནི་དང་པོ་གསུངས་ནི་རེད་དེ་རེད། ངར་ཆ་གི་ནོར་ཟེར་གྱི་བོ་འདི་རང་བ་ཅིག་མྱང་སྐྱིད་ཆ་སྐྱིད། ངར་ཆ་གི་ཧ་ར་འདང་རྒྱག་ལུགས་འདྲ་འདྲ་བོ་བདེ་བ་འབྱུང་སྐྱིད་ཀྱི་རྒྱུ་ཟིག་གི་མྱིང་ང་རྒྱུ་ནོར་ཟེར་ཁ་ཡིན། རང་བདེ་སྐྱིད་སྐྱིད་སྐྱིད་ཟིག་གི་མྱིང་འདི་རྒྱུ་ནོར་ཟེར་མྱིང་བཏགས་ནི་རེད། དེ་ཡིན་དུས་འདིའི་ནོར་ཟེར་གྱི་བོ་འདི་ནི་འཕགས་པའི་ནོར་ཟིག་ཡོད་ནི་རེད། སོ་སོའི་སྐྱེ་བོའི་ནོར་ཟིག་ཡོད་ནི་རེད་དེ་རེད། དེ་ཡིན་དུས་དང་པོ་ནོར་གི་ནང་གི་དྲག་བོ་འཕགས་པའི་ནོར་ཆ་ག་དྲག་བོ་རེད། འདི་ཆི་བ་རེད་ཟེར་ན་འཕགས་པའི་ནོར་ཆ་བ་ནོར་ཟེར་སྐྱིད་ཚིག་རེད་ཟེར་ན་བདེ་སྐྱིད་སྐྱིད་སྐྱིད་ཡིན་ནི་ནི་དེ་གི་ཚེ་རོགས་གཏན་གི་བདེ་བ་འབྱུང་སྐྱིད་ཡིན་ནི་ནི་དེ་གི་འཕགས་པའི་ནོར་ཟེར་ནི་རེད་དེ་རེད། འཕགས་པའི་སྐྱེ་བོ་ཐམས་ཅད་ཀུན་འདི་འཚག་རྒྱུ་ཟིག་ཡིན། དེ་ཐམས་ཅད་ཀུན་འདི་འཚག་ཤེས་རྒྱུ་ཟིག་ཡིན་ནི་རེད། དེ་ཆ་ག་ཡོད་རྒྱུ་ཟིག་ཡིན། དེ་འཕགས་པའི་གང་ཟག་མིན་ནས་སོ་སོའི་སྐྱེ་བོ་ཆ་ག་འདི་འཚག་མི་ཤེས་རྒྱུ་ཟིག་ཡིན། ཅིག་ཨ་ཙི་ཟིག་དེ་ཤ་གི་རྒྱུད་ན་མེད་ཀྱི་ཟིག་ཡིན་ནི་གི་ནི། དེ་དག་འཕགས་པ་ཁོ་ན་ལ་ཤིན་ཏུ་ནས་ཀྱང་ཡོད་ཀྱི་ཟིག་ཡིན་ནི་གི་ནི། དེ་གི་ཟེར་བཞག་ནི་རེད་མིན་གི། སྤྱིར་ན་ད་འཕགས་པ་ཁོ་ན་ཟིག་ཞིག་ཡིན་རྒྱུ་མ་རེད། དེ་རེད། སོ་སོའི་སྐྱེ་བོ་དང་འདི་བྱུང་ཡོད་ཚད་ད་ལུས་ཡོད་ད་ནི་འཕགས་པ་ལ་ཞིག་ཤེས་ནི་གི་རེད། ད་དེ་གི་མྱང་བཏགས་ཟེར་ནས་འཕགས་པ་ཁོ་ན་ཟིག་ངས་བཤད་ཤེས་མ་ཐག་དེ་རེད། འཕགས་པ་ཁོ་ནི་དམ་གི་ནོར་འཁྲུལ་ཟེར་ན་མ་རེད། ད་ནི་འཕགས་པ་ལ་འདི་དེ་གི་དམ་གི་དེ་གི་ད་ཁྱད་པར་བ་ཞིག་གི་ཡོད་ནི་རེད། དེ་རེད། སོ་སོའི་སྐྱེ་བོའི་ནོར་དང་མི་འདྲ་ནི་ཟིག་ཡོད་ནི་རེད། དེ་གི་ད་རེད་དམ་གི་མྱང་བཏགས་ནི་རེད། གང་བཤད་ག་རེད་ཟེར་ན། དད་དང་ཚུལ་ཁྲིམས་ཐོས་དང་གཏོང་བ་དང་། དོན་མེད་ངོ་ཚ་ཤེས་དང་ཁྲེལ་ཡོད་དང་། ཤེས་རབ་ནོར་ལྡན་ལེགས་པར་ཐུབ་པས་གསུངས། ནོར་གཞན་ཕལ་པ་དོན་མ་མཆིས་རྟོགས་མཛོད་ཞེས་སྨྲས་ཏེ། དེ་ཡང་དེ་གི་ད་རེས་འཕགས་པའི་ནོར་བདུན་པོ་གང་རེད་ཟེར་ན། ཡུལ་གོང་མ་ལ་ཐམ་གི་དད་པ་དང་ནི། དེ་བཞིན་དུ་ནི་རང་གི་རྒྱུད་དེ་གི་ད་རེས་འཕགས་པའི་ཚུལ་ལུགས་ཇི་ལྟ་བ་བཞིན་དུ་རང་རྒྱུད་དང་ཁྲིམས་སུ་ཕྱིན་ཡོད། རང་གི་རྒྱུད་དུ་སྡོམ་བྱེད་ཀྱི་ཚུལ་ཁྲིམས་ཀྱི་ནོར་དང་ནི། དེ་བཞིན་དུ་ནི་དེ་གི་ད་རེས་ཐམ་གི་འདུལ་བ་མདོ་སྡེ་མངོན་པ་ལ་སོགས་པའི་དེ་གི་ད་རེས་ནང་དོན་རིག་པ་དང་ནི། སྤྱིར་བཟོ་གསོ་བ་སྒྲ་ཚད་མ་ལ་སོགས་པ་ལྟ་བུའི་རིག་པའི་གནས་ཐམས་ཅད་ལ་ད་རེས་ཐོས་པའི་ཤེས་རབ་སྐྱེ་རྒྱུ་ཐམ་གི་ཐོས་པ་དང་ནི། དེའི་དོན་ཐམས་ཅད། དེའི་དོན་སྟོན་བྱེད་ཀྱི་ཚིག་ཐམས་ཅད་པོ་རེད། རང་གི་རྣ་བ་གི་ཚོར་དགའ་བཞག་གི་དེའི་ཐམ་གི་ཐོས་པའི་ཤེས་རབ་སྐྱེ་རྒྱུ་བོ་དང་ནི། རང་ལ་གཏམ་གི་འདི་དང་འབྱོར་ལོངས་སྤྱོད་ཚིག་བོ་དང་ལོངས་སྤྱོད་ཐམས་ཅད་པོ་གཞན་ལ་རེད། ལུས་དང་ལོངས་སྤྱོད། དུས་གསུམ་གྱི་དགེ་བ་ལ་སོགས་པ་ཐམས་ཅད་གཞན་གྱི་ཆེད་དུ་ཧ་ར་གཏོང་རྒྱུ་གཏོང་བ་དང་གཏོང་བ་ལ་གོམས་པ་དང་ནི། དེ་བཞིན་དུ་རང་ལ་ལྟོས་ཏེ་དྲི་མ་མེད་པའི་ངོ་ཚ་ཤེས་པ་གསུངས་ནས། རང་ལ་ལྟོས་རང་གི་རང་ལ་ལྟོས་ཡིན་ནི། འོ་རང་གི་རྒྱུད་འདི་ན་དེ་གི་ད་རེས་ཐམ་གི་སྐྱོན་ཚུལ་གི་བ་གི་དྲི་མ་ཚུལ་གི་བ་གི་རེད། དྲི་མ་ཟེར་ན་སྐྱོན་རེད། སྐྱོན་གྱི་ཆ་ཚུལ་གི་བ་གི་དེ་རང་གི་རང་ལ་བརྟག་ཡིན་ནི། གལ་ཏེ་དེ་བས་ཡོད་ན་ནི་ང་ངོ་ཚ་བསམ་མེད་ནི། དེ་རང་གི་མེད་ཐབས་བར་དགོས་དགོས་ཀྱི་འབའ་སྐྱེ་བོ་ཆེན་པོ་དེ་མྱིང་ད་ངོ་ཚ་ཤེས་པ་ཟེར་འདི་ལྟར། དེ་རང་གི་གཏམ་གི་རང་རྒྱུ་མཚན་དུ་བྱས་དེ་ནི་ངོ་ཚ་ཤེས་ནོ། དེ་དང་། གཞན་རྒྱུ་མཚན་དུ་བྱས་དེ་ནི་དེ་གི་གཏམ་གི་ཁྲེལ་ཡོད་པ་ཤེས་པ་གསུངས། གཞན་མ་ཡིག་གི་ངམ་ཤ་ཡི་ཁྱེར་ཡོང་བ། འོ་ངའི་རྒྱུད་ན་ཡོན་ཏན་ཁུ་བྱུང་ཟིག་ཡོད་དགོས། སྐྱོན་འདི་ཡོད་ག་ཡིན་འཇོག་མི་ཉན་མ་གཏོགས་མི་ང་གཞན་གི་ཤ་ཡོང་བ། ཆི་ག་རེད་ཟེར་ན་ང་བན་སེར་མོ་བ་ཟིག་རེད། ང་གཏམ་གི་ནང་པ་སངས་རྒྱས་བུ་དེ་གི་ད་རེས་གཏམ་གི་འདི་ལ་ཆོས་གོས་གསུམ་གི་གཏམ་གི་རྒྱབ་འདོགས་བོ་རེད། སྐེ་རགས་གཉིས་ཤིང་གི་བདག་པོ་རེད། སྡོམ་པ་གསུམ་ཤིང་གི་བདག་པོ་རེད། གཞན་དང་མ་འདྲ་ནི་ཟིག་དགོས་ཀྱི་རེད་བསམ། དེ་མ་ཡོང་ན་ང་མ་ཡིག་གི་ཤ་ཡོང་བ་བསམ་འདུག་ཅང་པོ་དེ་གཞན་རྒྱུ་མཚན་དུ་བྱེད་པའི་ཁྲེལ་ཡོད་ཟེར་འདི་དེ་རེད། དེ་ལྟ་བུའི་ཁྲེལ་ཡོད་ཤེས་པ་དང་ནི། ཤེས་རབ་ནི་སོང་ཤེས་རབ་ཟེར་རྒྱུ་བ་ནི་ཐམས་ཅད་བྱེད་དགོས་ཡོད་དེ་རེད། དེ་གི་ད་རེས་ཐམ་གི་ཚིག་ཆེ་བ་ཡང་གོ་ད་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་བོ་ཤེས་བྱེད་ཀྱི་བློ་སྣང་སྐྱེད་དེ་མྱིང་ང་ཤེས་རབ་ཟེར་འདི་དེ་རེད། དང་པོ་ཐོས་པའི་སྐབས་ན་ཤེས་བྱེད་ཀྱི་བློ་དེ་མྱིང་ང་ཐོས་པའི་ཤེས་རབ། བསམ་པ་བའི་གཞི་འགྲུལ་དུ་ངེས་དེའི་དོན་རྒྱུ་མཚན་ན་འདང་རྒྱག་སྐྱེད་དེ་མྱིང་ང་བསམ་པའི་ཤེས་རབ། སྒོམ་པའི་ཉམས་སུ་བླངས་ངེས་ནི་གནས་ལུགས་ཀྱི་ལྟ་བ་ཆེན་པོ་དེའི་ད་རེས་དམ་གི་བློ་གྲོས་ཟེར་ན་ཤེས་རབ་ཟེར་ན། དེའི་དམ་གི་ཡེ་ཤེས་ཟེར་ན་ད་བདག་མེད་རྟོགས་པའི་ཡེ་ཤེས་ཟེར་འདི་དེ་རང་གི་རྒྱུད་ད་སྐྱེ་ཡོང་སྐྱེ་སྐྱེ་གི་ཐ་འབད་པའི་ཤ་ཆེན་པོ་དེ་མྱིང་ང་སྒོམ་པའི་ཤེས་རབ་ཟེར་འདི་དེ་ལྟ་བུའི་ད་རེས་དམ་གི་ཤེས་རབ་དང་ནི། དེ་བཞིན་དུ་བདུན་པོ་དེ་ནི་འཕགས་པའི་ནོར་བདུན་ཟེར་ནི་རེད། བསྡུར་ན་ལེགས་པའི་ལྟས་ཡིན་པར་ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་སྟེ། ནོར་འདིས་ནི་རང་གཞན་གྱི་གནས་སྐབས་ཀྱི་བདག་རང་གི་དོན་དང་ལས་འགྲུབ་དང་གཞན་མཁའ་ཁྱབ་ཀྱི་སེམས་ཅན་སོགས་ཀྱི་རེད། རང་གཞན་གྱི་གནས་སྐབས་ལྷ་དང་མིའི་གོ་འཕང་ཡང་འདི་གིས་ཐོབ། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་འདི་གིས་ཐོབ་འདུག་ད་དེ་རིང་ཚང་མར་བྱ་བའི་ཆོས་སྲིད་གཙོ་བོ་དེའི་སྟེང་གི་འཇོག་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་སྒྲོལ་བར་ཤོག།